ལས་རིམ་མུ་མཐུད་ཡས་ཡིན། ད་ལྟ་ལས་རིམ་གཉིས་པའི་ནང་གསེས་ཅ་བའི་ཐོག་ལ་ཡ་བཀུར་འོས་སྤྱི་འཐུས་མཆོག་གི་དྲི་བ་ཕེབས་བསྡད་ཡོད། བསྟན་འཛིན་འཇིགས་བྲལ་ལགས་སྐར་མ་3་ཡོད། ལགས་སོ། དཔལ་ལྡན་ཚོགས་གཙོ་ལགས། ད་ལྟ་འཕྲོས་ཏེ་ཞུས་ཆོག་ཅིག་སྤྱི་འཐུས་རྡོ་རིང་བསྟན་འཛིན་མེ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འབོད་སྐུལ་རང་ཡིན། ད་ལྟ་མིང་ཐོ་ཟིན་པ་འདི་ག་ཅིག་མར་ཅིག་ཀློག་གནང་བ་ཡིན་ན་ཡང་ཞུ་བ་ཆེད་དུ་བཤད་མི་འདུག་ཟེར་མེད་དེ་བྱས། ད་འདུག་ལྟ་བུ་ན་ལོ་རྒྱུས་ནང་ལོགས་ལ་ཚང་མས་ལག་པ་བརྐྱངས་པ་སོགས་ཆགས་སོང་ལ། ཡིན་ནའི་ཅིག་ཀློག་བཞག་པ་ཡིན་ན། ཐོ་གཞུང་དེ་གཟིགས་དགོས་རེད་པས། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་དེ་ལ་ཡང་ད་སྤྱི་འཐུས་ཚོས་དྲི་བ་ཕེབས་བཞིན་པ་ཡིན། དེའི་ད་དྲི་བ་གནང་མཁན་དེ་བསྟན་འཛིན་འཇིགས་བྲལ་ལགས་སྐར་མ་3་ལྷག་ཡོད་ཞེས་བྱས་ལབ་ཡས་ཡིན། ད་ལྟ་ཐོ་ལེན་ཚར་བ་དེའི་ནང་ལོགས་ལ་ཡང་མི་32་ཡོད། དེ་ནས་ཐོ་ལེན་ཡས་མེད། དེ་གང་བྱས་མ་ལས་རིམ། ངས་ཐོ་དེ་ག་ཕྱིན་སོང་། ལགས་སོ། ལས་རིམ་རྣམ་གཞག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གི་སྐུ་དབང་གི་ཐོག་ནས་འདི་ཞུ་ལ་ཐོ་ལེན་གྱི་མིན་གསུངས་མ་ཐག་བཅད་ཚར་དུས་ཡང་བསྐྱར་ཐོ་རྒྱག་དགོས་འདུག་ཨ་ནི་དེ་སོ་སོའི་རྐང་པ་ལ་སོ་སོ་ཞུ་དགོས་ཡོད་མ་རེད་པས། བྱས་ཙང་འདི་ཞུས་པ་ཡིན། ཐོ་32་ཡོད་ད། 32་ཟེར་དུས་ཕལ་ཆེར་དེ་རིང་ཡང་ཚར་གི་མ་རེད། སང་ཉིན་ཉི་མ་ག་ལ་གང་འཚམ་ཅིག་འགོར་ཡས་རེད་ཤག་དེ་ཡིན་དུས་ཙ་ནས་ལས་དོན་གྱི་རྫོབ་ལ་གཞིགས་པའི་གི་ད་དེའི་གཞུག་གུ་ལ་ཡ་ལག་པ་བརྐྱང་མཁན་དེ་གས་དེ་ད་ལྟ་32་རྗེས་ལ་ཡ་ཞུ་ཐུབ་མ་སོང་ཞེས་བྱས་དགོངས་སེལ་ཞུ་ཡས་ཡིན། ད་ལྟ་མ་ཅིག་ཐོ་དེ་མ་ཅིག་ཀློག་ན་མི་ཤེས། ཡང་ཡང་བསྐྱར་དེའི་ནང་ལ་སུ་སུ་ཡོད་མེད་དེ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བྱས། དེ་ནས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྒན་དྲུང་ཕུར་པ་རྡོ་རྗེ་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ལགས། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་པད་མ་མཚོ་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། འདི་བར་དུ་32་དེ་ཡིན་ཞེས་བྱས་ཞུ་བ་ཡིན། ལས་རིམ་རྣམ་གཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་ཡོད་དུས་སྒང་ལ་ཡ་ད་ལྟ་བར་དུ་ད་བཀུར་འོས་སྤྱི་འཐུས་གསུམ་གསུམ་ཕེབས་ཀྱི་ཡོད་རེད་བ། དེ་ཚོ་ལྔ་ལྔ་བཏང་བཞག་པ་ཡིན་ན་མཉམ་མཉམ་དུ་ལ་ཡ་དེ་ཡག་པོ་འདུག་ཞུ་ཡ་ཡིན། མ་གཏོགས་ཅིག་དྲི་བ་ཡང་བསྐྱར་ཡང་བསྐྱར་ཅིག་སྐོར་ལ་ལན་ཡང་བསྐྱར་ཡང་བསྐྱར་ཅིག་ཚོ་དུས་ཚོད་ཞུ་ཐོག་བྱ་གི་འདུག་དེ་ཡིན་དུས་ལྔ་ལྔ་མཉམ་བཏང་རོགས། སྤྱི་འཐུས་ཚོ་ད་དེ་ངས་ངོས་བཞེས་ཞུ་ཐུབ་ས་མ་རེད། གང་ཡིན་ཟེར་ན་སྤྱི་འཐུས་རེ་རེ་གི་དྲི་བ་ལྔ་དྲུག་བདུན་བརྒྱད་ཡིན་དུས་ཙ་ནས་ཕ་གིའི་བཀའ་ལན་གནང་མཁན་ལ་ཅིག་ལྟ་དགོས་ཀྱི་འདུག་དྲི་བ་ཉུང་ང་ཡོད་ན་མི་མང་ང་བཏང་གི་ཡོད། དྲི་བ་མང་ང་ཡོད་ན་མི་ཉུང་ང་བཏང་གི་ཡོད། དེ་ནས་ཀྱི་བསམ་ཤེས་བྱེད་ཀྱི་ཡོད། ཡིན་ནའི་ཀྱི་ལན་ཕེབས་ཚར་བ་དེ་གས་ལ་ཡ་བསྐྱར་ཟློས་མེད་པ་ཅིག་གནང་དགོས་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གང་ལྟར་ངས་ཞུ་ཡ་འདི་ཕྱི་རྒྱལ་ཁག་ཏུ་ཡོད་པའི་ད་ལྟ་དགོན་པ་ཁག་ཡིན་ནའི་ད་ག་ནང་བཞིན་ཆོས་ཚོགས་ཁག་གི་ད་ལྟ་འདི་འདྲའི་ས་རྒྱ་ཆེན་པོ་ཡོད་མཁན་ཨེ་ཀར་ཨེ་ཀར་ཡོད་མཁན་དེ་འདྲའི་གི་ད་གང་ལྟར་དགོངས་པ་ཆེ་བཞེས་ཀྱིས་ད་ཅི་གོང་དུ་ཞུ་བ་ནང་བཞིན་ཅིག་གི་ས་ཆ་གི་ཆ་ཤས་ཅིག་ད་ལྟ་འདི་འདྲའི་ཅིག་ང་རང་ཕྱི་རྒྱལ་ཁག་ཡོད་པའི་བོད་པ་ལ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན། ཨ་ནི་རིམ་པས་ད་ལྟ་བོད་པ་གཅིག་བྱས་གཉིས་བྱས་འདུག་སླེབས་བྱས་རུབ་རྡོའི་རང་བཞིན་ཆགས་བྱས་ད། གཟའ་མཇུག་སློབ་གྲྭ་ཡིན་ནའི་རེད། ད་ག་ནང་བཞིན་གྱི་ནང་ཆོས་ངོ་སྤྲོད་ཡིན་ནའི་རེད། ཚང་མ་འདི་ནང་ཁོར་ཡུག་འདི་ནང་ཡོང་བསྡད་པ་ཆགས་བསྡད་ཀྱི་འདུག་ནི་རིམ་པས་ང་རང་ཚོ་བོད་པའི་སློབ་གྲྭ་དེ་འདྲའི་ཡོང་བསྡད་ཡ་ཅིག་གི་ཁོར་ཡུག་གི་འོག་ནས་གང་ལྟར་རུབ་རྡོའི་གི་ངོ་བོ་ཆགས་བྱས་མཐའ་མ་དེ་ལ་ད་ང་རང་ཚོ་གཙོ་བོ་བོད་པའི་གི་རིག་གནས་རིག་གཞུང་ཨ་ནི་གཙོ་བོ་ང་རང་ཚོ་གི་བོད་མི་རིགས་ཀྱི་ད་ངོ་བོ་དེ་རྒྱུན་འཛིན་བྱེད་ཐུབ་ཡ་གི་དེ་འདྲའི་ཅིག་གི་གང་ལྟར་ནུས་པ་ལྡན་པའི་གི་ལས་འཆར་ཡོང་ཐུབ་ཡ་ཅིག་སོ་སོ་ངོས་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དོགས་འདྲི་ཆུང་ཆུང་ཁ་ཤས་ཞུ་ཡ་ཡོད། དང་པོ་དེ་ལ། དེ་ནས་ད་ལོའི་ལོ་ནང་ལ་ང་ཚོའི་རུ་སོག་སྐུ་ཚབ་དོན་གཅོད་ཁང་སྒོ་བརྒྱབ་རེད་ལ་གནས་ཚུལ་དེ་འདྲ་གོ་སོང་། བྱས་ཙང་དེ་དངོས་ཡོད་གནས་ཚུལ་རེད་མ་རེད། གལ་སྲིད་ཡིན་པ་ཡིན་ན་སྒོ་བརྒྱབ་དགོས་ཡ་གི་རྒྱུ་མཚན་དེ། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་སྐུ་སྒེར་ལ་ར་ཤི་ཡ་གཞུང་གི་གཟིགས་ཚུལ་ཡག་པོ་ཡོད་མེད་ལ་བལྟས་ནས་རེད་པས། ཡང་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ང་ཚོ་བོད་དོན་ལ་འཛིན་པའི་གི་སྲིད་ཇུས་ལ་འགྱུར་བ་སོང་རེད། ག་རེ་བྱས་ནས་ཡིན་ན་ཟེར་ནས་དེ་ལ་ལན་ཅིག་གནང་རོགས་གནང་ཞུ་བ་ཡིན། དེ་ནས་གཉིས་པ་དེ་ལ་ཨ་རིའི་དོན་གཅོད་དང་འབྲེལ་བའི་ཐོག་ནས་དོགས་འདྲི་བྱ་ཡ་ལ། ང་ཚོ་མི་ནི་སོ་ཊ་གི་རུབ་སྡོད་བོད་མིའི་ལས་འཆར་གྱི་སྐོར་ལ། ང་ཚོ་ཁ་སང་སྔོན་རྩིས་ཀྱི་ནང་ལོགས་ལ་ཨ་སྒོར་ས་ཡ་4་གཡར་ཡག་གི་སྔོན་རྩིས་དེ་གཏན་འབེབས་བྱུང་ཡོད་རེད། ད་དེ་གི་སྤྱི་བཏང་རྒྱབ་ལྗོངས་མང་པོ་ངས་དྲན་མེད་དེ། ཡིན་པ་ཡིན་ན་དྲན་ཡ་གཙོ་བོ་དེ་ང་ཚོའི་དོན་གཅོད་ལས་ཁུངས་ནང་ལ་ཡོད་པའི་པེ་ཤ་ཨ་སྒོར་ས་ཡ་4་དེ་ཡོང་ཁུངས་ང་རང་ཚོ་གི་བཙན་བྱོལ་བྱང་ཨ་རི་ལ་གནས་སྡོད་ཀྱི་བཙན་བྱོལ་བོད་མི་གིས་ཕུལ་བཞག་པའི་གི་དང་བླངས་དཔྱ་དངུལ་དེ་ཆགས་ཡོད་རེད་པས། གཅིག་གཉིས་པ་དེ་ལ་ཨ་རི་གི་དོན་གཅོད་ལས་ཁུངས་དེ་ཁྲིམས་མཐུན་དེབ་སྐྱེལ་གྱི་ངོ་བོ་དང་ཁེ་མེད་ཚོགས་པའི་ངོ་བོ་དེ་ཚོ་གི་ཐོག་ནས་དེ་ནས་ཨ་སྒོར་ས་ཡ་4་གཡར་ཆོག་ཡག་གི་ཁྲིམས་མཐུན་གྱི་གནས་བབ་ཡོད་རེད་པས། འོ་དེ་སྐོར་ལ་ང་ལ་ལན་ཅིག་གནང་རོགས་གནང་ཞུ་བ་གཅིག་དང་། དེ་ནས་མཐའ་མ་དེ་ལ་ཨོ་སི་ཀྲི་ལི་ཡ་དོན་གཅོད་ངོས་ནས་ང་ཚོ་མེལ་བོན་གྱི་ཉེ་འགྲམ་ལ་ཡོད་པའི་གི་ས་ཆ་དེ་ཚོང་ཡ་བྱས་ཡོད་རེད། དེ་ནས་ད་ལྟ་བར་དུ་དེ་གནས་སྟངས་ག་འདྲ་ཆགས་ཡོད། འོ་དེ་གསུམ་དེ་རང་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྐོར་ལ་ཞུ་ཡ་དང་པོ་དེ་ཤོག་གྲངས་13་དང་14་གཉིས་ཀྱི་བར་ཐག་གི་ཨང་གྲངས་ཁ་ཤས་ཅིག་དཔེར་ན་བོད་མི་རང་དབང་གསར་ཤོག་ཤེས་བྱ་དུས་དེབ། དབྱིན་ཡིག་དུས་དེབ། རྒྱ་ཡིག་དུས་དེབ་སོགས་ཀྱི་གྲངས་ཚད་ཤོག་གྲངས་13་ནང་རེའུ་མིག་ནང་སྤོས་པ་དང་། ཤོག་གྲངས་14་ཉ་པ་ནང་ལ་ཡོད་པ་དེ་གཉིས་མཐུན་གྱི་མི་འདུག་དེ་གནས་སྟངས་དེ་ག་རེ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཅིག་དེ་དེ་ནང་བཞིན་གྱི་ཤོག་གྲངས་27་ནང་ལ་འདི་གཅིག་འདུག་ད་ཅི་མ་ཀློག་པའི་གནས་སྐབས་སུ་ཡང་དཔལ་ལྡན་བཀའ་བློན་མཆོག་ཏོག་ཙམ་དེ་ལ་འགག་སོང་། སུད་སི་སྐུ་ཚབ་དོན་གཅོད་ཀྱི་ནང་གསེས་25་པ། རྩིས་ལོའི་ནང་ཁྱབ་ཁོངས་བོད་རིགས་རྣམས་ལ་དགོས་མཁོའི་རྒྱབ་གཉེར་དང་ངོས་སྦྱོར་ཡིག་ཆ་བསྡོམས་213་དང་ཕྱི་སྐྱོད་ཐོངས་མཆན་ཞུ་མཁན་གྲངས་91294། 91294། དེ་གནས་སྟངས་དེ་ག་འདྲ་ཡིན་ན། དེ་ཡིན། ད་དེ་མཇུག་ལ་ཞུ་ཡ་གཅིག་དེ། འདི་ཡིན། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་འབྲེལ་བའི་ཐོག་ནས། སྔོན་མ་ཤེས་རིག་ལས་ཁུངས་ལ་ཞུས་ཡོད། ད་ལྟ་ཕྱི་དྲིལ་ལས་ཁུངས་དང་མཉམ་དུ་བྱས་ནས། ད་དོན་དག་90་ཐམ་པ་ཡོད་པ་ཡིན་ན་འདྲ། ག་ཚད་ཡོད་ན་གྲངས་ཀ་དེ་ཚོ་ནང་ལ་དོ་སྣང་གནང་དགོས་ཡ་ཅིག་ཡོད་ས་རེད། མི་ཁག་ཅིག་གིས་ད་བསམ་ཚུལ་རེ་སྟོན་གྱི་འདུག་དཔེ་ཆ་བཞག་ན། ཡི་གེ་བསླབ་པའི་གནས་སྐབས་སུ་མང་ཆེ་བ་དབྱིན་ཇིའི་ཐོག་ལ་བྲིས། ཨ་ནི་བོད་ཡིག་ཐོག་ནས་བསླབ་ཀྱི་འདུག་ད་དཔེར་ན་འདི་འདྲ་བོ་ཆགས་དགོས་ས་རེད། དཔེར་ན་བོད་རང་བཙན་གཙང་མ་ཡིན། ཨ་ནི་བོད་ཀྱི་བདག་པོ་བོད་མི་ཡིན་ལབ་ན། གཅིག་ལབ་ན་བོད་རང་བཙན་ཏུར་སོ་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན་ལབ་ཡ་འདྲ་བོ་ཅིག་བྱས་ནས་སྒྲ་གདངས་དེ་ཆགས་འགྲོ་ཡ་ཉེན་ཁ་ཡོད་ས། ཁོ་ཚོས་ཕ་གི་དེ་བསམ་ལྟ་སྟངས་དེ་དབྱིན་ཇི་གི་སྒྲ་གདངས་ནང་བཞིན་ཅིག་ལྟ་གི་རེད་བ་དེ། མ་གཏོགས་ཀྱི་འོ་དེ་ཡིན་དུས་དེ་གི་སྒྲ་གདངས་དེ་འདྲ་བྱས་ནས་ཉམས་འགྲོ་གི་འདུག་དེ་གཟིགས་འདུག་དེ་ཡིན་དུས་དེའི་ཐོག་ལ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་དང་མཉམ་དུ་ཞུ་ཡ་གཅིག་དེ། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ནང་ལ་ད་འགན་འཁུར་མཁན་དགེ་རྒན་རྣམ་པ་ཚང་མ་ཡོངས་སུ་རྫོགས་པ་ལ་བསྔགས་བརྗོད་མང་པོ་གནང་ཡོད་རེད། ང་ཚོ་གིས་ངས་ཡང་བསྔགས་བརྗོད་ཞུ་གི་ཡོད། ཡིན་ན་ཡོ་རོབ་དེ་བ་ལ་ན་ནིང་འགྲོ་དུས་དང་ས་ཆ་ཁ་ཤས་ཀྱིས་བསྔགས་བརྗོད་མ་ཞུ་རོགས་གྱིས། ཁོ་ཚོ་གླ་ཆ་མཐོན་པོ་སྤྲད་ཀྱི་ཡོད་ཟེར་མཁན་དེ་འདྲ་ཡང་འདུག་དེ་ཡང་ང་ཚོས་ཧ་གོ་དགོས་རེད་བ། དེ་ཡང་འདུག་ཨ་ནི་དེ་ནང་བཞིན་གྱི་ན་ནིང་ངས་གྲོས་ཚོགས་ནང་ལ་སྐད་ཆ་ཅིག་བཤད་ཡོད་རེད། ཀྲོ་རོན་ཀྲོ་ནས་ཀརྨ་བསོད་ནམས་དར་རྒྱས་གླིང་ལ་ཕན་ཐོགས་ཆེན་པོ་འདུག་ལབ་དུས། ཨ་ནི་ངས་གངས་ལྗོངས་ཆོས་ལྡན་གླིང་ལ་ཕན་ཐོགས་མི་འདུག་ད་ཞུས་མེད། ཡིན་ན་དཔེ་ཐུགས་ལ་ཞེ་པོ་ཅིག་ཕོག་ཡོད་ས་རེད། ངས་རྒྱབ་ལ་གོ་སོང་། ངས་གངས་ལྗོངས་ཆོས་ལྡན་གླིང་ལ་ཕན་ཐོགས་མི་འདུག་ཞུས་མེད། ད་ཡིན་ན་ཀརྨ་བསོད་ནམས་དར་རྒྱས་གླིང་ལ་ཟླ་བ་གཉིས་སློབ་ཀྱི་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་ལ་ བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་སླེབས་ཀྱི་ཡོད་རེད། དེ་ནང་ནས་ཟླ་བ་2་ལ་གུང་སེང་བཏང་དགོས་པ་རེད། དེ་ཉི་མ་མང་ཉུང་དེ་ལ་གཅིག་བལྟས་པ་ཡིན་ན་དེ་ཁྱད་པར་ཅིག་འགྲོ་གི་རེད་བ། དེ་ཡིན། ད་མཐའ་མ་དེ་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། དེའི་ནང་ལ་ད་འདི་རེད་ཟེར་ནས་ངས་ཞུ་གི་མེད། ད་ཐེ་ཝན་སྐུ་ཚབ་དོན་གཅོད་ཀྱི་ནང་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་འདུག་བ། ཚོགས་འདུ་ཆེན་པོ་དེའི་ནང་ལ་ད་ང་རང་ཚོ་དེ་ནས་ད་མང་པོ་ཅིག་ཕེབས་འདུག་དཔེར་ན་ད་ཆབ་སྲིད་དྲུང་ཆེ་དང་ཚོགས་དྲུང་ལ་སོགས་པ་ཕེབས་འདུག་དེ་གི་དུས་ཚོད་དེ་རེད་ཟེར་ནས་ངས་ཞུ་གི་མེད། ཡིན་ན་ཐེ་ཝན་ལ་དཔལ་ལྡན་ཚོགས་གཙོ་མཆོག་བར་སྐབས་ཅིག་ལ་དབུ་མའི་ལམ་གྱི་ཚོགས་གཙོ་དང་དྲུང་ཆེ་གཉིས་ཕེབས་ནས་ཨ་ནི་གཏམ་བཤད་དེ་འདྲ་བྱས་རེད་ཟེར་གྱི་འདུག་དེ་ལ་ཐེ་ཝན་བོད་དོན་གཅོད་ཀྱིས་རྒྱབ་གཉེར་དང་མཐུན་འགྱུར་གནང་ཡོད་རེད་དང་ཡོད་མ་རེད། ཚོགས་འདུ་འདི་དང་མཉམ་དུ་རེད་མ་རེད། དེ་ངས་ཞུ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། མཁས་དབང་ཆེན་པོ་གཅིག་གིས་བོད་ཕྱི་ནང་གཉིས་ཀ་ལ་དོ་སྣང་ཡོད་མཁན་མཁས་དབང་གཅིག་གིས་སྐབས་དེ་དུས་ཀྱི་ཁོང་རྣམ་པ་གཉིས་ཀྱི་དབུ་མའི་ལམ་འགྲེལ་བཤད་རྒྱག་སྟངས། ལྷག་པར་དུ་དྲུང་ཆེ་ཡིན་ཟེར་མཁན་དེ་གིས་དཔེ་དེ་རྒྱ་ཡིག་དང་ཚང་མ་ཤེས་ཀྱི་ཡོད་ཟེར་དུས། དབུ་མའི་ལམ་འགྲེལ་བཤད་རྒྱག་སྟངས་དེ་ཚོ་ལྡོག་ཕྱོགས་རེད་འདུག་ད་ཟེར་ནས། དཔལ་ལྡན་སྲིད་སྐྱོང་མཆོག་དང་ཆབ་སྲིད་དྲུང་ཆེ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་རྒྱ་ཡིག་མཁྱེན་མཁན་གྱི་དྲུང་ཆེ་དང་དེ་ཚོ་ལ་ཡི་གེ་བཏང་གནས་ཚུལ་དེ་འདྲ་བྱུང་ཡོད་བྱུང་འདུག་དེ་ཡིན་དུས་དེ་ཚོ་ལ་ཐུགས་སྣང་གནང་དགོས་ཀྱི་འདུག་ལ། ཨ་ནི་འབྲེལ་བ་དང་ཐད་ཀར་ཆགས་ཡོད་ཀྱི་མ་རེད་བ་ཟེར་དེ་ཞུ་ཡ་ཡིན། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས། ཁ་སང་ང་ཚོ་སྐར་རྟགས་ཅན་གྱི་དྲི་བ་སྐབས་ཀྱི་བགྲོ་གླེང་ནང་ལ་ཡང་ཨ་ནི་དེ་ལ་ཡང་གསལ་བཤད་དང་ནོར་བཅོས་དང་ཁ་སྣོན་བྱེད་དགོས་གནས་ཚུལ་ཁག་ཅིག་བྱུང་འདུག་འདི་དེ་ཞུ་ཆོག་པ་བྱེད། ད་ཁ་སང་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ལས་འགུལ་གཉིས་གཉིས་བྲིས་པ་འདི་ནང་ལ། ད་ལྟ་དྲི་བ་གཉིས་པའི་གི་ལན་གྱི་དོན་ཚན་དྲུག་པ་འདི་གི་ནང་ལ་བསྐྱར་བཅོས་ཅིག་ད་བསྐྱར་བཅོས་ཞུ་བའི་ཁ་སྣོན་ཅིག་དེ། ཁེ་ན་ཌ་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་ཕྱི་ལོ་2024་ཟླ་བ་6་པའི་ཚེས་10་ཉིན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཁེ་ན་ཌ་བོད་དོན་ལྷན་ཚོགས་ལ་འདི་དེ་ཡང་ཁ་སྣོན་བྱེད་དགོས་ཅིག་ད་ལྟ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་འདི་སྔོན་ནས་ད་ཁ་སང་སྐར་རྟགས་ཅན་གྱི་དྲི་བ་གནང་མཁན་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གིས། ང་ཚོ་གི་ལས་བསྡོམས་རྒྱས་པའི་འདི་ནང་ལ་ཚོགས་མི་གི་གྲངས་འདི་800་ལྷག་བྱས་ནས་བྲིས་པ་དང་། ཨ་ནི་ཁ་སང་འདི་དེ་ད་ལྟ་ང་ཚོ་གི་སྐར་རྟགས་ཅན་གྱི་དྲི་བ་འདི་གི་ལན་ནང་ལ་ང་ཚོ་གི་གྲངས་ཐོ་ཕུལ་བ་འདི་ནང་ལ་790་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་ཡང་ངེད་ཀྱི་ཁ་སང་འགྲེལ་བརྗོད་བྱེད་སྟངས་དང་འདི་འདྲའི་གི་ཐོག་ནས་གོ་ནོར་ཐེབས་སྲིད་ཡས་ཀྱི་ཅིག་གནས་སྟངས་དང་ཡང་དྲི་བ་ཕེབས་སྲིད་ཡས་ཀྱི་གནས་སྟངས་དེ་ཡོད་དུས། ངས་དེ་སྔོན་ཚུད་ནས་གསལ་བཤད་ཅིག་ཞུས་བཞག་ན་བསམ་སོང་བ། ཁ་སང་ང་ཚོ་གི་ལས་བསྡོམས་རྒྱས་པའི་འདི་ནང་ལ་800་འཁོད་དགོས་ཡས་ཀྱི་རྒྱུ་མཚན་དེ། ང་ཚོ་ད་ལྟ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་དེ་ཚོགས་མི་ཆགས་ཡས་ལ་དྲ་ཐོག་གི་ཐོག་ནས་ཐོ་འགོད་བྱེད་དགོས་ཀྱི་ཡོད་རེད། འདི་ཡོད་དུས་སྒང་ལ་དེ་འདྲས་བྱེད་ཡས་ཀྱི་ལམ་ཁ་ཅིག་ཡོད་དུས་སྒང་ལ། ད་མང་པོ་ཅིག་གིས་བོད་པ་མ་ཡིན་པ་དེ་འདྲའི་ཁ་ཤས་ཀྱིས་མགོ་མ་ཚོས་ནས་ཁོ་རང་ཚོའི་ཐོ་འགོད་ནང་ལ་ཨེ་འདྲ་སླེབས་བསྡད་པ་དེ་འདྲ་ཆགས་བསྡད་ཤག་དེ་འདྲའི་ནང་ལ་སླེབས་པ་འདི་ང་ཚོ་ལ་ག་ཚོད་བྱུང་ཤག་ལབ་ན་19་བྱུང་ཤག་ཁ་སང་འདི་དེ་ལས་བསྡོམས་རྒྱས་པ་ང་ཚོ་ཕུལ་བའི་སྐབས་ལ་གསལ་ནས་བྲིས་པ་ཆགས་ནས་800་ལྷག་ཙམ་ལ་ནས་ཞུས་པ་དེ་འདྲ་བྱུང་ཤག་19་འདི་གི་ནང་ལ་སུ་སུ་འདུག་ཞུས་ནས་ཞུས་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་འདུག་ཕྱི་རྒྱལ་བ་དེ་འདྲས་འདུག་རྒྱ་གར་དང་དེ་འདྲས་འདུག་ད་ཁོ་རང་ཚོ་གི་དང་དུ་བླངས་ནས་ཅིག་སེམས་ཤུགས་ཆེན་པོ་ཞིག་གི་ཐོག་ནས་ཁོ་རང་ཚོ་ཐོ་འགོད་བྱེད་པ་སོང་ཙང་། ང་ཚོ་དང་ལས་ཁུངས་ངོས་ནས་ད་ལྟ་བོད་དོན་ཞུ་གཏུག་ཚན་པའི་ངོས་ནས་ལམ་སྟོན་ཕུལ་ཡོད་ལ། ཁྱེད་རང་ཚོ་དེ་འདྲའི་སེམས་ཤུགས་ཡོད་པ་དང་རྒྱབ་སྐྱོར་དེ་འདྲ་ཤུགས་ཆེན་པོ་ཡོད་དུས་སྒང་ལ། ང་རང་ཚོ་གི་ས་གནས་སོ་སོའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡོད་རེད། དེ་ཚོ་གི་ལས་འགུལ་ནང་ལ་མཉམ་ཞུགས་གནང་ཡ་དང་དེ་འདྲ་གི་འབོད་སྐུལ་ཞུས་པ་ཅིག་ཆགས་བསྡད་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་ཁ་སང་ང་ཚོ་ད་ལྟ་བར་དུ་ད་ལྟ་ང་ཚོ་ལས་བསྡོམས་བསྡུས་པ་འདི་ནང་ལ་ད་ངས་འདི་ལ་ནོར་བཅོས་དེ་འདྲ་གང་ཡང་ཞུས་མེད། ག་རེ་ཡིན་ཟེར་ན་འདི་ལས་བསྡོམས་འདི་སྔོན་ནས་ཕུལ་ཟིན་པ་སོང་ཙང་། གཞན་པ་འདི་ནང་ལ་18་འཁོད་བསྡད་ཤག་ད་ངས་ཁ་སང་ཞུས་པ་ནང་བཞིན་སྤྱི་ཡོངས་ནས་ང་ཚོ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་རྒྱལ་ཁབ་19་ནས་ཡོད་ཟེར་ནས་ཞུས་ཡོད། ཨ་ནི་འདི་ད་ལྟ་དེ་ག་རང་གནས་བསྡད་ཡོད། ཨ་ནི་ཁ་སང་ང་ཚོ་ད་ལྟ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་ཆེན་ད་ཐེངས་གསུམ་ཚོགས་ཚར་བ་རེད། ཨ་ནི་འདི་གི་ནང་ལ་ད་ཐེངས་དང་པོ་དེ་ལ་རྒྱལ་ཁབ་16་ནས་ཨ་ནི་ཚོགས་མི་ཕེབས་པ་ཆགས་བསྡད་ཡོད། ཨ་ནི་ཐེངས་གཉིས་པ་དེ་ལ་རྒྱལ་ཁབ་14། དེ་ནང་བཞིན་ད་ཁ་སང་ད་ལོ་ཚོགས་པའི་དེ་ལ་རྒྱལ་ཁབ་15་ནས་ཕེབས་པ་དེ་འདྲ་ཆགས་བསྡད་ཡོད། དེ་ཞུ་ཡས་དང་ཨ་ནི་ཁ་སང་ཉི་ཧོང་ནས་ ང་ཚོས་བཀའ་མོལ་དེ་འདྲའི་བྱུང་སོང་། ཡང་འདི་ནང་ལ་ཚིག་ཐོ་ཞུ་དགོས་རེད་པས། ད་ང་ཚོ་གི་ད་ལྟ་གྲངས་ཐོ་འདི་ནང་ལ་མ་འཁོད་དུས་ཡང་ཏིས་གོ་ནོར་ཐེབས་སྲིད་ཡས་ཀྱི་གནས་སྟངས་ཆགས་ས་རེད། འདི་གནས་སྟངས་འདི་ག་འདྲ་རེད་ཤག་ཟེར་ནས་ཞུས་པ་ཡིན་ན། ཉི་ཧོང་ལ་ད་ལྟ་གི་རྩིས་གཞི་ལ་ང་ཚོ་ཚོགས་མི་གཅིག་འདུག་ཡིན་ན་ཚོགས་མི་འདི་ཐེངས་དང་པོ་རྒྱ་གར་ནས་ཐོ་འགོད་བྱས་པ་སོང་ཙང་ནི་ཁོ་རང་གི་ཐོ་འགོད་འདི་རྒྱ་གར་ནང་ལ་ཚུད་པ་ཅིག་ཆགས་བསྡད་ཡོད་རེད། འདི་མ་གཏོགས་ད་ལོ་ཁོ་རང་ཇ་པན་ནས་ཚུར་ཕེབས་ནས་ང་ཚོ་གི་འདི་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་ཆེན་ནང་ལ་མཉམ་ཞུགས་གནང་ཡོད་རེད་ཟེར་ནས་ཡང་འདི་གསལ་ཁ་མེད་པ་ཡིན་ན་འདི་ངས་ཅིག་སྔོན་ཚུད་ནས་ཞུ་ཡས་འདོད་པ་བྱུང་། ད་དེ་ནས་དེ་རིང་གི་དྲི་བ་ཅིག་དོགས་འདྲི་ཕེབས་པ་དེ་ཚོ་སྒང་ལ། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གནད་དོན་གཉིས་སྒང་ལ་དགོངས་ཚུལ་ཕེབས་སོང་། དང་པོ་དེ་ཨ་ནི་ད་ལྟ་ཨ་རི་གི་དམིགས་བསལ་འབྲེལ་མཐུད་པ་ད་ད་ལྟ་བསྐོ་བཞག་སྒང་ལ་ཡ་ཨ་ནི་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ཕྱི་དྲིལ་ལས་ཁུངས་ངོས་ནས་ག་རེ་གནང་བསྡད་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་འདི་སྒང་ལ་ང་ཚོ་བཀའ་ཤག་གི་ངོས་ནས་ལམ་སྟོན་ཕེབས་པ་གཞིར་བཟུང་གིས་ཨ་ནི་ཨ་རི་དོན་ཁང་གི་ངོས་ནས་འདི་སྒང་ལ་འབད་བརྩོན་ཞུས་དང་ཞུ་མུས་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་སྤྱི་བཏང་དམིགས་བསལ་འབྲེལ་མཐུད་པ་ཞུ་དུས་སྒང་ལ་འདི་དེ་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ political appointee དེ་འདྲ་ཡིན་དུས་སྒང་ལ་ཁ་སང་ཉེ་ཆར་ད་ལྟ་ཨ་རི་གི་གྲོས་ཚོགས་གོང་མའི་གི་ནང་ལ་འདི་ཉན་ཞིབ་དེ་ཟིན་པ་ཅིག་ཆགས་ཚར་ཤག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ཕལ་ཆེར་གང་མགྱོགས་མགྱོགས་ཅིག་ཨ་ནི་བསྐོ་བཞག་ཐུབ་ཡས་ཀྱི་ང་ཚོ་རེ་བ་ཞུ་བཞིན་ཡོད། རེ་བ་ཞུ་བཞིན་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་གཞན་པ་དེ་ད་ད་ལྟ་ཆོས་ཚོགས་ཁག་མང་པོ་ཅིག་ང་ཚོ་ཕྱི་རྒྱལ་ཁབ་ལ་ཡོད་པ་དང་ཆོས་ཚོགས་ཁག་ད་ནང་ལ་ཡ་ད་དེ་འདྲའི་ས་ཆ་ཆེན་པོ་ཡོད་མཁན་དང་དེ་འདྲའི་ཡོད་པ། ཨ་ནི་དེ་ཚོ་གི་ནང་ལ་ང་ཚོ་གི་བོད་པའི་གི་ད་ཅིག་གཞིས་གྲོང་ད་ལས་གཞི་ཞུ་དགོས་རེད་པས། དེ་འདྲའི་འདྲ་པོ་དང་ད་གང་ཅི་འདི་གི་ནང་ལ་གལ་སྲིད་ང་ཚོ་ས་ཆ་རག་པ་དང་དེ་འདྲ་བྱུང་པ་ཡིན་ན་བོད་པའི་ངོ་བོ་ཅིག་རྒྱུན་འཛིན་དང་རིག་གནས་དང་རིག་གཞུང་དང་དེ་ཚོ་སྲུང་སྐྱོབ་དང་དེ་ཚོ་གི་ཐོག་ལ་ཁེ་ཕན་ཡོང་ས་རེད་ཟེར་ནས་དགོངས་འཆར་ཡག་པོ་ཅིག་ཕེབས་སོང་། ད་འདི་ཡིན་དུས་སྒང་ལ་བོད་གྲོང་ལས་གཞི་འདི་སྤྱི་བཏང་ང་ཚོ་གཞུང་འབྲེལ་གྱི་ལས་གཞི་ཅིག་ད་སྔོན་ཚུད་ནས་མེད་པ་སོང་ཙང་ད་འདི་ས་ཆ་ཉོ་ཡ་རེད། ཨ་ནི་ས་ཆ་ལྟ་ཡ་རེད། ད་སྤྱི་བཏང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་སྤྱི་ཡོངས་ནས་གསུངས་གནང་སོང་། ད་དཔེ་མཚོན་འདི་བོད་གྲོང་ལས་གཞི་ལ་བཞག་པ་ཅིག་ཆགས་བསྡད་རེད། ཨ་ནི་འདི་ཡིན་དུས་སྒང་ལ་ཁོང་རྣམ་པ་ཚོ་ད་ལྟ་ས་ཆ་ལྟ་གི་ཡོད་རེད་ཟེར་ནས་ངས་གོ་ཡ་ལ་དེ་འདྲའི་ད་ལྟ་སྙན་ཐོ་ནང་ལ་མ་གཅིག་མི་གཅིག་ལྟ་དུས་སྒང་ལ་ས་ཆ་ལྟ་གི་ཡོད་རེད་ཟེར་ནས་གསུངས་གནང་གི་འདུག་ཨ་ནི་དེ་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་ཡག་པོ་དེ་ཚོ་ཨ་ནི་ཁོ་རང་ཚོ་དགོངས་བཞེས་གནང་པའི་ཐོག་ནས་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ས་ཆ་ལྟ་བའི་སྐབས་ལ་ཡང་དེ་འདྲའི་ཅིག་ལྟ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་ངས་འདི་བསམ་དྲན་བསྡད་ཀྱི་ཡོད། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ད་ལྟ་རུ་སོག་སྐུ་ཚབ་དོན་གཅོད་ཀྱི་ཐོག་ལ་གནས་སྟངས་ཀྱི་ཐོག་ལ་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་ཕེབས་སོང་། ད་ངས་འདི་དེ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་འཁྲོལ་དང་སྦྲགས་མང་པོ་ཞུ་ཡས་ཀྱི་ཅིག་འདོད་པ་དང་ཅིག་གནས་སྟངས་དང་དེ་ཚོ་མང་པོ་ཞིག་གི་ཐོག་ནས་འདི་ཡང་གལ་དང་སྐྱོན་ག་འདྲ་ཆགས་ཀྱི་ཡོད་ན་དེ་འདྲ་ཡིན་དུས་སྒང་ལ་མང་པོ་ཞུ་མ་དགོས་པའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ཁ་སང་ང་ཚོ་གནས་སྟངས་འདི་འདྲ་ཅིག་ཆགས་ཡ་གི་ཉེན་ཁ་ཅིག་བྱུང་བ་རེད། ཡིན་པ་ཡིན་ན་ད་ཞིབ་ཚགས་པོ་ཐོག་ནས་ཞུ་མ་དགོས་པའི་ཐོག་ནས་ད་ལྟ་བཟང་ཕྱོགས་ཀྱི་ལམ་ལ་ཡ་ང་ཚོ་གི་ད་མདུན་སྐྱོད་ཅིག་བྱེད་དུ་ཡོད། ཨ་ནི་དེ་ལ་འབད་བརྩོན་དང་ཐབས་ཤེས་དང་ཚང་མ་ཕྱོགས་ཚང་མ་ནས་གནང་དང་གནང་བཞིན་པ་གི་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད། མང་པོ་ཅིག་ཞུས་པ་ཡིན་ན་ཨ་ནི་གཞུང་དང་ཡང་དེ་འདྲའི་གི་འབྲེལ་བ་ཅིག་དེ་འདྲའི་གི་གནད་དོན་ཡིན་དུས་ཨ་ནི་ང་ཚོ་ཡང་དེ་ཕྱི་བསྒྲགས་མང་པོ་བྱས་པ་ཡིན་ན་འདི་གི་ཕན་ཐོགས་ཅིག་ཞེ་དྲག་ཡོང་ས་མ་རེད། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དེ་ལ་ཡང་འཐུས་པ་གནང་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་བཀུར་འོས་སྤྱི་འཐུས་མཆོག་གིས་ད་ཁ་སང་ང་ཚོ་བོད་གྲོང་ལས་གཞི་གི་ཆེད་དུ་ཨ་ནི་སྔོན་རྩིས་ཀྱི་ནང་ལ་བཀའ་འཁྲོལ་ཐོབ་པ་ཨ་ནི་ད་ས་ཡ་4་ད་བུན་གཡར་བཏང་ཡག་གི་ཆེད་དུ་རོ། འདི་སྒང་ལ་ཨ་ནི་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་འདི་དེ་ད་ཁྲིམས་མཐུན་གྱི་འདི་གལ་སྲིད་ཨེ་འདྲས་འདི་བྱས་པ་ཡིན་ན་བུན་གཡར་བཏང་ཡག་འདི་ཁྲིམས་མཐུན་གྱི་གནས་བབ་ཅིག་འདུག་དང་མི་འདུག་ཟེར་འདི་འདྲའི་འདྲ་བོ་ཅིག་བཀའ་ཕེབས་སོང་། ད་ ད་ད་ལྟ་ག་ལབ་རེད། ཨ་རི་དོན་ཁང་ནས་ད་ང་ཚོ་ཁ་སང་འདི་རེད། སྔོན་རྩིས་ཀྱི་སྐབས་ལ་བཀའ་འཁྲོལ་བྱུང་ཚར་བའི་རྗེས་ལ་ང་ཚོ་བཀའ་ཤག་ནང་ལ་གྲོས་བསྡུར་ལྷུག་པོ་ཅིག་འདི་སྒང་ལ་བྱུང་སོང་། ཨ་ནི་བྱུང་ནས་བཀའ་ཤག་གིས་འདི་སྐབས་ལ་ལམ་སྟོན་ཅིག་ཕེབས་ཡོད་རེད། བཀའ་ཤག་གི་ལམ་སྟོན་འདི་ནང་ལ་ད་གནད་དོན་ཁ་ཤས་ཅིག་ཡོད་རེད། གནད་དོན་གཅིག་འདི་ད་ལྟ་འདི་རེད། ད་ལྟ་ད་ཅིག་ནང་ཁུལ་གྱི་རྙོག་དྲ་འདི་མ་སེལ་བར་དུ་དངུལ་ང་ཚོ་གཡར་ཡག་དེ་ཚོ་འགོ་བཙུགས་ཡས་ཀྱི་དེ་འདྲའི་གནས་སྟངས་མེད་པ་གཅིག་བྱས། གཉིས་པ་དེ་ལ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་བུན་གཡར་བྱེད་ཡས་ལ་ཁྲིམས་མཐུན་གྱི་གནས་བབ་འདུག་དང་མི་འདུག་འདི་ནང་བཞིན་གྱི་ད་ལྟ་བོད་གྲོང་ལས་གཞི་འདི་ལ་ཨ་ནི་དོ་དབྱིངས་བྱེད་མཁན་གྱི་མི་ཚང་ད་300་ལྷག་300་འདུག་གསུང་གི་ཡོད་རེད་བ། ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་འབྲེལ་གཏུག་བྱས་ནས་ཁོ་རང་ཚོ་གི་སྔོན་མ་ཅིག་དོ་སྣང་དང་ཅིག་འདོད་པ་ཡོད་པ་སྟོན་པ་ནང་བཞིན་གྱི་ད་ལྟ་ཡི་འདི་ག་རང་གནས་འདུག་དང་མི་འདུག་དེ་འདྲའི་གི་ཨ་ནི་ག་ལབ་དགོས་རེད། དེ་འདྲའི་གི་ད་ཞིབ་འཇུག་བྱེད་ཡ། ཨ་ནི་འདི་ནང་བཞིན་གྱི་ཨ་ནི་འདི་བོད་གྲོང་ལས་གཞི་གི་ཐོག་ལ་ཚོགས་ཆུང་གལ་སྲིད་ད་རྗེས་མ་འོ་འདོན་བསྐོས་པ་ཡིན་ན་འདི་གི་ནང་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་ཅིག་གནས་སྡོད་ཀྱི་སྤྱི་འཐུས་རྣམ་པ་གཉིས་འདི་ནང་ལ་ཅིག་མཉམ་ཞུགས་གནང་པའི་ཐོག་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་ཨེ་འདྲས་དེ་འདྲའི་གི་ཐོག་ནས་ལམ་སྟོན་ཅིག་ད་ངས་ད་ལྟ་ལམ་སྟོན་གཞན་པ་འདི་ནང་ལ་ཡང་ཆད་པ་དེ་འདྲ་ཡོད་སྲིད་རེད། ད་གནད་དོན་གལ་ཆེ་བ་འདི་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ཐོག་ལ་ད་ལྟ་ཨ་རི་དོན་གཅོད་ཀྱི་ངོས་ནས་ཁ་སང་དེ་འདྲ་ཅིག་ང་ཚོ་ལ་ཡིག་ཐོག་ཅིག་དེ་འདྲ་ཅིག་འབྱོར་སོང་། ད་ཡིན་ན་འདི་ད་ཁོང་ཚོ་ཉམས་ཞིབ་གནང་པའི་ཐོག་ནས་གསུངས་ཡིན་གྱི་རེད་བ། དེ་འདྲ་ཡིན་དུས་ང་འདི་ནང་ག་རེ་གསུངས་ཤག་ལབ་ན་ད་ལྟ་ང་ཚོ་གི་ད་ལྟ་ཕ་གི་ཨ་རི་གི་དོན་ཁང་དེ་དེབ་སྐྱེལ་བྱེད་ས་དེ་ནམ་རྒྱུན་ཡིན་ན་ཕྱི་སྲིད་ལས་ཁུངས་ལ་བྱེད་པ་དེ་འདྲ་ཅིག་ཡིན་ན་ཨ་ནི་ཅིག་གཡར་ཡ་མེད་པ་གི་གནས་སྟངས་ཅིག་རེད། ད་ང་རང་ཚོ་གི་དོན་གཅོད་ལས་ཁུངས་འདི་གི་ད་སྒྲིག་འཛུགས་དེ་ཨ་ནི་ད་ལྟ་དེབ་སྐྱེལ་བྱེད་ས་དེ་ཁྲིམས་དོན་ལྷན་ཁང་ད་ལྟ་Justice Department་ལ་བྱེད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་ལ་འདི་གི་བརྒྱུད་རིམ་གྱི་ཐོག་ནས་ཡང་ཅིག་གནང་ཡག་གི་གནས་སྟངས་ཅིག་འདུག་གསུང་གི་འདུག་ར། ཨེ་འདྲ་བྱས་ནས་འདི་བྱས་ཡོད་པ་བྱས། ཨ་ནི་གལ་སྲིད་འདི་གནང་ཡག་གི་གནས་སྟངས་བྱུང་བའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ཁྲིམས་རྩོད་པ་ད་ལྟ་ང་ཚོ་བཀའ་ཤག་གི་འདི་ནང་ལ་ཁྲིམས་རྩོད་པ་དང་དེ་ཚོ་སྒང་ལ་ཡང་ཅིག་ག་རེ་སྔོན་ཚུད་ནས་དེ་ཚོ་སྒང་ལ་གཟིགས་རྟོག་ཡག་པོ་གནང་དགོས་ཡ་དང་ཨེ་འདྲ་གང་ཅིག་ལམ་སྟོན་ཅིག་ཕེབས་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ཨ་རི་དོན་གཅོད་ཁོ་རང་ཚོ་གིས་ང་ཚོ་ལ་སྙན་ཐོ་བཏང་པ་འདི་ནང་ལ་ཨ་ནི་ཁྲིམས་རྩོད་པ་རྗེས་མ་གལ་སྲིད་དེ་འདྲའི་གི་གནས་སྟངས་གནས་བབ་བྱུང་བའི་སྐབས་ལ་ཨ་ནི་ཁྲིམས་རྩོད་པ་ཨ་ནི་གླ་བའི་ཐོག་ནས་ཨ་ནི་ཅིག་ལམ་ཁ་ཕེབས་ཡ་ཡིན་ཟེར་དེ་འདྲ་འདྲ་བོ་ཅིག་གསུངས་གནང་གི་འདུག་དེ་བྱས། དེ་ནས་ད་ལྟ་ཨོ་སི་ཀྲི་ལི་ཡ་གི་ད་ལྟ་མེལ་བོན་ས་ཆ་གི་གནས་སྟངས་དེ་ག་རེ་ཆགས་རེད་ཟེར་ནས་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་གནང་སོང་། ད་ཁ་སང་སྔོན་མ་ང་ཚོ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཞུས་ཟིན་པ་རེད། ད་ཅིག་རྒྱབ་ལྗོངས་འདི་ངས་མང་པོ་ཞུ་མ་དགོས་པ་བྱས། ད་སྔོན་མ་འདི་ནང་ལ་ང་ཚོ་གི་ད་ལྟ་ས་ཆ་ས་ཁྱོན་གཉིས་ཡོད་རེད་བ། གཅིག་དེ་ད་ཕལ་ཆེར་ཨེ་ཀར་འདྲ་བོ་ཡིན་ན་ད་ག་ཚོད་ཡིན་ན་ད་8་མ་ཟིན་ཙམ་ཅིག་ཡོད་ས་རེད། ད་ངས་ནོར་མེད་ན་ད་གཅིག་དེ་1་མ་ཟིན་ཙམ་ཡོད་རེད། དེ་ཡིན་དུས་སྒང་ལ་ད་ཁ་སང་སྔོན་མ་ད་འདི་ཚོང་སྒྱུར་བྱས་པའི་ཐོག་ནས་དེ་ནས་དངུལ་ཡོང་འབབ་ག་རེ་ཡོད་པ་དེ་ཨ་ནི་ཨ་རི་མ་རེད། ག་རེ་ད་ཨ་རི་མ་རེད། ད་ལྟ་ཨོ་སི་ཀྲི་ལི་ཡ་དོན་ཁང་ལ་ཕྱེད་ཀ་ཅིག་སོ་སོ་གི་ད་དོན་ཁང་གི་ལས་དོན་ཆེད་དུ་ཕན་པ་གི་ཕྱེད་ཀ་ཉར་ཡག་དང་། དེ་ནང་བཞིན་ཡང་ད་ལྟ་ཝིག་ཊོ་རི་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ས་ཁང་ད་ག་ལོར་འདི་ཚོགས་ཁང་ཉོ་ཡ་དང་དེ་མི་དེ་ཚོ་གི་ཆེད་དུ་ཕྱེད་ཀ་ཕུལ་ཡ་གི་སྔོན་མ་དེ་འདྲའི་འཆར་འབུལ་ཅིག་བྱས་ཡོད་རེད། ཨ་ནི་བྱས་པ་གཞིར་བཟུང་གི་དེ་འདྲའི་བཀའ་འཁྲོལ་ཐོབ་པ་འདྲ་བོ་ཅིག་བྱུང་ནས་ད་ཚོང་སྒྱུར་གྱི་གནས་སྟངས་དེ་ཁ་སང་ད་ལྟ་ད་འདི་ག་རེ་དཔལ་ལྡན་ཚོགས་གཙོ་མཆོག་རི་ཡལ་ཨེ་སི་ཊེཊ་དེ་འདྲའི་ཅིག་གི་བརྒྱུད་ནས་ཨ་ནི་དེ་འདྲའི་ཉོ་མཁན་དང་དེ་ཚོ་ཚང་མ་བལྟ་བའི་ཐོག་ནས་ཁ་སང་ཉེ་ཆར་ཉོ་ཡ་འདོད་པ་ཡོད་མཁན་གསུམ་ཅིག་སླེབས་པའི་གནས་སྟངས་ཅིག་བྱུང་ཤག་ཨ་ནི་དེའི་ནང་ནས་ད་ལྟ་ཅིག་ད་ག་ལབ་དགོས་རེད། ཕ་གི་ལ་ཨོ་སི་ཀྲི་ལི་ཡ་གི་དོན་གཅོད་ཀྱི་ནང་ལ་ཡ་ད་འདི་ཡོད་རེད་བ། ང་ཚོ་གི་འགན་འཛིན་ལྷན་ཚོགས་ཨ་ནི་ཁོ་རང་ཚོ་གི་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་ད་ལྟ་ཉོ་ཡས་འདི་ས་ཁྱོན་ཆེ་ཡས་འདི་ལ་ད་ལྟ་ཉོ་མཁན་ལ་ད་འདོད་པ་སྟོན་མཁན་གསུམ་བྱུང་ཤག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་འདི་གི་ད་གོང་ཚད་དེ་ཚོ་ཁོ་རང་ཚོ་ག་ཚོད་གནང་གི་ཡོད་པ་དེ་ཅིག་འཁོད་ནས་ཨ་ནི་ཁ་སང་ང་ཚོ་ད་ལྟ་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཅིག་ད་ག་ལབ་དགོས་རེད། གསུང་ཡ་ལ་ལམ་སྟོན་གནང་ཡ་ལ་ཨ་ནི་དེ་ས་ཁྱོན་ཆེ་ཡ་དེ་ད་ད་ལྟ་རིན་འབབ་ཆེ་ཤོས་ར་ག་ལ་གནང་མཁན་དེ་ལ་ཚོང་སྒྱུར་བྱེད་ཡ་གི་དེ་འདྲའི་གི་ག་ལབ་དགོས་རེད། ལམ་སྟོན་ཅིག་ ཕེབས་ཤག་ཨ་ནི་ཁ་སང་མི་ཧོན་དེ་ནི་ཁ་ཅིག་ད་ལྟ་བཀའ་ཤག་ལ་གྲོས་བསྡུར་ཅིག་བྱས་པ་རེད། ཨ་ནི་བཀའ་ཤག་ངོས་ནས་ད་ལྟ་འདི་ས་ཁྱོན་ཆེ་ཡ་འདི་ཨ་ནི་བཙོང་ན་འཐུས་ཀྱི་འདུག་ཟེར་ནས་འདི་གསུངས་གནང་སོང་། ཨ་ནི་དེ་འདྲས་འདི་བྱས་ད་ཡིན་ནའི་འདི་རིན་འབབ་ཆེ་ཤོས་འདི་ལ་ཕུལ་ཡས་ཀྱི་འདི་ཅིག་གསུངས་གནང་སོང་། ད་ས་ཁྱོན་ཆུང་བ་འདི་ལ་ཁ་སང་འདི་ངོས་ནས་ཐབས་ཤེས་ཅིག་ཡང་དེ་འདྲས་ཅིག་དགོངས་ཚུལ་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕལ་ཆེར་ལམ་སྟོན་ཅིག་དེ་འདྲས་གནང་ཡོད་ས་རེད། འདི་ས་ཁྱོན་ཆུང་བ་འདི་ཡང་བོད་རིགས་ཚོགས་པ་གི་ཆེད་དུ་ཚོགས་ཁང་དང་དེ་འདྲས་རྒྱབ་ཡག་གི་ཐབས་ཤེས་དང་ཐབས་ལམ་དེ་འདྲས་འདུག་པས་དོན་གཅོད་ལ་གཟིགས་དང་ཟེར་འདྲས་གསུངས་ཡོད་ས་རེད། ཨ་ནི་འདི་བྱེད་དུས་ཁོང་ཚོ་ས་གནས་ལ་ད་ལྟ་ས་གནས་ཀྱི་ཕལ་ཆེར་ད་རྒྱུན་ལས་རྣམ་པ་ཚོ་ཡིན་ས་རེད། ད་ཨེ་འདྲ་ཁ་ཤས་ཅིག་མཉམ་དུ་ཨ་ནི་ཕ་གི་གཟིགས་སྐོར་འགྲོ་ཕེབས་ཤག་ཕ་གི་ལ་ཕེབས་བྱེད་དུས་ས་ཆ་འདི་གི་ཆགས་སྟངས་ཀྱི་ཆ་ནས་ཚོགས་ཁང་དེ་འདྲ་ལ་ཕན་ཐོགས་པ་མི་འདུག་གསུང་གི་འདུག་དེ་ལམ་གྱི་འགྲོ་ཕྱོགས་ཀྱི་ཐོག་ནས་འདི་ནང་བཞིན་དེ་རེ་སི་ཌེན་ཊ་དཔལ་ལྡན་ཚོགས་གཙོ་མཆོག་རེ་སི་ཌེན་ཤལ་ཨེ་རི་ཡ་འདྲ་བོ་ཆགས། དེ་འདྲ་མང་པོ་ཞིག་གི་ཐོག་ནས་འདི་མི་འདུག་འདི་ཚོང་སྒྱུར་རང་བྱེད་ན་མ་གཏོགས་དེ་འདྲས་མི་འདུག་ཟེར་ནས་ད་ད་ལྟ་གནས་བབ་དེ་དེ་འདྲས་ཅིག་ག་སླེབས་བསྡད་ཡོད་ཟེར་ནས་འདི་ཞུ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཨང་གྲངས་དང་དེ་ཚོ་གྲངས་ཀ་མང་པོ་ཅིག་མ་ཐུབ་པ་དེ་འདྲས་འདུག་ཟེར་ནས་གསུངས་གནང་གི་འདུག་ད་དེ་བྱུང་ཡོད་ཀྱི་རེད། ཨ་ནི་དེ་ང་ཚོ་རྩད་གཅོད་ཅིག་བཏང་ནས་ཨ་ནི་དེ་ཚོ་ལ་དེ་རེད། དེ་འདྲས་གསུངས་ཤག་གསར་ཤོག་ཁ་གྲངས་མ་མཐུན་པའི་རྒྱུ་མཚན་ས། སྣར་ཐང་པར་ཁང་གི་པར་སྐྲུན་ཁ་གྲངས་ནི་སྤྱི་ཡོངས་པར་སྐྲུན་ཁ་གྲངས། པར་སྐྲུན་གྱི་གྲངས་ཀ་ཡིན་པ་དང་ས། འགྲེམས་སྟོན་འགྲེམས་སྤེལ་ཚན་པའི་ཁ་གྲངས་ནང་ལས་ཁུངས་ནང་ཁུལ་འགྲེམས་སྤེལ་ཁག་ཚུད་མེད། དེ་བཞིན་རིན་མེད་འགྲེམས་སྤེལ་དང་ཚུད་མེད་ཟེར་དེ་འདྲ་འདྲ་བོ་ཅིག་བྲིས་ཤག་ད་མཚམས་མཚམས་དེ་གྲངས་ཀ་དེ་ཚོ་ཡང་སྤྱི་བཏང་ད་ལྟ་ཅིག་འགྲེལ་བརྗོད་དེ་འདྲ་ཅིག་གནང་ཤག་ད་ཡིན་ན་ང་ཚོ་གི་ནོར་ཡོད་པ་ཡིན་ན་ང་ཚོ་ནོར་བཅོས་ཞུ་གི་ཡིན་ཟེར་ནས་འདི་ཞུ་ཡིན། དེ་ནས་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་ཚུལ་གསུངས་གནང་སོང་། སྒྲ་གདངས་དེ་ཚོ་སྒང་ལ་དེ་བྱས་ད་དེ་ཚོ་སྒང་ལ་ཐུགས་གཟབ་གནང་དགོས་ཡ། དབྱིན་ཇི་གི་སྒྲ་གདངས་དེ་ཚོ་འགྲོ་གི་ཡོད་པ་དང་དེ་འདྲའི་སྒང་ལ་གསུངས་གནང་སོང་། ཨ་ནི་འདི་ནང་བཞིན་ད་སྤྱི་བཏང་ད་ལྟ་གསུངས་པ་ནང་བཞིན་དགེ་རྒན་རྣམ་པ་ཚོ་གིས་ད་འགན་འཁྱེར་ནས་ཨ་ནི་བསྔགས་བརྗོད་སྔོན་མ་དེ་འདྲ་གནང་ཡོད། ཡང་ཁ་ཤས་ཀྱིས་ཡང་གཅིག་གནང་ན་ཡང་གཅིག་འགྲིག་མི་འདུག་འདྲ་བོ་ཅིག་གཅིག་གསུངས་གནང་ཟེར་བ། ད་ག་རེ་ཡིན་ན་ཡང་ད་དགེ་རྒན་རྣམ་པ་ཚོ་གིས་ཕྱི་རྒྱལ་ཁག་ལ་བཞུགས་མཁན་དགེ་རྒན་རྣམ་པ་ཚོ་གིས་དངོས་གནས་ཁུར་བླངས་ནས་དེ་འདྲའི་གི་ཅིག་སློབ་ཁྲིད་གནང་ཡ་དང་དེ་ཚོ་ཅིག་གནང་པ་དེ་དངོས་གནས་ཡི་རང་བསྔགས་བརྗོད་ཞུ་འོས་པ་ཅིག་རེད་ཟེར་ནས་ང་རང་འདི་དྲན་བསྡད་ཀྱི་ཡོད། ཨ་ནི་དེ་ནས་ད་ད་ལྟ་དགའ་ལྡན་ཆོས་གླིང་དང་གཅིག་གསུངས་གནང་སོང་། ད་འདི་སྤྱི་བཏང་ནས་གསུངས་ཡོད་ས་རེད། ཨ་ནི་ཐའེ་ཝན་ནང་གི་ད་ལྟ་ཚོགས་འདུ་འདི་སྐབས་ལ་དེ་ངས་འདི་དྲི་བ་འདི་ཡག་པོ་ཅིག་ངེས་མ་སོང་། ཡིན་ནའི་འདི་ཚོགས་འདུ་འདི་སྐབས་ལ་ད་ང་ཚོ་འདྲ་བོ་བྱས་ན་འདི་ཁ་སང་ཉེ་ད་ལོ་གི་ཚོགས་འདུ་ད་ལོ་ཞུ་བ་རེད་པས། ན་ནིང་རེད་པས། འདི་འདྲ་བོ་བྱས་ན་ང་ཚོ་དྲུང་ཆེ་ཕེབས་པ་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཅིག་དྲི་བ་བཏང་ན་ཡང་འདི་སྒང་ལ་དེ་ངེད་ཀྱིས་ད་ལྟ་ཡག་པོ་ཞེ་པོ་ཅིག་གོ་མ་སོང་ར་བ། དེ་འདྲ་ཡིན་དུས་སྒང་ལ་ཁྱེད་ཚོས་དྲི་བ་བཏང་ན་ཡང་འདི་སྒང་ལ་ཡང་ཁོང་དྲུང་ཆེ་གིས་ཡག་པོ་གསན་ཡོད་ན་ང་ལ་ཚིག་ཅིག་ནོར་ཅིག་བཏང་གནང་ན་ར་བ། འདི་ལ་སྐུ་ངོ་ཕ་གི་ཐའེ་ཝན་ལ་ཕེབས་ཡོད་དུས་སྒང་ལ་འདི་གནས་སྟངས་ག་རེ་བྱུང་ཡོད་མེད་འདི་གསལ་པོ་ཅིག་མཁྱེན་གྱི་རེད་བསམ་དྲན་གྱི་འདུག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་དགོངས་འགལ་ཁྱོན་ནས་མེད་པ་ཞིག་ད་ཡིན་ན་ཡང་ངས་ལས་རིམ་རྣམ་གཞག་བྱས་ཏེ་དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན། ད་ལྟ་བྱང་ཨ་རི་གི་དོན་ཁང་ནང་ལ་ཡོད་པའི་པེ་ཤ་དེ་བྱང་ཨ་རིའི་ས་ཁུལ་གྱི་བོད་མི་དེ་ཚོ་གིས་ཕུལ་བཞག་པའི་གི་དང་བླངས་དཔྱ་དངུལ་པེ་ཤ་དེ་རེད་མ་རེད། དེ་ལན་ཅིག་གནང་རོགས་གནང་ཞུ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངེད་ཀྱི་བཤད་ཚུལ་ལ་ཕལ་ཆེར་འདི་ག་རང་རེད་ཤག་བྱང་ཨ་རི་ནས་ད་ལྟ་བར་དུ་ཕུལ་བཞག་པ་གི་ཨ་ནི་ད་ལྟ་དཔྱ་དངུལ་གྱི་དངུལ་ཅིག་ཡོད་རེད་བ། ད་འདི་དེ་ཚུར་བཏང་ན་ནི་བཏང་ཐུབ་ཀྱི་ཡོད་ས་མ་རེད། ད་འདི་འདི་ག་རང་རེད་ཤག་ཞེས་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་བགྲོ་གླེང་ནང་མཉམ་ཞུགས་བྱས་ལ་ཡ། ཐོག་མ་དེ་ལ་ཡ་ད་ལས་བསྡོམས་འདི་ཚོ་མང་པོ་ཞེ་པོ་ཅིག་རེད་ཤག་དེ་གའི་ཕྱག་ལས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། འདིའི་ནང་ནས་དམིགས་བསལ་ད་ལྟ་དོན་གཅོད་ལས་ཁུངས་དང་འབྲེལ་བའི་གི་ལས་བསྡོམས་ནང་ལོགས་ལ་ཡ། གྲངས་ཀ་དང་འབྲེལ་བའི་གནད་དོན་མང་པོ་ཅིག་འདུག་དཔེར་ན་ལག་དེབ་ལྗང་ཁུ་དང་སྔོན་པོ་དང་ད་ག་ནང་བཞིན་ཁྱབ་ཁོངས་ལ་ཡོད་བསྡད་པའི་མི་འབོར་ག་ཚད་ཡོད་མེད་དེ་ཚོ་ཡང་ཡག་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ཡང་སྐད་ཆ་དྲི་དགོས་ཡ་མང་པོ་ཆགས་ཀྱི་འདུག་བ། ག་གི་ཚོད་ལ་དེ་སྔོན་ནས་ཕར་བཀོད་བཞག་ནས་དྲི་བ་བཏང་མཁན་དེ་ཉུང་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ད་གཙོ་བོ་གཅིག་དེ་ད་ལྟ་ད་ཕྱི་རྒྱལ་སྤྱི་འཐུས་ཡིན་དུས་ཙམ་པ་ཤུགས་ཆེ་མིག་ལྟ་ས་འདྲ་བོ་དེ་དོན་གཅོད་ལས་ཁུངས་དེ་གའི་ད་ ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། དོན་གཅོད་ལས་ཁུངས་ད་ཚང་མ་ལོ་འདྲ་བོ་ཞིག་ཡིན་སོང་ན་ཐབས་ཆུང་ཆུང་མེད་ཚ་པོ་འདྲ་བོ་ཅིག་རེད། ད་གང་ལྟར་ལྡི་ལི་དོན་གཅོད་ལས་བྱེད་མང་ཤོས་ཡོད་པའི་སྐད་ཆ་རེད། དེ་ལས་ཡ་ལས་ཀ་དེ་ལ་དཔག་པའི་མང་བ་ཡོད་དུས་ཙམ་པ་གཙོ་བོ་འདྲ་བོ་དེ་དོན་གཅོད་ལས་ཁུངས་ཆ་ཚང་ཅིག་རྒྱ་གར་ཕར་རྒྱ་བལ་འབྲུག་གསུམ་ཕར་ཕུད་པའི་གི་ད་རྒྱ་བལ་འབྲུག་གསུམ་སོགས་རེད། ད་རྒྱ་གར་ཕར་ཕུད་པའི་གི་དོན་གཅོད་ལས་ཁུངས་ག་བ་ལ་ཡོད་པ་ཡིན་ནའི་དེ་གས་དེ་བོད་དོན་ཞུ་གཏུག་དང་འབྲེལ་བའི་གི་ལས་ཀ་ཚང་མ་ལ་ཐད་ཀར་འབྲེལ་བ་ཆགས་སྡོད་དུས་གང་རྣམ་པ་དེ་གས་ལ་ཡ་ཐབས་ཆུང་ཆུང་མེད་ཚ་པོ་བཟོས་ཏེ། ད་ངས་རྒྱུ་མཚན་ག་རེ་ཤེས་ཀྱི་ཡོད་ལབ་པ་ཡིན་ན་ལས་བྱེད་ཉུང་ཉུང་བྱས། ཁོ་ཐབས་དེ་ཆེར་བཏང་ཡ་མེད་ན་ལས་མེད་དེ་ཚ་རུ་བཏང་མཁན་དེ་ས་གནས་ལ་ཡོད་བསྡད་པའི་བོད་རིགས་མཐུན་ཚོགས་དང་ད་བོད་རིགས་དེ་གས་ཡོད་དུས་ཙམ་པ་ལ་མུ་མཐུད་ནས་དེའི་གནས་སྟངས་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་ད་དེ་གལ་ཆེན་པོ་རེད་ཤག་ངས་རྒྱུ་མཚན་གཅིག་དེ་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན། ད་ལྟ་དེ་དེབ་སྔོན་པོ་འདི་དང་འབྲེལ་བ་ཡོད་པ་དེ་རེད། ད་དེབ་སྔོན་པོ་དེ་དོན་གཅོད་ལས་ཁུངས་བརྒྱུད་ནས་ད་མི་མང་ནས་བཟོས་བཟོས་ལབ་བསྡད་པ་ནི་ཡོང་གི་མེད་དུས་ཙམ་པ་ལ་ཡང་མང་ཚོགས་ཀྱི་ནང་ལོགས་ལ་ད་ཕྱི་རྒྱལ་ལ་བོད་པ་50%ཙམ་ཡོད་རེད། སྤུ་གུ་མང་པོ་ཞིག་ཕ་གིར་སྐྱེ་གི་ཡོད་རེད། སློབ་སྦྱོང་བྱེད་གོ་སྐབས་མང་པོ་ཞིག་རེད་དེ། མཐོ་སློབ་དང་དེ་འདྲའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་དེབ་ལྗང་ཁུ་བཟོ་ཐུབ་ཡས་ཀྱི་དེབ་སྔོན་པོ་དེ་བཟོ་ཐུབ་ཡས་ཀྱི་འབད་བརྩོན་ཞིག་གནང་པ་ཡིན་ན་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་གི་རེད་བསམ་པ་ཅིག་ཡོང་གི་ཡོད། དེ་མ་ཚད་པའི་གི་དེ་རིང་ཁ་སང་ལུང་པ་མང་པོ་གི་གྲོས་ཚོགས་ནང་ལོགས་ལ་ལོ་21ཡན་ཆད་དེ་འདྲའི་གྲོས་ཚོགས་འཐུས་མི་ཆགས་ནས་ཡོང་གི་ཡོད་དུས་ཙམ་པ་ལ་ཡང་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཡོད་མཁན་མང་པོ་ཅིག་ལོ་40 45 50 80པ་རྐྱང་རྐྱང་ཡིན་དུས་དེ་ཚོ་གི་ཐོག་ནས་ཐུགས་ཕན་གསོས་ཏེ་གཅིག་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ལྡི་ལི་དོན་གཅོད་ཀྱི་ལས་བྱེད་དང་དྲུང་ཆེ་དབུས་པའི་དོན་གཅོད་ལ་ཡ་ཐུགས་རྗེ་ཆེ་ཞུ་བའི་འདོད་པ་ཅིག་ག་བྱུང་ཟེར་ལབ་པ་ཡིན་ན། བར་སྐབས་ཅིག་ལ་ད་རྡ་རམ་ས་ལ་ལ་ཚུར་ཡོང་བསྡད་མཁན་བརྟན་བཞུགས་དང་འབྲེལ་ནས་རེད། ཕ་མ་ཐུག་ཡས་ཡིན་ནའི་དེ་འདྲ་མང་པོ་ཞིག་ཡོང་བསྡད་དུས་མང་པོ་ཞིག་ལ་ཡ་མཐོང་མཆན་སྐད་མཚམས་ཐོག་ལ་ཞུ་དགོས་ཡ་མང་པོ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ས་གནས་མང་པོ་ཞིག་ནས་ཡོང་དུས་འབྲེལ་བ་བྱེད་ས་དེ་ལས་ཁུངས་གཅིག་ཡིན་དུས་ཙམ་པ་དེ་ལས་བྱེད་དེ་དངོས་གནས་ཡར་མར་རྒྱུག་དགོས་ཡ་དང་ཅིག་བྱེད་དགོས་ཡ་མང་པོ་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་དམིགས་བསལ་གྱི་སྐུ་ལས་བསྐྱོན་པ་དང་ཡོང་ཐུབ་པ་བྱུང་བསྡད་པའི་གནས་ཚུལ་འདི་འདྲ་མང་པོ་གོ་ཡ་འདུག་དེ་འདྲའི་དེ་ཡ་དམིགས་བསལ་གྱི་ལྡི་ལི་དོན་གཅོད་དྲུང་ཆེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། དེ་ནས་ད་ལས་འགུལ་དང་འབྲེལ་བའི་གི་ཞུ་ཡ་གཅིག་དེ་ག་རེ་ཡིན་ལབ་པ་ཡིན་ན། ད་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ད་ལྟ་སྨྲ་བ་མེད་པའི་ག་རེ་འདི་ག་རེ་མགྲིན་ཚབ་ཟེར་ད་དེབ་གསར་པ་ཞིག་ཐོན་ཡོད་རེད་པ། བར་སྐབས་གཅིག་ལ་ང་ཚོ་ཞུ་གཏུག་བྱེད་གར་འགྲོ་དུས་དེབ་དེ་ཆབ་སྲིད་ཀྱི་མི་སྣ་མང་པོ་ཞིག་ལ་སྤྲད་ཡོང་དུས་ཙམ་པ་ཏན་ཏན་ཁྱད་པར་བཟོ་གི་འདུག་ད་ཁ་སང་སིད་ནི་དུ་བ་ལ་གོ་ཡ་ཅིག་བྱས་པ་ཡིན་ན་གང་ཟག་གཅིག་གིས་ད་འདི་ང་གསལ་པོ་ཞིག་ལ་ཞུ་ཡ་མེད། ཡིན་ནའི་དཔེ་མཚོན་འདྲ་བོ་བྱས་བྱས་གང་ཟག་གཅིག་གིས་ད་དེ་འདྲས་ཀྱི་འཆར་གཞི་ཡོད་པ་ཡིན་ན་ཆབ་སྲིད་མི་སྣ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མ་ཡིན་པ། ཆབ་སྲིད་མི་སྣ་གྲངས་ཀ་ག་ཚོད་ཡོད་པ་ཡིན་ནའི་གྲོས་ཚོགས་འདིའི་ནང་ལོགས་ལ་ཕུལ་ཐུབ་པ་བྱེད་ཀྱི་ཡིན། སྦྱིན་བདག་བྱེད་ཀྱི་ལབ་མཁན་དེ་བྱུང་བཞག་དེ་ཙམ་པ་དེ་ནང་བཞིན་གྱི་དཔེ་མཚོན་བྱས་བྱས་ལས་ཡུ་རོབ་དང་ཨ་རི་དང་དུ་བ་ལ་ཡ། ད་ལྟའི་ཆ་ལ་ང་ཚོ་སྙོབ་བསྡད་ས་དེ་བོད་པ་ལ་ཤ་ཚ་ཡོད་མཁན་སྐྱབས་མགོན་རིན་པོ་ཆེ་ངོ་ཤེས་མཁན་བོད་མིའི་སྒྲིག་འཛུགས་ཧ་གོ་མཁན་དེ་གས་དེ་རེད། ད་ང་ཚོ་སྙོབ་དགོས་ས་གཅིག་ག་རེ་ཆགས་དེ་བོད་པའི་སྐོར་ལ་མ་གོ་མཁན། རྒྱལ་བ་རིན་པོ་ཆེའི་སྐོར་ལ་མ་གོ་མཁན་དེ་མེད་པ་ཡིན་ནའི་ལས་བོད་དོན་དང་དེ་འདྲའི་ཐོག་ལ་མ་གོ་མཁན་དེ་ཚོ་ཆགས་བསྡད་དུས་དེབ་དེ་འདྲས་ཉོས་བྱས་ཕུལ་ཐུབ་མཁན་གྱི་སྦྱིན་བདག་དེ་འདྲའི་དོན་གཉེར་ཡོད་པ་ཡིན་ན་ད་ཕྱི་རྒྱལ་དུ་བ་ལ་ངས་གོ་ཡ་བྱས་ན་ས་ཡ་བདག་པོ་འདྲ་མང་པོ་ཡོད་སྲིད་དོ། ཁོ་རང་ཚོ་རྒྱབ་ལ་ཡིད་མ་བདེ་བ་བྱས་བྱས་དངུལ་དེ་མདུན་དུ་ཚུར་བཏང་བྱས་བྱས་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དྲི་བ་གཅིག་ཡོད། ད་ལྟ་ཁ་སང་སྔོན་མ་ཉིན་དེ་ཕུལ་བ་ཡིན་བསམ་བྱུང་། ད་ཡིན་ནའི་དྲན་གྱི་མི་འདུག་གྲོས་ཚོགས་མང་པོ་ཚོགས་བསྡད་དུས་ཙམ་པ། ཕྱི་རྒྱལ་ལ་ཡོད་བསྡད་མཁན་བོད་པ་དེ་འདྲ་ཕར་ཕྱིན་པ་བྱས་ད་ག་འདྲས་སེ་འགྲོ་གི་ཡོད་པ་ཡིན་ནའི་ཨ་ནི་ཡང་མི་སེར་མ་ཆགས་སྔོན་ལ་ཡང་ཨ་ནི་རྒྱ་གར་ལ་ཚུར་ཡང་ཕ་མ་ཐུག་ག་ཡོང་དགོས་བརྟན་བཞུགས་ཡོང་དགོས་དེ་འདྲའི་གནད་དོན་ཆགས་དུས་ཙམ་པ། རྒྱ་གར་ལ་དེབ་སེར་པོ་ཡོད་པ་ནང་བཞིན་ཕྱི་རྒྱལ་དེབ་སྔོན་པོ་ད་ལྗང་ཁུ་ག་འདྲ་ཚོན་ཁྲ་གང་ཡིན་ཤེས་ཀྱི་མེད། ང་ནི་སྔོན་པོ་རེད་རོ། དེ་འདྲའི་སྒང་ལ་ཨ་ནི་མཐོང་མཆན་སྤྲད་དེ་རྒྱ་གར་གཞུང་གིས་བཀག་རེད་ཟེར་སྐད་ཆ་ཞིག་འདུག་མཐོང་མཆན་སྤྲད་དེ་ང་ལ་དེ་སྐད་ཆ་དེ་བྱུང་སོང་། དཀའ་ངལ་ཞིག་འཕྲད་པ་རེད། ཡིན་ནའི་ལས་ཡང་ད་ཡོང་ཐུབ་པ་རེད། དེ་ལས་ཡིན་ནའི་ལས་ད་མ་འོངས་པ་ལ་བོད་པ་མང་པོ་ཅིག་ལ་དེ་འདྲའི་གི་དཀའ་ངལ་འཕྲད་པ་དེ་ཧ་གོ་ཡོད་པ་ཡིན་མཁྱེན་ཡོད་པ་ཡིན་ན་ཨ་ནི་དེ་འདྲ་ལ་ཡ་ཅིག་ཐུགས་སྣང་ཞུ་ཡས་གལ་བྱུང་ཡོད་པ་ཡིན་ན། གལ་སྲིད་ཡང་དེ་མཁྱེན་མེད་པ་བྱས་ཡང་ཐུགས་སྣང་མཁྱེན་ཡོད་པའི་ཐོག་ནས་ཞུས་ནས་ད་དེ་ལ་འགྱུར་བ་འགྲོ་ཡས་མེད་ཟེར་དེ་གནས་ཚུལ་ཆགས་ཡོད་སྲིད་པ་ཡིན་ན། ཨ་ནི་བོད་པ་དེ་གས་ལ་ཡང་སྔ་ས་ནས་བརྡ་འདྲ་བོ་ཞིག་བཏང་རྗེས་ལས་དེ་འདྲ་མ་ད་ཡིག་ཆ་འདྲ་བོ་ཞིག་ཕུལ་བྱས་རྗེས་ད་ཁྱེད་རང་ཚོ་བོད་པ་དེ་གས་ལ་ཞུ་ཡོང་སྙིང་བྲོ་བ་ཡིན་ན་མི་སེར་ཆགས་ནས་ཡོང་ན་མ་གཏོགས་ཅིག་གི་དེབ་དེ་ཚོ་ལ་ཡ་རྒྱ་གར་གཞུང་གིས་མཐོང་མཆན་སྤྲད་ཀྱི་མི་འདུག་ད་ཟེར་གི་ཡང་ཅིག་བརྡ་ལན་ཞིག་བྱུང་བ་ཡིན་ན་འགྲོ་སོང་མང་པོ་དང་ཡར་རྒྱུག་མར་རྒྱུག་བྱེད་མ་དགོས་པའི་གི་ཁྱད་པར་ཅིག་ཏན་ཏན་ཆགས་ས་རེད་ཞུ་ཡ་དང་། མཐའ་དོན་འདི་ལ་ཞུ་ཡ་འདི་ད་འདི་འབྲེལ་བ་ཐད་ཀར་ཆགས་ཀྱི་ཡོད་ཆགས་ཀྱི་མེད་ངས་ཤེས་ཀྱི་མི་འདུག་ཨ་ནི་དེ་སྟངས་འཛིན་གནང་མཁན་གྱིས་གནང་ཡོང་གི་རེད་བ། ད་ལྟ་Tibet Review ནང་ལོགས་ལ་འདི་རྩོམ་ཞིག་འཁོད་ཤག་འདི་དཔལ་ལྡན་སྲིད་སྐྱོང་སུ་ཡིན་ན་ད་གཅིག་མེད་གང་ལྟར་འོས་བསྡུ་དང་འབྲེལ་བའི་གི་རྩོམ་ཞིག་འཁོད་ཤག་རེད་བ། གཅིག་བྱས། དེ་ནས་ད་ལྟ་འདི་ཨེ་ན་ཡིན་ན་ཝི་ཡོང་ན་གཅིག་ནང་ལོགས་ལ། གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་རྒྱལ་དར་ལ་ཡ་ཨ་ནི་དེ་standardize་པ་འདི་ཚོ་དེ་འདྲ་བྱེད་ཀྱི་རེད་ཟེར་ཅེས་འཁོད་ཤག་ཚོགས་དུས་འདི་ནང་ལ་ཏན་ཏན་དེ་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་ན་བཀའ་མོལ་གནང་མཁན་གྱིས་གཟབ་གཟབ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད། རྩོམ་འབྲི་མཁན་དེ་ཚོས་གཟབ་གཟབ་བྱེད་དགོས་ཡ་ཆགས་ཀྱི་ཡོད་ས་རེད། ཡང་ན་རྩོམ་བཏོན་བཅུག་མཁན་དང་གསར་འགྱུར་བཏོན་མཁན་ཁོ་རང་ཚོ་གིས་གཟབ་གཟབ་བྱེད་དགོས་ཡ་ཆགས་ཀྱི་ཡོད་ས་རེད། དེ་མེད་ན་ཕྱི་འབྲེལ་གྱིས་གནང་གི་ཡོད་ནའི་རེད། སུ་གིས་གནང་གི་ཡོད་ནའི་ལས་དུས་དང་བབ་པའི་གི་གནས་ཚུལ་དེ་ཚོ་ཏག་ཏག་ཅིག་མེད་ན་མ་གཏོགས། དཔེར་ན་ཆ་བཞག་ན་འོས་བསྡུ་ལས་རིམ་སྐོར་ལ་སླེབས་ཀྱི་རེད། འོས་བསྡུ་དང་འབྲེལ་བའི་རྩོམ་དེ་འདྲ་བྲིས་སོང་ན་དེ་ཚོ་ཡང་མ་འོངས་པ་ལ་དཀའ་ངལ་འཕྲད་ཡ་གི་གནས་སྟངས་ཅིག་རེད། དེ་ངན་ལས་དཀའ་ངལ་འཕྲད་ཡ། བྲི་སའི་ཡུལ་ལས་དཀའ་ངལ་འཕྲད་ཡ། དོན་དག་ཅིག་མེད་པ་དེ་འདྲ་དེ་འདྲ་སྒང་ལ་ཡ་ཐུགས་སྣང་གནང་ཡ་བྱུང་ཡོད་དམ་མེད། དེ་ཅིག་ཞུ་ཡ་འདོད་པ་བྱུང་། ཨ་ནི་དཔལ་ལྡན་ཚོགས་གཙོ་ད་མང་པོ་ཡོད། དེ་ལས་ཡིན་ནའི་ཁ་སང་དེང་གི་དེ་སྤྱི་འཐུས་32ཀྱི་ལག་པ་བཀྱག་དུས་ཙམ་པ་གཞན་དག་ལ་ཡ་བསམ་བློ་བཏང་པའི་ཐོག་ནས་དེ་ག་རང་མཚམས་བཞག་གི་ཡིན་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་འབྲེལ་ལས་ཁུངས་ཀྱི་ལས་དོན་ཐོག་ལ་ བསམ་ཚུལ་ཞུ་ཡ་ལ། ཨ་ནི་དེ་ནས་ད་ཕྱི་དྲིལ་ལས་ཁུངས་དེ་འོག་ལ་ལས་བྱེད་མང་པོ་ཞིག་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་མིག་མཐོང་ས་ལ་ཡོད་དེ་བརྗོད་དེ། ད་ལྟ་བོད་གཞུང་ང་ཚོ་དྲ་རྒྱ་དེ་འདུག་དྲ་རྒྱ་དེ་དཔེ་མི་སྲིད་ཀྱི་ཡག་པོ་ཞིག་འདུག་ཨ་ནི་བོད་ཡིག་ཐོག་ལ་ཡོད་ཀྱི་དྲ་རྒྱ་དེ། ཨ་ནི་འདི་ད་ལྟ་གི་གནས་ཚུལ་ཁྱབ་སྤེལ་ཙམ་གྱིས་མ་ཡིན་པ། དྲ་རྒྱ་དེ་གི་ནང་ལོགས་ལ་ཡིག་ཆ་རྙིང་པ་མང་པོ་ཞིག་ཅིག་ལོ་མང་པོ་ཞིག་གོང་གི་ཡིག་ཆ་ཚང་མ་དེ་ཉར་ཚགས་ཡག་པོ་ཞིག་ཅིག་བྱས་བཞག་འདུག་དེ་ད་ལྟ་ང་ཚོ་ཅིག་དགོས་མཁན་ཅིག་ཡིན་ན་ཅིག་ལྟ་བ་ཡིན་ན་ལྟ་ཆོག་ཆོག་ཅིག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་PDF་དེ་ཚོ་ལེན་དགོས་ན་ལེན་ཆོག་ཆོག་བྱས་ནས་དཔེ་མི་སྲིད་ཡག་པོ་ཞིག་ཅིག་ཉར་བཞག་འདུག་འདི་ཡོང་དུས་ཙམ་པ་འདི་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཡག་པོ་འདུག་དེ་ནས་འདི་ཚོའི་ཐོག་ལ་ཡང་ལེགས་སོ་བསྔགས་བརྗོད་རང་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ན་འདི་མུ་མཐུད་ནས་འདི་ནང་བཞིན་གྱི་བདག་ཉར་བྱེད་དགོས་ཡ། འདི་དྲ་རྒྱ་སྲུང་སྐྱོབ་ག་རེ་དགོས་དགོས་པ་ཡིན་ན་འདི་བདག་པོ་ཡག་པོ་ཅིག་བྱེད་རོགས་བྱོས་ཟེར་ནས་འདི་ཞུ་ཡ་ཅིག་ཡིན། དེ་ནས་གཉིས་པ་དེ་ད་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་བོད་མི་རང་དབང་དང་ཤེས་རྒྱ་གི་ད་ལྟ་ཚགས་པར་འདི་གཉིས་དེ་རྩོམ་སྒྲིག་བྱེད་སྟངས་དང་འདི་ཚོའི་ཐོག་ནས་ཧ་ལམ་ད་ང་རྩོམ་སྒྲིག་དང་འདི་ཚོའི་ཐོག་ལ་ཞུ་ཅིག་གི་ཤེས་མཁན་དུ་སྐད་མ་རེད་དེ། ད་གོ་ཚོད་ལས་ཚོད་བལྟས་པ་ཡིན་ན་ཕལ་ཆེར་མིག་དཔེ་ལྟ་ས་འདྲ་བོ་ཅིག་ཡིན་པའི་སྐད་ཆ་འདི་འདྲ་གོ་མྱོང་། བྱས་ཙང་འདི་ཡོང་དུས་ཙམ་པ་ལ་འདི་ཚོ་དེ་རིང་ཁ་སང་དྲ་རྒྱ་འདི་ཚོའི་ཐོག་ལ་ད་ཅིག་གསར་འགྱུར་བཀོད་སྟངས་དང་རྩོམ་སྒྲིག་བྱེད་སྟངས་འདི་ཚོ་ལ་ལྟ་དུས་སྐབས་རེ་སྐབས་རེ་ཏིས་ལས་བྱེད་ཡིན་ན་སུ་ཡིན་ན་ད་འདི་ཚོ་གི་ཐུགས་སྣང་མ་གནང་བའི་རྣམ་པ་ཏིས་འདུག་བསམ་པ་འདྲ་བོ་ཅིག་སྐབས་རེ་ཚོར་ཡོང་གི་འདུག་གསར་འགྱུར་བྲིས་སྟངས་འདི་ཚོའི་ཐོག་ལ་ཡི་གེ་དཔེ་བསྡུས་སྐྱོན་མང་པོ་ཡོང་ཡ་དང་། ཨ་ནི་དོན་དག་ཅིག་ཡག་པོ་ཅིག་མ་གོ་བ་འདི་འདྲ་རྩོམ་སྒྲིག་བྱེད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་འདི་ཚོ་རྩོམ་སྒྲིག་འདི་ཚོའི་ཐོག་ཐུགས་སྣང་གནང་རོགས་བྱོས་ཟེར། སྤྱིར་བཏང་ད་ལས་བྱེད་ཀྱིས་མ་ཤེས་པ་དང་མ་འཇོན་པ་དེ་ཡིན་གྱི་མ་རེད་དེ། ད་ལས་བྲེལ་ཆེ་བའི་རྐྱེན་བྱས་ནས་ཏིས་འདི་འདྲ་གི་ཐོག་འཐུས་ཤོར་ཕྱིན་ཟེར་རམ་ད་འདི་འདྲ་འདྲ་ཡོང་གི་ཡོད་ས་རེད། བྱས་ཙང་འདི་ཚོ་རྩོམ་སྒྲིག་འདི་ཚོ་མུ་མཐུད་ནས་སྤུས་ཀ་ཡག་གཏོང་ཡ་དང་མུ་མཐུད་ནས་ཚགས་ཚུད་པོ་ཅིག་སྔོན་མ་ནང་བཞིན་ཅིག་ཡོང་ཐུབ་ཡ་ཅིག་གནང་རོགས་བྱོས་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་འདི་ད་ལྟ་ང་ཚོ་ལས་དོན་ནང་ལོགས་འདུག་རྒྱ་ཡིག་ཐོག་ད་ལྟ་ཤིས་ཙང་ཟེར་མཁན་དེ་ག་རེ་ཅིག་འགྱུར་བ་བཏང་ཐུབ་མ་རེད་ལབ་དུས། འདི་ད་མིང་གཏན་འཁེལ་བ་ཅིག་གནས་མ་སོང་ཟེར་ནས་གསུངས་འདུག་བྱས་ཙང་འདི་ད་གཏན་འབེབས་འདྲ་བོ་ཅིག་ཐུབ་ཡ་ལ་རེ་བ་འདྲ་བོ་དང་ཅིག་ཐབས་ཤེས་འདྲ་བོ་གང་གནང་གི་ཡོད་པས་ཟེར་ནས་དྲི་བ་དེ་འདི་ཡིན། ཨ་ནི་དོན་དག་གཞན་པ་ཅིག་ཞུ་ཡ་ཅིག་ལ་ད་ང་རང་ཚོ་མེག་ལོར་གན་ཇི་ཟེར་དགོས་རེད། ད་ཐོག་མ་ཡ་རྡ་སྟེང་ད་ང་ཚོ་ཐོག་ཁ་ལ་སྔོན་མ་ཡིན་ན་ང་རང་ཚོ་འགྲེམས་སྟོན་ཁང་ཅིག་ཡོད་རེད། འགྲེམས་སྟོན་ཁང་གི་ནང་ལོགས་ལ། ཨ་ནི་ཅིག་ད་ཕྱི་ལོགས་ནས་ཡུལ་སྐོར་བ་ཡོང་མཁན་མང་པོ་ཞིག་ཅིག་འདི་ལ་ལྟད་མོ་ལྟ་ཡ་དང་འདི་ཚོ་ངོ་སྤྲོད་ཡོང་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་འགྲེམས་སྟོན་འདི་གངས་ཅན་ལ་སྤོས་ཚར་བ་འདི་འདྲ་ཡིན་དུས་མེག་ལོར་ལ་ཧ་ལམ་ད་འདི་འདྲ་གི་བོད་པའི་གནད་དོན་སྐོར་མཐོང་ས་ལས་ས་འདྲ་བོ་དང་། ད་ཅིག་ལྟ་ས་ཡོད་པ་དེ་གཙུག་ལག་ཁང་འདི་རང་འདྲ་བོ་ཅིག་རེད་མ་གཏོགས་བོད་པའི་གི་དངོས་གནས་ང་རང་ཚོ་ཆབ་སྲིད་དང་འདི་ཚོ་གི་ཐོག་འབྲེལ་བ་ཡོད་པ་ངོ་སྤྲོད་བྱེད་ས་འདྲ་བོ་ཅིག་ད་ལྟའི་ཆ་ལ་མེད་བསྡད་པ་འདྲ་བོ་ཅིག་རེད་འདུག་བྱས་ཙང་འདི་ཡིན་དུས་འགྲེམས་སྟོན་གྱི་ཡན་ལག་འདྲ་བོ་ཅིག་མེག་ལོར་གན་ཇི་དེ་བ་ཐོག་ཁ་ཅིག་བཙུགས་ཐུབ་པ་ཡིན་ན་ཕན་ཐོགས་ཅིག་ཡོང་ས་རེད་བསམ་ཡ་འདྲ་བོ་ཅིག་འདུག་ཟེར། འདི་ཚོའི་ཐོག་ལ་ཡང་ཅིག་དགོངས་པ་ཅིག་བཞེས་ཐུབ་ན་དགོངས་པའི་དཔྱད་ཡིག་གི་ཚུལ་དུ་ཅིག་ལྟ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དོན་དག་གཞན་པ་ཅིག་ལ་ད་ལྟ་ང་ཚོ་ག་ཟེར་དངོས་བྱུང་གློག་བརྙན་མང་པོ་བཟོས་ཡོད་ཟེར། ད་ལྟ་གནས་འཕྲིན་ཚན་པ་གི་ནང་ལོགས་ལ་འདི་འདྲ་འདུག་ད་དངོས་བྱུང་གློག་བརྙན་ཡོད་ཀྱི་རེད། ད་འདི་གི་ནང་ལོགས་ལ་དངོས་བྱུང་གློག་བརྙན་ད་ག་རེ་ཡིན་ན་བཟོ་ཆོག་གི་རེད་དེ། ད་ང་རང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པ་དང་ཨ་ནི་ང་རང་ཚོ་མུ་མཐུད་ནས་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་འདི་འདྲ་གི་ཡིན་དུས་ཙམ་པ་ལ་འདས་པའི་ལོ་རྒྱུས་དང་འདི་ཚོ་ཐོག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་བའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་པ་དང་དཀའ་སྡུག་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་བཅུག་ནས་བརྒྱུད་ལམ་མང་པོ་ཞིག་བརྒྱུད་བྱས་ནས་མཐའ་མ་དེ་ལ་བལ་ཡུལ་སྣེ་ལེན་ཁང་འབྱོར་དགོས་རེད། བལ་ཡུལ་སྣེ་ལེན་ཁང་ནས་རྡ་རམ་ས་ལ་འབྱོར་དགོས་རེད། རྡ་རམ་ས་ལ་ནས་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ནས་ཨ་ནི་བཙན་བྱོལ་གྱི་གཞུང་ནང་ལོགས་ལ་ཞབས་ཕྱི་ཞུ་བ་དང་ལ་སོགས་པ་ལ་སོགས་པ་ད་ལས་དོན་འདི་འདྲ་མང་པོ་ཅིག་མི་གཅིག་ངོས་ནས་བཤད་པ་ཡིན་ན་བརྒྱུད་རིམ་མང་པོ་ཞིག་བརྒྱུད་ནས་ཡོང་གི་ཡོད་རེད། ཅིག་གདན་ས་གྲྭ་ཚང་ཁག་ལ་སློབ་པ་སློབ་གཉེར་གནང་བ་ཡིན་ན་རེད། སློབ་གྲྭ་ཁག་ལ་སློབ་སྦྱོང་ཐོག་ཕེབས་པ་ཡིན་ན། བྱས་ཙང་འདི་འདྲ་གི་མཚོན་པའི་གི་གློག་བརྙན་འདི་འདྲ་བཟོ་ཐུབ་པ་ཡིན་ན། མ་འོངས་པ་ལ་ང་རང་ཚོ་ཕྱི་མིག་ལྟ་ས་འདྲ་བོ་ཡག་པོ་ཡོང་ས་རེད། དཀའ་སྡུག་གི་བརྒྱུད་ལམ་འདི་འདྲ་ཅིག་དེད་བྱས་ནས་འདི་བར་དུ་སླེབས་ནས་ལས་ཀ་འདི་འདྲ་འདི་འདྲ་བྱེད་འདུག་ཟེར་འདྲ་ཅིག་གི་གློག་བརྙན་དེ་ཡོད་པ་ཡིན་ན། ཕན་ཐོགས་ཆེན་པོ་ཅིག་དང་མ་འོངས་པ་འདི་ཚོའི་ཐོག་ལ་ཡང་དགོངས་པ་ཅིག་བཞེས་དགོས་ས་རེད་ཟེར། ད་ང་ཚོ་གློག་བརྙན་ཙག་གི་ཙིག་མང་པོ་ཅིག་བཟོ་བསྡད་པ་ཡིན་ན་དུ་ཕན་ཐོགས་དུ་ཡོད་ཀྱི་རེད། དེ་ནི་ཨ་ནི་སྤྱི་ཡོངས་ང་རང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཡིན་དུས་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་འདི་མཚོན་དོན་གྱི་ལས་ཀ་དེ་ཐོག་ལ་མུ་མཐུད་ནས་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་ཟེར། འདི་གི་ཐོག་ལ་ད་མ་འོངས་པ་ཅིག་གནང་རྒྱུ་འདུག་ན་གནང་རོགས་བྱོས་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལྷན་ཁང་དང་ལས་དོན་དང་འབྲེལ་བ་ཐོག་ནས་གནད་དོན་ཁག་གཉིས་དང་ཨ་ནི་བཅར་འདྲི་ཞུ་ཡས་ཅིག་ཡོད། གནད་དོན་དང་པོ་དེ་ད་ཚང་མས་མ་མཁྱེན་པ་ཞིག་ཡོད་མ་རེད། ཨ་རིའི་སྲིད་འཛིན་གསར་པ་ཕེབས་བྱས་ཨ་ནི་གནས་སྤོས་ཡུལ་མི་ཚོའི་ཆེད་དུ་ལ་ཡ་དམ་དྲག་ཆེན་པོའི་གི་སྲིད་བྱུས་ཅིག་ཟིན་བྱས་ད་ལྟ་བར་དུ་ལ་ཡ་ གསར་འགྱུར་བརྒྱུད་ལམ་གཞིར་བཟུང་བྱས་པ་ཡིན་ན། ཧ་ལམ་ཁྲི་6་ཅིག་གནས་སྤོས་ཡུལ་མི་རྫོང་ཁག་ནང་ཡོད་བསྡད་པ་གཅིག་དང་། ད་ནང་བཞིན་འབུམ་2་ཅིག་ཕྱིར་འབུད་བྱས་པའི་གི་གནས་ཚུལ་དུ་ཐོན་བསྡད་ཡོད་རེད། ཨ་ནི་བློ་ཕམ་པའི་གི་གནས་ཚུལ་ཞིག་ལ་ཡ། འདིའི་ཁོངས་གཏོགས་ནས་ང་རང་ཚོ་བོད་མི་ལྔ་དྲུག་ཅིག་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་གཅིག་དང་། ཨ་ནི་ཁ་སང་ང་ཚོ་གྲོས་ཚོགས་ཚུགས་པའི་རིང་དེ་ལ་ཡ། སྤྱི་ཟླ་9་པའི་ཚེས་12་ཉིན་དེ་ཡ་ནིའུ་ཡོག་ནས་ད་ལྟ་སྙན་ཞུ་གཅིག་དཔལ་ལྡན་སྲིད་སྐྱོང་མཚན་ཐོག་ཐོག་ནས་དང་། ད་ནང་བཞིན་དཔལ་ལྡན་ཚོགས་གཙོ་མཚན་ཐོག་ཐོག་ནས་སྙན་ཞུ་འདུག་སེ་ཕུལ་གནང་ཤག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ད་ད་རེས་ཅིག་ཨ་རི་ནང་བཞུགས་མཁན་མི་མང་ཚོ་ལ་ཡ་ག་རེ་ཞུ་འདོད་བྱུང་ཟེར་ན། དང་པོ་དེ་ཡ་ཁ་སང་གནད་དོན་འདི་བྱུང་བ་དང་། ཨ་ནི་ང་ཚོ་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ངོས་ནས་ཕྱི་དྲིལ་བཀའ་བློན། དཔལ་ལྡན་ཕྱི་དྲིལ་བཀའ་བློན་སྐུ་མདུན་བཅར་བྱས་གནད་དོན་འདིའི་ཐོག་ལ་ཡ་གྲོས་བསྡུར་བྱས་བྱུང་། གང་ལྟར་ཞུ་དགོས་ཡ་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན། གལ་ཏེ་ང་ཚོ་བོད་མི་འདི་འདྲས་ཅིག་ས་གནས་ས་ཁུལ་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་འཛིན་བཟུང་བྱས་བྱས་གནས་ཚུལ་བྱུང་བ་ཡིན་ན། ཨ་ནི་ངེས་པར་དུ་ཁོང་རྣམ་པས་ཀྱི་སོ་སོ་སོའི་གི་ས་གནས་སྤྱི་མཐུན་ཚོགས་པ་ཡང་ཡིན་གཅིག་མིན་གཅིག་གནས་ཚུལ་འདི་ཞུ་དགོས་ཡ་གནད་འགག་ཆེན་པོ་གཅིག་དང་། ཨ་ནི་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་དོན་གཅོད་ལས་ཁུངས་ལ་ཡང་འབྲེལ་བ་གནང་ཡ། ད་ནང་བཞིན་ཅིག་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ལ་ཡང་འབྲེལ་བ་བྱེད་ཡ། དེ་གནང་པའི་ཐོག་ནས་ཅིག་ང་རང་ཚོའི་ངོས་ནས་དང་དོན་གཅོད་ལས་ཁུངས་ངོས་ནས་འབྲེལ་ཡོད་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ཅིག་ཕྱི་སྲིད་ལས་ཁུངས་ལ་ཡ་ཅིག་གནད་དོན་འདིའི་ཐོག་ལ་ཡ་ཞུ་གཏུག་བྱེད་དགོས་ད་ཅིག་འབད་བརྩོན་ག་རེ་ཞུ་དགོས་ཀྱི་ཡིན་ནའི་དེ་འདྲ་ཅིག་ང་ཚོ་ཞུ་ཡས་ཀྱི་འབད་བརྩོན་བྱེད་ཡས་ཅིག་ཁ་སང་ང་ཚོ་བྱས་ཅིག་བཀའ་མོལ་བྱུང་། འདི་དང་ཆབས་ཅིག་ཏུ་ལ་ཡ་ད་སྡིངས་ཆ་འདི་བརྒྱུད་བྱས་མི་མང་ཚོ་ལ་ཞུ་ཡས་ལ་ཡ། ལྷག་པར་དུ་ཨ་རིའི་མི་སེར་མིན་པ་ཡིན་ན། ཅིག་ཕར་ཚུར་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་ཅིག་གཟབ་གཟབ་གནང་དགོས། ཡིན་གཟབ་གནང་དགོས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཞུ་ཡས་གཅིག་དང་། ཨ་ནི་ཡིན་གཟབ་གནང་ཡས་ཀྱི་ཐོག་ལ་ཡ་ཅིག་ག་རེ་གནང་དགོས་ཀྱི་འདུག་བྱས་པ་ཡིན་ན། དང་པོ་དེ་ལ་ཡ་སོ་སོ་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་སོ་སོའི་གི་འབྲེལ་བ་བྱེད་ཡས་ཀྱི་ཁ་པར་ཨང་གྲངས། གློག་འཕྲིན་ཁ་བྱང་། ད་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ཆོག་མཆན་ཐོག་ནས་alien number or A number། ད་ནང་བཞིན་སོ་སོའི་གི་ག་སོགས་རེད་ཅིག་གནས་སྤོས་ཀྱི་ཡུལ་མི་ཡིན་པའི་གི་ཁྲིམས་རྩོད་པ་གི་འབྲེལ་བ་བྱེད་ས་ཁ་བྱང་འདི་ག་དེ་ཡིན་གཅིག་མིན་གཅིག་སོ་སོ་ནང་མི་ཡིན་ནའི་འདྲ། ད་ནང་བཞིན་ཅིག་སོ་སོའི་གྲོགས་པོ་གྲོགས་མོ་ཡིན་ནའི་འདྲ་གཅིག་ལ་ཡ་བཞག་དགོས། ཕུལ་དགོས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་འདྲ། འདི་གང་ཡིན་ཟེར་ན་གལ་ཏེ་འདི་འདྲས་ཀྱི་ཐོལ་རྒྱག་བོད་ཆས་འཛིན་བཟུང་བྱུང་པ་ཡིན་ན། ཨ་ནི་འདི་གང་ཟག་འདི་གི་ངོས་ནས་ཞུ་མ་ཐུབ་དུས་ཚོད་དུས་ཐོག་ཐོག་ལ་ཡ་ཅིག་ད་རྩད་གཅོད་ཞུ་ཡས་དང་འབྲེལ་བ་ཞུ་ཡས་འདི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཅིག་ལམ་སྟོན་ཕེབས་ཡས་ཅིག་ལ་ག་རེ་གསུང་གི་འདུག་ཟེར་ན། ཅིག་ག་པར་ཕེབས་པ་ཡིན་ནའི་ཅིག་སོ་སོའི་གི་ཨམ་ཕྲག་ནང་ལ་ཡ་དངུལ་རྐྱང་ཕོན་ཆེན་པོ་མེད་པའི་ཐོག་ནས་སྒོར་མོ་300་500་རེ་བྱུང་བ་ཡིན་ན་འདི་དགེ་མཚན་ཆེན་པོ་འདུག་ཟེར་བྱས་འདི་འདྲས་གསུང་གི་འདུག་འདི་གནད་འགག་རེ་ག་རེ་ཆགས་བསྡད་འདུག་ཟེར་ན། གལ་ཏེ་འཛིན་བཟུང་བྱས་བྱས་བཙོན་ཁང་ནང་ལྷག་པ་ཡིན་ན་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་credit card དང་འདི་གས་དེ་བེད་སྤྱོད་བཏང་ས་ཡོད་མ་རེད། དངུལ་ཡོད་པ་ཡིན་ན། ཨ་ནི་དངུལ་དེ་སོ་སོའི་གི་ག་སོ་གི་ཅིག་དངུལ་ཁང་ནས་བཏོན་བཞག་པའི་གི་འཛིན་དང་མཉམ་དུ་ཡོད་པ་ཡིན་ན་ཁོ་ཁུངས་སྐྱེལ་གྱི་དངུལ་ཅིག་ཆགས་དུས་ག་ལ་ཨ་ནི་འདིའི་གི་བེད་སྤྱོད་བཏང་བྱས་ཨ་ནི་ཕྱི་ལ་ཡ་འབྲེལ་བ་བྱེད་ཐུབ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ད་ནང་བཞིན་དེའི་གསུམ་པ་དེ་ལ་ཡ་ག་རེ་གསུངས་འདུག་ཟེར་ན། ཁ་ཤས་སོ་སོའི་དངུལ་ཁང་ནང་ལ་ཡ་སོ་སོ་གཅིག་པུ་གི་མིང་རྐྱང་པ་བཞག་བཞག་དུས་ཨ་ནི་འདི་འདྲའི་གི་གནས་སྟངས་རེ་ཅིག་བྱུང་བའི་སྐབས་དེ་ལ་ཡ། སྐུ་ངོ་སྤྱི་འཐུས་མཆོག་ང་ཞུ་རོགས་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་དེ་ཚོགས་གཙོ་དང་སྲིད་སྐྱོང་གཉིས་མིང་ཐོག་ལ་ཡི་གེ་འབྱོར་འདུག་གསལ་བཤད་བྱེད་ཀྱི་འདུག་ཚོགས་གཙོ་སྲིད་སྐྱོང་གཉིས་སྐུ་ཚབ་བྱས་ནས་མ་གསལ་བཤད་བྱས་པ་ག་རེ་བྱས་པ་རེད། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་སྙན་ཞུ་འདི་ཚོགས་གཙོ་དང་དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ལ་ཡང་ཕུལ་བཞག་འདི་ཡིན་དུས་ཅིག་དངུལ་ཁང་འདི་བྱུང་བ་ཡིན་ན་སོ་སོ་ གི་ནང་མི་ཡིན་ནའི་འདྲ་གཅིག་གི་མཚན་ཐོག་བྱུང་བ་ཡིན་ན། ཨ་ནི་ཅིག་བཀག་ཉར་བྱུང་བའི་གནས་ཚུལ་ཆགས་ཀྱི་ཡོད་ན། ཨ་ནི་སོ་སོའི་གི་དངུལ་ཁང་ལ་ཡང་དངུལ་བཏོན་ཡ་དང་དེ་འདྲའི་གནས་སྟངས་ཆགས་འདུག། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་གཙོ་མཆོག་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་ཆ་ཤས་ལེན་པའི་ཐོག་ནས། གནད་དོན་གསུམ་ཅིག་ཞུས་ན་བསམ་སོང་། དང་པོ་འདི་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས། ད་ང་རང་ཚོ་གྲོས་བསྡུར་མང་པོ་བྱུང་བ་རེད། ཉེ་ལམ་ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མགྲིན་ཚབ་པ་བདུན་གྱི་ཐོག་ནས་ཨ་ནི་བསྒྲགས་གཏམ་ཅིག་སྤྱི་ཟླ་7པའི་ཚེས་14ལ་ད་གཙོ་བོ་བཞག་ཡ་དེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་ལ་ཕྱིའི་གི་གནོན་ཤུགས་མེད་པ་དང་བོད་མིའི་ཆོས་དད་རང་དབང་ཡིན་པ། དེ་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་སྤྱི་ཟླ་2025སྤྱི་ཟླ་5པ་སི་ཀོ་ཊི་ལེན་ནང་ལོགས་ལ་ཡང་སྤྱི་ཟླ་5པའི་ཚེས་22ལ་སི་ཀོ་ཊི་ལེན་གྱི་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་འཐུས་མི་གིས་བཀའ་འདྲི་ཞུས་ཙང་། ཨ་ནི་བློན་ཆེན་གྱི་ལན་འདེབས་ཀྱི་ཐོག་ནས་སྐུའི་ཡང་སྲིད་དེ་ཡང་གང་ལྟར་ཕྱིའི་གི་གནོན་ཤུགས་མེད་པ་དང་བོད་དོན་གྱི་ད་བོད་པའི་གི་ཆོས་དད་རང་དབང་ཡིན་པ་དང་། སྦེལ་ཇམ་ནང་ལོགས་ལ་སྤྱི་ཟླ་དང་པོ་ནང་ལོགས་དེ་འདྲས་ཅིག་ཡང་ཕྱི་སྲིད་བློན་ཆེན་གྱིས་གསུངས་གནང་བཞག། དེ་བྱེད་དུས་ད་རྒྱ་གར་ངོས་ནས་ཉེ་ཆར་སྐུའི་གོ་སྟོན་སྐབས་སུ་ལ་བློན་ཆེན་ཕེབས་ཡ། ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ཆོས་དད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་ཀྱི་མེད་པ་དང་། རྒྱ་གར་ནང་ལོགས་ལ་རྩ་ཁྲིམས་དང་འབྲེལ་བའི་ཐོག་ནས་ཆོས་དད་རང་དབང་ཡོད་པ། བྱེད་དུས་ད་ཨ་རི་གཙོ་བོ་ཐོག་མ་2020ལ་ཨ་ནི་བོད་དོན་རྒྱབ་སྐྱོར་ཁྲིམས་འཆར་བཞག་ནས་བཟུང་བྱས་ད་རྒྱལ་ཁབ་ངས་ཤེས་རྟོགས་བྱས་པ་ལ་དེ་འདྲའི་འདྲ་བོ་ཅིག་མཐོང་ཡོང་གི་འདུག། ཏན་ཏན་དེ་ལས་མང་ཡོད་སྲིད་ཀྱི་རེད། ངས་གཙོ་བོ་བཀའ་འདྲི་ཞུ་ཡས་ལ། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་ལགས། རྒྱལ་ཁབ་ག་ཚད་ཀྱི་ཕྱི་སྲིད་ཀྱི་རང་གི་ཨ་ནི་གཞུང་གི་ལངས་ཕྱོགས་འཛིན་པ་ག་ཚད་བྱུང་ཡོད་རེད། ཡང་མ་འོངས་ལས་འཆར་དེ་འདྲ་གས་གསུང་དགོས་ཀྱི་མི་འདུག། ད་ལྟ་མངོན་གསལ་དོད་པོ་འདུག་སེ་ཅིག་ལངས་ཕྱོགས་འཛིན་ཐུབ་པ་ད་ལྟ་ངས་ཧ་གོ་བས་དེ་ཚོ་ཡང་ཅིག་མང་པོ་ཅིག་གིས་ལྷག་པར་དུ་གཞུང་རེད། དོན་གཅོད་ཁང་། ལས་བྱེད། གཞུང་དང་གཞུང་འབྲེལ་མ་ཡིན་པ་རྒྱབ་སྐྱོར་བ་མང་པོ་ཅིག་གིས་ཕྱག་ལས་གནང་བའི་ཐོག་ནས་དེ་འདྲའི་གྲུབ་འབྲས་ཐོན་པ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། གཙོ་བོ་ད་གྲངས་ཐོ་ཅིག་ཡོད་ཐུབ་པ་ཡིན་ན་དེ་ཡག་པོ་འདུག། ཡང་དེ་ནང་བཞིན་ཏན་ཏན་ཐོ་གཞུང་ཉར་ཡོད་རྒྱུ་རེད། གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ད་བཞག་བྱས། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དང་། ཨ་ནི་བོད་མི་ལ་རང་ཐག་རང་གཅོད་ཀྱི་བདག་དབང་ཡོད་པ་དེ་ཨ་རིའི་ཁྲིམས་ཀྱི་ཐོག་ནས་བཞག་བྱས་ད་ལོ་གཅིག་ལྷག་ཕལ་ཆེར་འགྲོ་གི་ཡོད་ས་ཡོད། དེ་རྗེས་ལ་ཡང་གྲོས་ཚོགས་རེད། དེ་ག་ནང་བཞིན་གཞུང་། ངས་གྲོས་ཚོགས་འཐུས་མི་སྒེར་ཞུ་གི་མེད། དེ་འདྲའི་གི་ཨ་ནི་ཁྲིམས་འཆར་འདིའི་རིགས་རྒྱབ་སྐྱོར་ཞུ་བ་དང་ཡང་དེ་འདྲས་ག་ཚད་ཆགས་ཡོད་རེད། དེ་ཡོད་པ་ཡིན་ན་ཅིག་གསུང་རོགས་གནང་དང་། དེ་ནས་མཐའ་མ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལས་དོན་དང་འབྲེལ་བའི་ཐོག་ནས་དེ་ལ་བཀའ་འདྲི་ཕེབས་པའི་ཐོག་ནས་ཨ་ནི་ཅིག་ལས་དོན་མང་པོ་ཅིག་སྤེལ་བ་དེ་གསུངས་གནང་སོང་། དེ་ག་ནང་བཞིན་ཉེ་ལམ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་ཐོག་ནས་ཚོགས་ཆེན་ཅིག་ཚོགས་པ་རེད། ཚོགས་འདུ་ཁ་ཤས་ཅིག་ལ་བཅར་ཡའི་གོ་སྐབས་བྱུང་སོང་། ལས་དོན་ཡག་པོ་བསྒྲུབས་པ་ལ་བསྔགས་བརྗོད་ཞུ་གི་ཡོད། དེ་ནས་ད་ལྟ་དེ་སྲིད་བྱུས་ཉམས་ཞིབ་ཁང་ལ་ད་ང་རང་ཚོ་ཉམས་ཞིབ་པ་ཡོད་རེད། ཞིབ་འཇུག་པ་ཡོད་རེད། འབུམ་རམས་པ་ཐོན་མཁན་མང་པོ་ཡོད་རེད། ད་ག་ནང་བཞིན་སྙན་ཐོ་དང་ཨ་ནི་དེ་ཚགས་པར་ནང་ལོགས་ལ་ཡང་རྩོམ་མང་པོ་ཅིག་ད་ལྟ་ཀློག་གནང་སོང་བ། དེའི་རིགས་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ད་དཔལ་ལྡན་ཕྱི་དྲིལ་བཀའ་བློན་ཡིན་ན་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་མར་གཟིགས་བྱས། ཨ་ནི་འདི་སོ་སོ་གི་གཏམ་བཤད་ནང་ལོགས་རེད། གོ་སྐབས་ནམ་བྱུང་ལ་ཨ་ནི་ཅིག་ཕྱག་ལས་གནང་བ་དེ་ཚོ་མར་གཟིགས་བྱས། ཨ་ནི་སོ་སོ་གི་བེད་སྤྱོད་བཏང་ཡ་ག་ཚད་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག། རྒྱལ་ཁབ་རྣམ་པ་ཚོ་མཁྱེན་གྱི་རེད་བ། ཅིག་ཆབ་སྲིད་དབུ་ཁྲིད་སྲིད་བློན་ཡིན་ན་རེད། མང་པོ་ཅིག་མར་བྲིས་བྱས། ད་ག་ནང་བཞིན་སྲིད་བྱུས་གཏན་འབེབས་བྱས་པའི་སྐབས་སུ་ལ་སོ་སོ་གཞུང་གི་ཨ་ནི་དེ་འདྲའི་གི་སྲིད་བྱུས་ཉམས་ཞིབ་ཁང་དེ་འདྲ་ཡོད་རེད་ལ། དེ་ནང་བཞིན་ཕྱི་ལོགས་ཀྱི་ཨ་ནི་རང་དབང་ཅན་གྱི་སྲིད་བྱུས་ཉམས་ཞིབ་ཁང་གི་སོ་སོ་གི་དེ་འདྲའི་གི་སྙན་ཐོ་གི་ཐོག་ནས་ཡང་བེད་སྤྱོད་བྱས་བྱས་སྲིད་བྱུས་གཏན་འབེབས་བྱས་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ཕར་འདུག་ལྟ་ཡོང་དུས་ ག་ཚད་ཅིག་བེད་སྤྱོད་བཏང་གི་ཡོད་ན་བསམ་གྱི་འདུག་ཨ་ནི་མང་པོ་ཞེ་པོ་ཅིག་གསུངས་བྱས་ཨ་ནི་དེ་ལ་གྲོས་ཚོགས་ནང་ལོགས་ལ་གསལ་བཤད་དཔེ་མང་པོ་བྱེད་དགོས་ཆགས་ཀྱི་འདུག་བ། དེ་འདི་གི་ཐོག་ནས་གྲོས་ཚོགས་ནང་ལོགས་བྱུང་བ་ནང་བཞིན་ཏན་ཏན་མི་མང་ནང་ལོགས་ལ་ཡང་སྐབས་རེ་བློ་ཕམ་དེ་འདྲ་ཡོང་གི་ཡོད་རེད། དེའི་ཐོག་ལ་ཏོག་ཙམ་ཅིག་ད་ངས་ལབ་ནས་ག་ཚད་ཕན་གྱི་ཡོད་མེད་ཧ་གོ་གི་མི་འདུག་བཀའ་ཤག་ནང་ལོགས་བཀའ་བསྡུར་ག་ཚད་ཡོང་གི་ཡོད་ན། མ་འོངས་པ་ང་རང་ཚོ་ལ་ཡོད་པའི་ནུས་པ་དེ་བེད་སྤྱོད་བཏང་བྱས་འདིའི་གི་ཨ་ནི་བསམ་བློ་དེ་བཞག་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་ཏན་ཏན་རྣམ་དཔྱོད་ཡོད་རེད། དེ་གི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་འཐབ་རྩོད་ལ་ཕན་ཐོགས་ཡས་ཀྱི་ཞུ་ཐུབ་ཡས་ཡོད་རེད། ད་ངས་གཙོ་བོ་དྲི་བ་ཞུ་ཡས་ལ་དེ་འདྲས་ཀྱི་སྙན་ཐོ་དེ་ཚོ་ཕྱི་ལ་ཕྱིར་བསྒྲགས་བྱས་པ་མ་ཟད་ང་རང་ཚོ་རང་གི་ཆབ་སྲིད་འགོ་ཁྲིད་གཙོ་བོ་འདི་སྲིད་སྐྱོང་གཙོས་པའི་ད་བཀའ་ཤག་ངོས་ནས་ག་ཚད་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་དེ་ཞུ་ཡས་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་ངོས་ཀྱི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དྲི་བ་ཕུལ་ཡ་གཅིག་ད་ལྟ་སུད་སི་དོན་གཅོད་ཀྱི་ཐོངས་མཆན་རྒྱབ་གཉེར་ཁ་གྲངས་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དངོས་ཡོད་རང་རེད་ཤག་འདི་1294་དེ་རེད་ཤག་འདི་ལ་གོ་ནོར་སོང་འདུག་ཟེར་ནས་གསུང་གི་འདུག་དགུ་དེ་མཐོ་བ་འགྲོ་ཡིན་ས་རེད། དེ་འདྲ་ཅིག་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཐའེ་ཝན་གྱི་ད་ལྟ་དོན་ཁང་གི་ཁ་སང་ཚོགས་འདུ་ཚོགས་པ་དང་འབྲེལ་བའི་བཀའ་འདྲི་ཕེབས་པ་འདི་ལ་ཨ་ནི་འདི་རེད་ཤག་སྤྱི་ལོ་2024་གི་སྤྱི་ཟླ་11་ནང་ལ་ཐའེ་ཝན་དོན་ཁང་གིས་ད་གོ་སྒྲིག་བྱས་ནས་གངས་ལྗོངས་གླེང་སྟེགས་བགྲོ་གླེང་གི་ཚོགས་འདུ་འདི་ཚོགས་པའི་སྐབས་ལ་དབུ་མའི་ལམ་གྱི་ཚོགས་པའི་དྲུང་ཆེ་མགྲོན་འབོད་བྱས་པ་བྱུང་འདུག་ཅིང་། ཚོགས་གཙོ་མགྲོན་འབོད་གནང་བ་བྱུང་མི་འདུག་སྤྱིར་བཏང་ཚོགས་པ་དེ་ཉིད་ལས་སྣེ་རྣམས་ལ་དབུ་མའི་ལམ་གྱི་སྐོར་གོ་རྟོགས་འཆུག་མེད་དགོས་པའི་ལམ་སྟོན་བྱས་པ་བྱུང་ཡོད་ཟེར་ནས་འདི་གསུངས་ཤག་ཨ་ནི་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ང་ཚོ་ཕྱི་དྲིལ་ལས་ཁུངས་ལས་དོན་མང་པོ་ཡོད་པ་དང་དེ་འདྲས་ཅིག་གསུངས་གནང་སོང་། འདི་ནང་བཞིན་ད་བོད་དོན་ཞུ་གཏུག་གི་ཆེད་དུ་ཨ་ནི་མི་ཆ་དེ་ཚོ་དེ་ཉུང་ཉུང་ཡོད་རེད་དེ། ད་ཡིན་ནའི་མང་པོ་ཅིག་ད་ཚང་མ་མེད་དེ་ཚ་རུ་བཏང་ཡས་ཀྱི་ཆེད་དུ་བོད་རིགས་མཐུན་ཚོགས་དང་ཨ་ནི་རྒྱབ་སྐྱོར་ཚོགས་པ་རེད། ད་དེ་ཚོ་མང་པོ་ཅིག་གི་ཐོག་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ལྟ་བར་དུ་ད་ཅིག་གལ་སྲིད་ད་ཅིག་ཡོང་གི་ཡོད་པ་ཡིན་ན་འདི་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་གི་གྲུབ་འབྲས་ཅིག་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་ས་གནས་སོ་སོ་སོ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡོད་པ་རེད། ཁོང་རྣམ་པ་ཚོ་གི་མཉམ་ཞུགས་དང་ཨ་ནི་ཅིག་དེ་འདྲས་ཕྱར་གྲུ་མཉམ་འདེགས་གནང་པ་དེ་ཚོ་གི་ཐོག་ནས་ཡོང་པ་ཅིག་ཆགས་བསྡད་ཀྱི་ཡོད་པ་ངས་ཡང་འདི་ག་རང་ངོས་འཛིན་ཞུ་གི་ཡོད། ད་དེབ་སྔོན་པོ་གི་ཐོག་ལ་བཀུར་འོས་སྤྱི་འཐུས་མཆོག་གིས་ནམ་རྒྱུན་དུ་ནས་འདི་ག་ལ་ཐུགས་སྣང་མང་པོ་ཞིག་གནང་བསྡད་མཁན་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། སྔོན་མ་ཡང་འདི་ག་རང་གསུངས་གནང་སོང་། ད་ང་ཚོ་ཡི་འདི་དོན་གཅོད་ཚོགས་འདུ་དེ་འདྲའི་སྐབས་ལ་དེ་ཚོ་སྒང་ལ་གྲོས་བསྡུར་བྱེད་ཡས་ཀྱི་ཨ་ནི་ཅིག་ག་དུས་ཡིན་ན་ད་ང་ཚོ་གི་འདི་མང་རུ་བཏང་ཡས་ལ་ག་འདྲས་བྱེད་དགོས་འདུག་ཟེར་ནས་འདི་འདྲའི་བཀའ་མོལ་ད་ཏིས་ང་ཚོ་ཡོང་བསྡད་ཀྱི་འདུག་དེ་ཡིན་ན་འདི་དེ་ད་ད་ལྟ་ལས་བསྡོམས་ནང་ལ་གཟིགས་པ་གཞིར་བཟུང་གིས་ད་ཅིག་མང་པོ་ཅིག་ང་ཚོ་བསམ་པ་ནང་བཞིན་གྱི་ཡོང་ཐུབ་ཀྱི་མི་འདུག་ད་ཡིན་ནའི་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་དགོངས་འཆར་གསུངས་པ་ནང་བཞིན་སོ་སོ་སློབ་ཕྲུག་རྣམ་པ་ནས་སོ་སོ་མཐོ་སློབ་ནང་ལ་དེ་ཚོ་དེབ་སྔོན་པོ་བཟོ་ཐུབ་ཡས་ཀྱི་དེ་འདྲའི་འབད་བརྩོན་འདྲ་བོ་ཅིག་གནང་པ་ཡིན་ན་དེ་ཚོ་ཡང་ཅིག་ང་ཚོ་ཐབས་ལམ་ཅིག་རེད་གསུང་ཡས་དེ། ད་དེ་ག་རང་འདྲ་ད་ང་ཚོ་དེང་སང་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཡོད་པ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཡང་འདི་དེ་ལས་འགུལ་ངོ་བོ་ཐོག་ནས་ཡང་དེ་ཚོ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཅིག་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ལྡི་ལི་དོན་གཅོད་ཀྱི་ད་ངོས་ནས་ད་ལྟ་ལྡི་ལི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཁ་སང་ད་ད་ལྟ་དགུ་སྟོན་སྐབས་ལ་ཨ་ནི་སྐབས་མཚམས་ཨ་ནི་མཐོང་མཆན་དེ་འདྲ་ཞུ་དགོས་ཡ་དང་གནས་སྟངས་མང་པོ་ཅིག་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཕྱག་ལས་ཡག་པོ་གནང་པ་དེ་ལ་ཨ་ནི་ཅིག་ཐུགས་རྗེ་ཆེ་གསུངས་པ་དེ་ལ་ཨ་ནི་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡོད། ད་ལྟ་ལྡི་ལི་དོན་གཅོད་ལས་ཁུངས་ཀྱི་ཚབ་ཞུས་ནས་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡོད། དེ་ནས་ད་ལྟ་ད་ད་ལྟ་དྲི་བ་གཅིག་ཕེབས་སོང་། འདི་ཕྱི་རྒྱལ་ཡིན་ན་ཨ་ནི་བོད་པ་ལ་ཕྱི་རྒྱལ་ལ་ཡོད་པ་བོད་པ་དེ་འདྲས་ད་སོ་སོ་ཕ་གིའི་རྒྱལ་ཁབ་འདི་གི་མི་སེར་མ་ཆགས་པའི་སྔོན་ལ་ཚུར་ཡོང་ན་ཨ་ནི་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་པ་དེ་འདྲས་ང་ཚོ་གི་དོ་སྣང་འདྲ་བོ་ཅིག་སླེབས་སོང་བས་ཟེར་ནས་འདི་གསུངས་གནང་སོང་། དེ་འདྲས་ཅིག་དེ་འདྲས་ཡོད་ན་མེད་ན་ཟེར་ནས་འདི་གསུངས་གནང་སོང་། ད་ལྟ་ངེད་ཀྱིས་དེ་འདྲས་ཡོད་པ་ཅིག་ངས་ལམ་སང་ཞུ་ཚོད་ཐིག་གི་མི་འདུག་ཡང་ལྡི་ལི་དོན་ཁང་ལ་དེ་འདྲས་མཁྱེན་རྟོགས་ ཅིག་ཡོད་པ་ཡིན་ན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་གལ་སྲིད་དེ་འདྲ་མེད་པ་ཡིན་ན་བརྡ་ཁྱབ་འདྲ་བོ་ཅིག་ང་ཚོ་གིས་ད་དེ་འདྲ་ཕེབས་པ་ཡིན་ན་དཀའ་ངལ་ཡོད་པ་དང་དེ་འདྲས་ཀྱི་ཅིག་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་Tibetan Review ནང་ལ་འོས་བསྡུ་དང་འབྲེལ་བའི་གི་རྩོམ་ཅིག་དེ་འདྲ་ཕེབས་ཤག་ཨ་ནི་འདི་སྒང་ལ་ANI ནང་ལ་རྒྱལ་དར་ད་ལྟ་ང་ཚོ་གི་ད་རྒྱལ་དར་གྱི་ཐོག་ལ་ད་ཕལ་ཆེར་ད་ལྟ་འདི་གསུང་གི་ཡོད་ས་རེད། བཀའ་སྤྱི་གཉིས་ཀྱིས་གྲུབ་པའི་གི་ཚོགས་ཆུང་ཅིག་ད་ལྟ་ཡོད་རེད་བ། འདི་གི་ཐོག་ལ་རྒྱ་གར་ཚགས་ཤོག་ནང་ལ་ཐོན་པ་དེ་འདྲའི་གནས་ཚུལ་དེ་འདྲ་འདུག་ཟེར། འདི་ཕྱི་དྲིལ་དང་ག་འདྲ་འབྲེལ་བ་ཆགས་བསྡད་ཡོད་ན། འདི་བཤད་མཁན་འདི་ད་དཔྱད་རྩོམ་དེ་ཚོ་Tibetan Review ལབ་འདི་སྒེར་པ་ལབ་དགོས་རེད་པས། སོ་སོ་གི་ད་འདི་རུ་གཞུང་འབྲེལ་མ་ཡིན་པ་གི་ཨ་ནི་ཚགས་ཤོག་ཅིག་ཆགས་ཀྱི་ཡོད་དུས། དེ་ལ་ཕྱི་དྲིལ་གྱི་ང་ཚོ་གི་འདི་སྒང་ལ་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་དཔྱད་རྩོམ་བྲིས་མཁན་འདི་གལ་སྲིད་ཡང་ལས་བྱེད་ཅིག་ཡིན་པ་དང་། འདི་སྒང་ལ་ANI ནང་ལ་བཀའ་མོལ་གནང་མཁན་འདི་ང་ཚོ་ལས་བྱེད་ཅིག་ཡིན་པ་ཡིན་ན། ད་འདི་ལ་ང་ཚོ་གི་ཡང་ཅིག་སྟངས་འཛིན་བྱེད་ཡ་དང་ལམ་སྟོན་ཞུ་ཡ་དང་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་དགོངས་ཚུལ་ཕེབས་སོང་། ད་ལྟ་ལས་བྱེད་མང་པོ་རེད། འདི་ག་ལ་བོད་གཞུང་གི་དྲ་རྒྱ་དེ་ཚོའི་ནང་ལ་ཡིག་ཆ་རྙིང་པ་དེ་ཚོ་ཉར་ཚགས་ཡག་པོ་བྱས་ཤག་དེ་ལ་ལེགས་སོ་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་གནང་། དེ་ཚོ་ཡག་པོ་ཅིག་བདག་པོ་རྒྱག་དགོས་ཀྱི་འདུག་འདི་གསུངས་གནང་སོང་། ད་འདི་ནང་ནས་ད་ང་རང་ཚོ་གི་ལེགས་བཅོས་བྱེད་དགོས་ཡ་དེ་བོད་མི་རང་དབང་དང་ཤེས་བྱ་དེ་ཚོའི་ནང་ལ་ཨ་ནི་ཅིག་སྔོན་མ་ཡིན་ན་མིག་དཔེ་ལྟ་འོས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དུས་ཚོད་ལ་ཏིས་རྩོམ་སྒྲིག་དང་གསར་འགྱུར་བཀོད་སྟངས་དེ་ཚོ་སྒང་ལ་ཏིས་ཅིག་ང་ཚོ་ངོས་ནས་དོ་སྣང་བྱེད་དགོས་ཡ་དང་ནོར་འཁྲུལ་དེ་འདྲ་མཚམས་མཚམས་ཤོར་ཡོད་པ་དེ་འདྲ་གསུངས་གནང་སོང་། འདི་ང་ཚོ་དོ་སྣང་བྱེད་ཀྱི་ཡིན། ང་ཚོ་ལམ་སྟོན་ཕུལ་གྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་རྒྱ་ཡིག་ཐོག་ལ་ཤིས་ཙང་ལབ་ཡ་དེ་གཏན་འབེབས་བྱས་མེད་པ་འདི་སྒང་ལ་ཨ་ནི་ཅིག་བཀའ་འདྲི་ཅིག་ཕེབས་སོང་། ད་ད་ལྟ་འདི་གནས་སྟངས་འདི་ད་ཁ་སང་འདི་སྔོན་གྱི་གྲོས་ཚོགས་དེ་ཚོའི་ནང་ལ་ངེད་ཀྱིས་ཞུས་པ་གཞིར་བཟུང་གིས། ད་ང་ཚོ་གི་ད་ལྟ་རྒྱ་ཡིག་གི་དྲ་ཚིགས་ཅིག་ཡོད་པ་འདི་ང་ཚོ་ད་ལྟ་ལས་བསྡོམས་བསྡུས་པ་ནང་ལ་ང་ཚོ་སྙན་སྒྲོན་ཞུས་ཟིན་པ་ཡིན། རྒྱ་ཡིག་གི་དྲ་ཚིགས་www.xizangta.org ལབ་འདི་ང་ཚོ་ད་ཅིག་དུས་ཚོད་མང་པོ་ཅིག་བཏང་ནས་བཀའ་ཤག་ལ་ཡང་ལམ་སྟོན་ཞུ། TCRC གི་ཅིག་དགོངས་ཚུལ་དེ་ཚོ་ལ་གཞི་བཞག་པ་དང་འདི་འདྲ་མང་པོ་ཅིག་གི་ཐོག་ནས་མཐའ་མ་དེ་ལ་ད་ང་ཚོ་www.tibet.com ལ་བསྒྱུར་ཐུབ་པ་དང་འདི་བྱུང་ཡོད་རེད། ད་ད་ལྟ་རྒྱ་ཡིག་གི་ཚིག་ནང་ལ་བེད་སྤྱོད་བྱེད་བསྡད་པ་ཤིས་ཙང་ལབ་ཡ་འདི། འདི་གི་ཚབ་ལ་ཐ་སྙད་གཞན་པ་དང་ཚིག་གཞན་པ་ཅིག་ག་རེ་བྱེད་དགོས་རེད་ལབ་ཡ་འདི། ད་ལྟ་འདི་སྔོན་ནས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་སྙན་ཐོ་ནང་ལ་དེ་འདྲ་ཅིག་འཁོད་ཤག་བསམ་སོང་། ང་ཚོ་གི་ད་ལྟ་ལས་བསྡོམས་ཀྱི་དྲི་བ་ནང་ལ་ཡང་དེ་འདྲ་ཅིག་ཕེབས་བསྡད་ཤག་འདི་ཡིན་དུས་སྒང་ལ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ད་ང་ཚོ་དེ་ལ་འདི་ཅིག་ཡོད་རེད། གཟའ་ཟླ་བའི་གི་ཚོགས་འདུ་ཟེར་ནས་ད་ལྟ་ནམ་རྒྱུན་དེ་ལ་ཚོགས་སྲོལ་ཅིག་ཡོད་རེད། གཟའ་ཟླ་བའི་གི་ཚོགས་འདུ་དེ་ནང་ལ་ཨ་ནི་སྐུ་ངོ་ཆབ་དྲུང་ཡོད་རེད། དེ་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཡོད་རེད། དེ་ནང་བཞིན་བདེ་སྲུང་གི་དྲུང་ཆེ་ཡོད་རེད། ཨ་ནི་ཕྱི་འབྲེལ་གྱི་ད་བདེ་སྲུང་གི་དྲུང་ཆེ་ཕལ་ཆེར་དྲུང་འཕར་ཡོད་ཀྱི་རེད། དེ་ནང་བཞིན་ཕྱི་འབྲེལ་དྲུང་ཆེ་དྲུང་འཕར། ཨ་ནི་དེ་འདྲའི་གི་ད་ཅིག་འཛོམས་པའི་གི་གཟའ་ཟླ་བ་ལ་ཁོང་ཚོ་ཚོགས་འདུ་ཅིག་ཚོགས་ནས་ད་ཅིག་གཟའ་ཟླ་བ་རྟག་པར་ཅིག་ཁོང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་འདུ་ཚོགས་ནས་ཆབ་སྲིད་ཀྱི་འགྱུར་ལྡོག་དང་དེ་ཚོ་གི་སྒང་ལ་ཨ་ནི་བགྲོ་གླེང་བྱེད་ཡ་དང་དོ་སྣང་བྱེད་ཡ་དང་ཨེ་འདྲའི་གི་ཆེད་དུ་ཁོང་ཚོ་ཚོགས་འདུ་ཅིག་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་སྐབས་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཕལ་ཆེར་ཐབས་བྱུས་ཚོགས་ཆུང་གི་ངོས་ནས་རེད་ཟེར་བྱས་ནས་ཨ་ནི་འདི་ད་ལྟ་ཤིས་ཙང་ལབ་ཡ་ད་ལྟ་རྒྱ་ཡིག་གི་ཚིག་འདི་གི་ཚབ་ལ་ཐ་སྙད་གཞན་པ་བེད་སྤྱོད་ཅིག་བཏང་ཕྱོགས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་འདྲ་བོ་དང་གོ་བསྡུར་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲས་ཀྱི་ལམ་སྟོན་ཕེབས་པ་གཞིར་བཟུང་གིས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ད་སྤྱིར་བཏང་ཚོགས་འདུ་གཞན་པ་དང་སྟབས་བསྟུན་ནས་ད་ལྟ་ཝཱ་ར་ཎ་སི་མཐོ་སློབ་ལ་ཨ་ནི་མཁས་དབང་དང་དེ་འདྲ་མང་པོ་ཅིག་གདན་ཞུ་བྱས་པ་དང་། དེ་ནང་བཞིན་ཡང་ད་ལྟ་སྦེང་ལོར་ལ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་དེ་ལ་ཡང་ཚོགས་འདུ་དེ་འདྲ་ཅིག་སྐོང་ཚོགས་གནང་པ། དེ་ལ་རྒྱལ་རབས་མཁས་པ་དང་དེ་འདྲ་གདན་ཞུ་གནང་པ། དེ་ནང་བཞིན་ས་རཱ་ལ་ད་ས་རཱ་ལ་ཆེད་དུ་མངགས་ནས་ད་ལྟ་ད་འདི་གི་ཆེད་དུ་ཞུ་རེད་བས། ད་གང་ཅི་ཤིས་ཙང་བེད་སྤྱོད་བྱེད་ཕྱོགས་དང་འདི་གི་ཉེན་ཁ་དང་འདི་ལ་གདོང་ལེན་བྱེད་སྟངས་དང་དེ་ཚོ་གི་ཐོག་ལ་ཚོགས་འདུ་ཅིག་ཚོགས་ཡོད་རེད། འདི་ནང་བཞིན་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་ངོས་ནས་ད་ལྟ་ཚོགས་འདུ་གངས་ལྗོངས་གླེང་སྟེགས་ཀྱི་ཚོགས་འདུ་ནམ་རྒྱུན་ ཚོགས་པ་འདི་དང་སྟབས་བསྟུན་ནས་ད་འདི་ལ་རྒྱ་རིགས་འབྲེལ་མཐུད་པ་དང་ཨ་ནི་ཅིག་རྒྱ་ཡིག་ཐོག་ལ་མཁས་པ་དང་ཨ་ནི་ཅིག་མཁས་དབང་དང་དེ་འདྲས་ཅིག་ཕེབས་ཀྱི་ཡོད་དུས་ཡང་འདི་སྐབས་ལ་ཉི་མ་གཅིག་ཚོགས་འདུ་ཚོགས་པ་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་ཚོ་གི་སྙན་ཐོ་ཆ་ཚང་ཅིག་ཨ་ནི་ཁོ་རང་ཚོ་གི་ད་ལྟ་བོད་ཀྱི་ད་དཔེར་ན་ཐའེ་ཝན་ཁ་ཅིག་དེ་ཐའེ་ཝན་དོན་གཅོད་ཀྱི་ཁོངས་ནས་ཆགས་ཀྱི་ཡོད་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་འབྲེལ་བ་ཡོད་པ་གི་སྙན་ཐོ་དེ་ཚོ་ཕྱོགས་སྒྲིག་བྱས་ནས་ཨ་ནི་གཟའ་ཟླ་བའི་ཚོགས་འདུ་དེ་ལ་ཡ་ཨ་ནི་ཕུལ་ནས་ཨ་ནི་ཁོང་ཚོ་གོ་བསྡུར་བྱས་དེ་འདྲ་ཚང་མ་གནང་པའི་ཐོག་ནས་བཀའ་ཤག་ལ་2025་གི་སྤྱི་ཟླ་2་པ་ལ་ཡིན་པ་ཡོད་དེ་འདྲ་ཅིག་ལ་ཕུལ་ཟིན་པ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་བཀའ་ཤག་གི་ངོས་ནས་དེ་ལ་གྲོས་བསྡུར་དང་གཏན་འབེབས་དང་ད་ལྟ་བྱུང་མ་སོང་། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ཡིན་རྒྱུ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཐའེ་ཝན་གྱི་ཚོགས་ཆེན་འདི་གཞི་བཞག་གཅིག་པུ་གཅིག་གི་ཐོག་ནས་འགྲིག་གི་རེད་པས། ཡང་འདི་ལ་ཡང་མི་བཀའ་ཤག་གི་ངོས་ནས་དགོངས་ཚུལ་དང་ལམ་སྟོན་གྱི་ཐོག་ནས་ཡང་ང་ཚོ་གཞན་པ་དེ་འདྲ་ལ་གཞི་བཅོལ་དགོས་ཀྱི་རེད། ཡང་དེ་འདྲ་གསུང་གི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ད་གང་ཅི་གཏན་འབེབས་འདི་ད་ལྟ་འདི་ག་ཅི་ཕྱོགས་སྒྲིག་འདི་བཀའ་ཤག་ལ་ཡང་ཕུལ་ཟིན་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། གཏན་འབེབས་འདི་ད་ལྟ་ང་ཚོ་ལན་འདེབས་ནང་ལ་ཞུས་པ་ནང་བཞིན་གྱི་གཏན་འབེབས་གནང་མེད་པ་སོང་ཙང་ཨ་ནི་ང་ཚོ་གི་ལྷན་ཁང་གཅིག་གི་ངོས་ནས་ཚིག་འདི་ལམ་སང་འགྱུར་བ་བཏང་ནས་འདི་བྱེད་ཡས་ཀྱི་གནས་སྟངས་དང་དབང་ཚད་དང་དེ་འདྲ་ཅིག་ཡོང་མི་འདུག་ཞུས་ནས་འདི་ཞུ་ཡས་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་མེག་ལོར་འགྲེམས་སྟོན་ཁང་དེ་ད་སྔོན་མ་ཡོད་པའི་སྐབས་ལ་ཨ་ནི་གཙུག་ལག་ཁང་གཅིག་པུ་མེད་པ་གི་བོད་པའི་ཆབ་སྲིད་དང་དེ་ཚོ་གི་ཐོག་ལ་ངོ་སྤྲོད་དང་དེ་ཚོ་ཡོང་ཡ་ལ་དཔེ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་དེ་ཡོད་དུས་ཕ་གི་ལ་གཅིག་དངོས་གནས་བྱས་ན་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་མེག་ལོར་ལ་ད་སྔོན་མ་ང་ཚོ་ད་ཡོད་པ་འདི་ང་ཚོ་ད་ད་ལྟ་དེ་ལ་མ་འཁོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་གི་འབད་བརྩོན་མ་ཞུས་པ་དེ་འདྲ་ད་གང་ཡང་མེད། ང་ཚོ་སྔོན་མ་ཡོད་པ་དེ་ལ་ང་ཚོ་གི་ད་ཅིག་བཀའ་འདྲི་ཞུ་ཡས་དང་དེ་ཚོ་ཚང་མ་ཅིག་བྱས་པ་རེད། ད་ཡིན་ནའི་བྱུང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དངོས་གནས་བྱས་ན་ཕ་གི་ས་ཆ་དེ་དཔེ་ཡག་པོ་ཡོད་རེད། འགྲོ་ཕྱོགས་དཔེ་བདེ་པོ་ཡོད་རེད། ཚང་མ་ཅིག་དེ་འདྲ་དེ་བྱུང་མ་སོང་ཟེར་ནས་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་ལ་སྙན་སེང་ཞུ་ཡ་ལ། ད་ཡིན་ནའི་ང་ཚོ་གི་ད་ལྟ་གཞན་པ་དེ་འདྲ་ལ་ཐབས་ཤེས་འདྲ་བོ་ཞུ་རེད་བས། ང་ཚོ་ཅིག་ད་ལྟ་ལྟ་བཞིན་པ་ཡིན། ཡིན་ནའི་དེ་ཚོ་ད་ཅིག་མ་བྱུང་སྔོན་ནས་ད་ལམ་སང་ཅིག་ཞུས་བསྡད་ན་ཡང་ཏག་ཏག་མི་འདུག་ཨ་ནི་ཅིག་འདི་བྱུང་གི་རེད་བསམ་ལམ་སང་བྱུང་གི་རེད་བསམ་ཡ་དེ་འདྲའི་པའི་ཞུ་ཚོད་ཐིག་པ་དང་ཅིག་གདེང་འཁེལ་བའི་ཐོག་ནས་ཞུ་ཐུབ་ཡ་གི་གནས་སྟངས་ཡང་མི་འདུག་ཡིན་ན་ང་ཚོ་གི་གཞན་པ་ང་ཚོ་དྷ་རམ་ས་ལ་མེད་ནས་ས་ཆ་གཞན་པ་ལ་ང་ཚོ་ལྟ་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་དངོས་བྱུང་གློག་བརྙན་དེ་ཚོའི་ནང་ལ་འཐབ་རྩོད་ཀྱི་ཨ་ནི་དེ་འདྲའི་འཐབ་རྩོད་དང་ཆབ་སྲིད་དང་འབྲེལ་བ་ཡོད་པའི་དེ་འདྲའི་གི་ཐོག་ལ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་འདི་རེད་ཤག་བོད་ཀྱི་བརྙན་འཕྲིན་གྱིས་བོད་རང་བཙན་ཤོར་བའི་གནས་སྟངས་དང་། སྐབས་དེར་དཀའ་ངལ་བྱུང་བ་དེ་བཞིན་དཀའ་ངལ་ལ་གདོང་ལེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བཙན་བྱོལ་སྤྱི་ཚོགས་ཚུགས་རྐང་སོགས་ཀྱི་སྐོར་དངོས་བྱུང་གློག་བརྙན་ད་བར་གྲངས་17་བཟོས་ཟིན། ད་དུང་ཡང་མུ་མཐུད་བཟོ་འཆར་ཡོད་ཟེར་ནས་འདི་གསུངས་གནང་ཤག་དེ་ནས་ཨ་ལས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་གནད་དོན་གཉིས་དང་དྲི་བ་གཅིག་གསུངས་གནང་བ་རེད། ད་ཨ་རི་སྲིད་འཛིན་ད་གསར་པ་ཕེབས་ནས་ད་མང་པོ་ཅིག་ལ་ཨ་རི་གི་གནས་སྡོད་མི་མང་མང་པོ་ཅིག་ལ་ད་མི་མང་6000་ཙམ་གསུངས་གནང་སོང་། དེ་འདྲའི་བཙོན་ཁང་ནང་ལ་བཅུག་པ་དང་ཕྱིར་འབུད་བཏང་ཡ་དང་དེ་འདྲ་བྱུང་བ་འདི་ནང་ནས་བོད་མི་ཁ་ཤས་ཅིག་དམིགས་བསལ་གྱི་ནིའུ་ཡོག་ནས་ཡིན་པ་བོད་མི་ཁ་ཤས་ཅིག་གི་ཐོག་ལ་དཀའ་ངལ་འཕྲད་པའི་གནས་སྟངས་ཐོག་ལ་ཁ་སང་བཀུར་འོས་སྤྱི་འཐུས་རྣམ་གཉིས་ནས་ཨ་ནི་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་ང་ཚོ་བཀའ་མོལ་ལྷུག་པོ་ཅིག་ཁ་སང་བྱུང་སོང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། ང་རང་གིས་ང་ཚོ་ལྷན་ཁང་གི་ངོས་ནས་ད་ལྟ་ཨ་རི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ད་སྤྱི་བཏང་ནས་ཁ་སང་འདི་སྔོན་ནས་ང་ཚོ་ལ་ཡིག་འབྲེལ་གཅིག་བྱུང་། དེ་འདྲས་ཀྱི་བོད་མི་དཀའ་ངལ་འཕྲད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་གི་ད་མཚམས་མཚམས་ཁ་ཤས་ལ་ཁྲིམས་རྩོད་པ་གི་དངུལ་དེ་འདྲས་ཡང་དེ་འདྲས་ཏིས་ཅིག་དཀའ་ངལ་འཕྲད་ཡ་དང་ཨེ་འདྲས་གནས་སྟངས་ཅིག་འདུག་ཨ་ནི་ང་ཚོ་ལས་ཁུངས་ངོས་ནས་དེ་འདྲས་མཐུན་འགྱུར་བྱ་ཐུབ་རེད་པས་ཟེར་ནས་འདི་གསུངས་གནང་གི་འདུག་ད་ང་ཚོ་འདི་དེ། ད་སྤྱི་བཏང་གནས་ཚུལ་དེ་ཚོ་ཛ་དྲག་པོ་དང་དངོས་གནས་དེ་འདྲས་ད་རེད། དེ་ཡིན་ན་ས་གནས་རང་ནས་ད་དངུལ་དེ་འདྲས་བསྡུ་རུབ་བྱེད་ཡ་གི་ལམ་ཁ་དེ་འདྲས་མི་འདུག་པས་ཟེར་དེ་འདྲས་ཞུ་རྒྱུ་བྱུང་། དེ་འདྲས་འདི་ཡིན་དུས་སྒང་ལ་ཁོ་རང་ཚོ་ངོས་ནས་ ད་ལྟ་ལས་དོན་འདི་གི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་ཞུ་ས་ཚང་མ་ལ་ཞུ་བསྡད་པ་ཅིག་ཆགས་བསྡད་ཤག་འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་གཉིས་ནས་ཁ་སང་ང་ཚོ་ཐུག་པ་དང་ཨ་ནི་གྲོས་བསྡུར་བྱུང་བའི་རྗེས་ལ་ང་རང་ཚོ་ལས་ཁུངས་ངོས་ནས་དོན་གཅོད་ལས་ཁུངས་ལ་ཡིག་འབྲེལ་གྱི་ཐོག་ནས་རེད། ཡིག་ངག་གཉིས་ཀྱི་ཐོག་ནས་ད་དེ་ཚོ་གི་དཀའ་ངལ་འཕྲད་པའི་གི་བོད་རིགས་སྤུན་ཟླ་རྣམས་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱི་གནས་ཚུལ་གནད་དོན་དེ་ཚོ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ཐོག་ལ་ཡ་ཨ་ནི་ཛ་དྲག་གི་ཐོག་ནས་ཨ་ནི་ཅིག་སྙན་ཞུ་འབུལ་དགོས་ཡ་དང་དེ་ནང་བཞིན་ཐུགས་ཁྲལ་གནང་དགོས་ཡ་དེ་ཚོ་གལ་ཆེན་པོ་འདུག་ཟེར་ནས་འདི་ཞུས་བཞག་ཡོད། ཨ་ནི་དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་གཉིས་ཀྱིས་གསུངས་པ་གཞིར་བཟུང་གིས་ད་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟ་གསུངས་པ་ནང་བཞིན་སྤྱི་མཐུན་ཚོགས་པ་ལ་ད་ཅིག་འབྲེལ་ཡོད་གནས་ཚུལ་དེ་ཚོ་བཞག་དགོས་ཡ་དང་དེ་ནང་བཞིན་དོན་གཅོད་ལ་བཞག་དགོས་ཡ། དེ་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་གཉིས་ལ་ད་དེ་འདྲས་བཞག་དགོས་ཡ་དང་ཨ་ནི་དེ་ནང་བཞིན་གྲོས་ཚོགས་ས་གནས་ཀྱི་གྲོས་ཚོགས་འཐུས་མི་ལ་ཡ་ཨ་ནི་འབོད་སྐུལ་བྱེད་ཡ་དང་དེ་འདྲས་སྒང་ལ་བཀའ་འཛིན་དགོངས་ཚུལ་ཡག་པོ་དེ་འདྲ་གསུངས་གནང་སོང་། ཨ་ནི་དེ་ཚང་མ་གི་དོ་སྣང་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཨ་ནི་གཅིག་བསྒྲགས་གཏམ་དང་གྲོས་ཆོད་དང་ད་དེ་འདྲས་ལུང་པ་ཁ་ཤས་ནས་ད་ཁ་སང་དཔེར་ན་ཡུ་རོབ་འདྲ་བོ་བྱས་ན་རྒྱལ་ཁབ་བདུན་ནས་སྤེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཡུ་རོབ་གྲོས་ཚོགས་རེད། སྐོ་ཊི་ལེན་རེད། སྦེལ་ཇམ་རེད། དེ་འདྲ་མང་པོ་ཅིག་ནས་ཨ་ནི་གནང་པ། དེ་ནང་བཞིན་གྱི་ད་ལྟ་རྒྱ་གར་གྱི་ཕྱི་སྲིད་ནས་དེ་འདྲས་ཅིག་གསུངས་ཡོད་པ་དང་ཨེ་འདྲས་ཅིག་དེ་ཚང་མ་ཡག་པོ་བྱུང་ཡོད་རེད། ད་དེ་ཡིན་དུས་དེ་མ་ཚད་ཁ་སང་ཉེ་བའི་ཆ་ནས་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་བཞུགས་རེད་བ། ད་སྔ་ས་ཅིག་གི་ད་ལྟ་སྐུའི་ཡང་སྲིད་ཀྱི་ཐད་ལ་ཨ་ནི་བསྒྲགས་གཏམ་ཅིག་སྤེལ་བ་དང་དེ་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཨ་ནི་ཡང་འདི་ད་ལྟ་གནས་སྟངས་དང་གནས་ལུགས་དེ་ཚོ་ད་ག་བ་ཆགས་བསྡད་ཡོད་རེད་ཟེར་ནས་དེ་འདྲའི་གི་ཤུགས་ཆེན་པོ་ཅིག་སྤེལ་ཐུབ་པ་དེ་འདྲའི་ཚང་མ་ད་དེ་ཚོ་ཚང་མ་བྱུང་བསྡད་པ་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་སྐུ་ལས་བསྐྱོན་པ་དེ་ཚོ་གི་ཐོག་ནས་གྲུབ་འབྲས་ཐོན་པ་ཅིག་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་དེ་ད་དེ་འདྲའི་གི་ད་ལྟ་དམིགས་བསལ་གྱི་ད་ད་ལྟ་རྒྱལ་ཁབ་ག་ཚོད་ཀྱི་ནང་གཞུང་གི་དེ་ཚོ་ད་ལྟ་སྐུའི་ཡང་སྲིད་ཐོག་ལ་ལངས་ཕྱོགས་འཛིན་པ་བྱུང་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ངས་ལམ་སང་ཅིག་ཞུ་ཐུབ་ས་མ་རེད། ངས་རྗེས་ནས་འདི་བྱེད་དགོས། རྗེས་ནས་ཞུ་ཆོག་པ་བྱེད། བྱས་ནས་དེ་ནས་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཁྲིམས་ཡིག་འདི་གི་ཐོག་ལ་ད་ཁྲིམས་ཡིག་འདི་གལ་ཆེན་པོ་རེད། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་དེ་འདྲ་མང་པོ་ཅིག་གནད་འགག་ཆེན་པོ་དེ་འདྲ་མང་པོ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ནང་བཞིན་གྱི་གྲོས་ཚོགས་དང་གཞུང་གཞན་པ་གི་ངོས་ནས་ཁྲིམས་འཆར་དེ་འདྲས་རྒྱབ་སྐྱོར་ཡོད་པ་དང་ཨ་ནི་དེ་འདྲས་སྟོན་ཐུབ་པ་འདྲ་བོ་ཞུ་དགོས་རེད་པས། ད་དེ་འདྲ་ག་ཚོད་བྱུང་ཐུབ་ཡོད་རེད་ཟེར་ནས་དེ་གསུངས་གནང་སོང་། ད་གྲོས་འཆར་ཁྲིམས་འཆར་ཁྲིམས་ཡིག་འདི་ལ་རྒྱབ་སྐྱོར་ཡོད་པ་གི་རྣམ་པ་སྟོན་མཁན་དང་གསུང་མཁན་དང་དེ་འདྲས་མང་པོ་འདུག་ཡིན་ན་ད་ལྟ་ངེད་ཀྱིས་ད་ཧ་གོ་ཚོད་ལ་ཡང་ངེད་ཀྱིས་མ་ཤེས་པ་ལ་ཡང་དེ་འདྲས་གཞན་པ་དེ་འདྲས་བཞག་བསྡད་ཡོད་པ་དང་ཨེ་འདྲས་ཅིག་ཡོད་ན་ནི་ངས་ཤེས་ཀྱི་མེད། གཞན་པ་ད་ལྟ་དུས་ཚོད་ལ་དེ་འདྲས་རང་ད་ཅིག་ཁྲིམས་ཡིག་འདི་གཅིག་མཚུངས་ཀྱི་བཞག་ཡོད་པ་ཅིག་རྒྱལ་ཁབ་གཞན་པ་ལ་ད་ལྟ་བྱུང་ཡོད་མ་རེད། ཡིན་ན་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་མ་འོངས་བྱེད་ཕྱོགས་སྒང་ལ་མ་གསུངས་ན་འགྲིག་མ་ཞུས་ན་འགྲིག་འདུག་གསུངས་སོང་། ཡིན་ན་ང་ཚོ་འདི་ཐབས་ཤེས་འདི་ང་ཚོ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད། ང་ཚོ་གི་འབོད་སྐུལ་ཞུས་པའི་སྐབས་ལ་ཁྲིམས་ཡིག་འདི་མགོ་ནས་གཞུག་བར་དུ་གཅིག་མཚུངས་མེད་པ་ཡིན་ནའི་ཁྲིམས་ཡིག་འདི་གི་ད་ནང་དོན་བརྗོད་ར་བ་ཁ་ཤས་འདྲ་བོ་ཅིག་གལ་སྲིད་བཞག་ཐུབ་པ་དང་དེ་འདྲ་བྱུང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་འདི་ང་ཚོའི་རེ་སྐུལ་གྱི་ནང་ལ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་གྱི་ཐོག་ལ་ཚོགས་འདུ་དེ་ལ་བཅར་ཡ་བྱུང་སོང་། ཨ་ནི་ལས་དོན་ཡག་པོ་བསྒྲུབས་ཤག་དེ་ལ་བསྔགས་བརྗོད་ཕེབས་པ་དེ་ལ་ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཁོ་རང་ཚོ་གི་ཁ་སང་འདི་ཚོགས་འདུ་འདི་ལ་ཚོགས་ཆེན་འདི་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། ཨ་ནི་དེ་འདྲ་ཡོང་དུས་སྒང་ལ་སྐུ་ལས་བསྐྱོན་པ་ནང་བཞིན་གྱི་ཨ་ནི་ཡག་པོ་བྱུང་བ་དེ་ཡག་པོ་བྱུང་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་སྙན་ཐོ་དང་ཚགས་པར་དེ་ཚོ་ཨ་ནི་འཛིན་སྐྱོང་དང་ད་གང་ཅི་སྙན་ཐོ་མང་པོ་ཞིག་བཏོན་ཤག་ཨ་ནི་དེ་ཚོ་ད་ཆབ་སྲིད་ཀྱི་དབུ་ཁྲིད་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་དང་ད་དེ་དང་འབྲེལ་ཡོད་ཀྱི་ད་ང་ཚོ་ད་ལྟ་བཀའ་ཤག་ནང་ལ་ཡོད་པ་རེད་བ། ད་ང་རང་བརྩིས་པའི་གི་དེ་ཚང་མ་ གལ་སྲིད་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཨེ་འདྲས་འདི་ཡོང་དུས་འདི་ཅིག་གསུངས་གནང་སོང་། འདི་སྙན་ཐོ་འདི་བེད་སྤྱོད་བཏང་གི་ཡོད་རེད་ཡོད་མ་རེད་གསུངས་སོང་། ད་ང་ཚོ་ད་ལྟ་འདི་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཝ་ཊི་སི་ཨེབ་ཀྱི་གུ་རུབ་ཅིག་ཡོད་རེད། འདི་ཐབས་ཇུས་ཡིག་ཚང་ལབ་ཅིག་འདི་གི་ནང་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཕལ་ཆེར་འགན་འཛིན་དང་དྲུང་ཆེ་ཡོད་ཀྱི་རེད། འདི་ནང་བཞིན་དོན་གཅོད་ཁག་ཨ་ནི་འདི་ནང་བཞིན་གཞན་པ་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། ང་ཚོ་ཚང་མ་ཡོད་རེད། འདི་ནང་ལ་གནས་ཚུལ་ཚང་མ་གི་ད་ཅིག་ཛ་དྲག་གི་གནས་སྟངས་རེད། དངོས་གནས་ཀྱི་དགོས་མཁོ་ཅན་གྱི་གནས་ཚུལ་དེ་ཚོ་ཚང་མ་འདི་ནང་ལ་ང་ཚོ་གིས་ད་འགྲེམས་སྤེལ་བྱས་ནས་ཚང་མ་གི་ཕར་ཚུར་ཀློག་ཡ་ཡོད་རྒྱུ་དང་། ཨ་ནི་ཅིག་ཀློག་པ་ཡིན་ན་བེད་སྤྱོད་བཏང་གི་ཡོད་རེད་བ། འདི་འདྲ་ཅིག་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་དགོས་དེ་སྔ་ཁ་ཤས་ཞུས་ཡོད་དེ། ཕྱག་སྦྲེལ་ཁ་ཤས་ཀྱི་བཀའ་མོལ་དང་ཨ་ནི་དཔལ་ལྡན་བཀའ་བློན་མཆོག་གི་ལྗགས་ལན་གཞིར་བཞག་གིས་བཅར་འདྲི་དེ་ཞུ་གི་མེད། བཀའ་འདྲི་ཞུ་གི་མེད་ཞུ་ཡ་ཡིན། ད་ངའི་ངོས་ནས་བཀའ་འདྲི་ཞུ་ཡ་རྐང་གཅིག་མ་གཏོགས་ལྷག་མེད། གཙོ་བོ་འདི་ཆགས་བསྡད་ཀྱི་འདུག་བལ་ཡུལ་དོན་གཅོད་དང་འབྲེལ་བའི་ཐོག་ནས་ཡིན། ཨ་ནི་སྤྱི་ཡོངས་ནས་སྙན་ཐོ་དེ་ནང་ལ་གསལ་བ་ནང་བཞིན་རེད། ས་གནས་ས་ཐོག་གི་མི་མང་གི་སྐུ་ངལ་དང་འབྲེལ་བའི་ཐོག་ནས་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་འབྲེལ་བ་གནང་ཡ་དང་དེ་ཚོའི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་བཞིན་པ་ཞིག་རེད་ཤག་སོ་སོའི་ངོས་ནས་ཕར་འགྲོ་དུས་ཡིན་ནའི་རེད། ཅིག་མིག་མཐོང་ལག་ཟིན་འདྲ་བོ་བྱས་བྱས་གཞུང་འབྲེལ་འགྲོ་བའི་སྐབས་སུ་དོ་སྣང་བྱུང་སོང་། དེ་ལ་བསྔགས་བརྗོད་ཞུ་གི་ཡོད། མུ་མཐུད་ནས་གནང་དགོས་ཡ་གི་ཕྱག་ལས་ཅིག་རེད་ཤག་འདི་ཞུ་བའི་ཞོར་ལ་གནད་དོན་གཙོ་བོ་ཅིག་ག་རེ་ཡིན་ཞུ་ན། ད་ལྟ་སྐབས་སུ་བབས་པའི་དེ་སྔ་ད་ང་རང་ཚོ་ཕ་གིའི་གནས་བཞུགས་ཀྱི་བོད་མི་ཚོས་ཀྱི་ཡིག་ཆ་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་གི་ཡོད་རེད། ད་ལྟ་སྐབས་སུ་བབས་པའི་ཕྱི་དྲིལ་བཀའ་བློན་མཆོག་ལ་འདི་བཀའ་འདྲི་ཞུ་ཡ་དེ་མེད། ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། བལ་ཡུལ་ལ་བཞུགས་མཁན་ནང་ལོགས་ནས་ལྷག་པར་དུ་ད་ཕྱི་རྒྱལ་ལ་ཕར་ཕེབས་དགོས་ཡ་ནང་མི་ཟླ་སྒྲིལ་ཐོག་ནས་ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་ཕྱི་སྐྱོད་ལག་ཁྱེར་གྱི་དཀའ་ངལ་མང་པོ་ཞིག་ཡོད་རེད། འདི་ནང་ལོགས་ནས་ད་ལྟ་སྐབས་སུ་བབས་པའི་ཕྱི་སྐྱོད་ལག་ཁྱེར་དང་འབྲེལ་བའི་ཐོག་ནས་ཡིག་ཆ་མང་པོ་ཞེ་པོ་ཅིག་བསགས་བསྡད་པ་ཅིག་ཨ་ནི་བལ་ཡུལ་གྱི་གཞུང་ངོས་ནས་ཁྱེད་རང་ཚོའི་ངོས་ནས་ཤོག་གུ་བདག་པོ་རྒྱག་མཁན་མི་འདུག་བྱས་ཙང་དེ་ལ་འཇུག་སྒོ་ག་རེ་ཞུ་དགོས་རེད། དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཕོ་ལོ་ཨབ་བྱེད་མཁན་མི་འདུག་ཟེར་བྱས་དེ་འདྲའི་གི་བཀའ་མོལ་བྱུང་བའི་གི་ཉེ་ཆར་སྐད་ཆ་གོ་ཡ་འདྲ་ཅིག་འདུག་གང་ཟག་ཁ་ཤས་ཅིག་ཕར་འགྲོ་བྱས་ཁོ་རང་ཚོ་ཡིག་ཆ་ཡིན་པ་ཡིན་ནའི་རེད། ཐེངས་མ་བཞི་ལྔ་འགྲོ་བྱས་གང་ལྟར་འགྲིག་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་འདི་ནང་ལོགས་ལ་ད་དུང་ང་རང་ཚོ་བོད་མི་གནས་སྡོད་60་རེ་གྲངས་ཀྱི་ཤོག་གུ་དེ་འདྲའི་བསགས་བཞག་པ་དེ་འདྲའི་ཕྱི་སྐྱོད་ལག་ཁྱེར་རང་དང་འབྲེལ་བའི་ཐོག་ནས། Travel Document རང་དང་འབྲེལ་བའི་ཐོག་ནས་བསགས་བཞག་པ་དེ་འདྲ་འདུག་གསུང་གི་འདུག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་ཞུ་ཡས་དེ། ཡིག་ཆ་དེ་ཚོ་དང་འབྲེལ་བྱས་ཨ་ནི་ང་རང་ཚོའི་དོན་གཅོད་ངོས་ནས་མཇུག་སྐྱོང་གནང་ཡས་དེ་འདྲ་བྱུང་ཨ་ཡོད་ན་ཞུ་ཡས་ཡིན། ད་འདི་ང་རང་ཚོའི་གི་གཞུང་ཚབ་ཁག་དང་འབྲེལ་བ་གནང་ས་གལ་མ་རེད། བལ་ཡུལ་རང་གི་གཞུང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་ད་ཁ་ཐུག་ཞུ་བ་ཡིན་ན་དཀའ་ངལ་དེ་སེལ་འདོད་ཡོད་པའི་གི་རྣམ་པ་སྟོན་པའི་གི་གནས་ཚུལ་གོ་ཡ་འདྲ་ཅིག་འདུག་ལྷག་པར་དུ་ད་ད་ལྟའི་གི་བལ་ཡུལ་གྱི་གནས་བབ་མཁྱེན་གྱི་ཡོད་རེད། ཕ་གིའི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་འགྲོ་དགོས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ང་རང་ཚོ་བོད་མི་སྐྱབས་བཅོལ་བ་ཚོ་གི་གནས་བབ་གཞིར་བཞག་གི་ཁོ་རང་ཚོ་དཀའ་ངལ་སེལ་གྱི་འདོད་པ་ཡོད་མེད་ཀྱི་ཚོད་ལྟ་ཅིག་གནང་དགོས་ཡ་ཅིག་གནད་འགག་ཅིག་རེད་བསམ་གྱི་འདུག་ལ། ལྷག་པར་དུ་ད་ང་རང་ཚོ་བལ་ཡུལ་ལ་བཞུགས་དགོས་ཡ་ཅིག་དེ་མང་པོ་ལ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་དེ་ཁོ་རང་ཚོ་ནང་མི་ཟླ་སྒྲིལ་བྱས་ནས་ཕེབས་དགོས་ངེས་ཡོད་པ་ཡིན་ན་ཁོ་རང་ཚོའི་ཡིག་ཆ་དང་འབྲེལ་བའི་ཐོག་ནས་ང་ཚོ་དོན་གཅོད་ངོས་ནས་ག་ཚོད་ཅིག་ཕྱག་རོགས་གནང་ཐུབ་ཀྱི་ཡོད་ན་ཞུ་ཡ་ཅིག་དང་། ད་ལྟ་ཡོད་བཞག་པའི་ཕྱི་སྐྱོད་ལག་ཁྱེར་ཚོ་ལ་ག་ཚོད་ཅིག་མཇུག་སྐྱོང་གནང་ཐུབ་ཀྱི་ཡོད་པ་ཡིན་ན། ཡང་ན་གནང་གི་ཡོད་ན་མེད་ན་ཟེར་བྱས། ཨ་ནི་འདི་གནང་དགོས་ཡ་ཅིག་གནད་འགག་ཅིག་བརྩི་གི་ཡོད་ན་མེད་ན་ཟེར་བྱས་གཙོ་བོ་བཀའ་འདྲི་ཞུ་ཡ་འདི་ཆགས་ཀྱི་ཡོད། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་མང་པོ་གང་ཞུ་ཡ་མེད། དྲི་བ་ཁག་ཅིག་ཞུ་ཡ་ཡོད། ཨ་ནི་སྤྱིར་བཏང་ད་ལྟའི་ལས་བསྡོམས་སྒང་ལྟ་ཡོང་དུས་ཙམ་པ། ཕྱག་ལས་ཧ་ཅང་མང་པོ་ཅིག་གནང་འདུག་དེ་ཚོ་ཆ་ཚང་ལོ་ལ་རྗེས་སུ་ཡི་རང་ཞུ་བ་དང་། དེ་ནི་ངའི་དྲི་བ་དེ་གང་ཡིན་ཟེར་ན། ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། ཝཱ་ར་ཎ་སི་མཐོ་སློབ་སློབ་གཉེར་ཁང་གི་ནང་ལོགས་ལ་སློབ་མ་གྲངས་48་དང་། ཨ་ནི་པ་རོ་ཌ་མཐོ་སློབ་ཀྱི་ནང་ལོགས་ལ་ཟབ་སྦྱོང་སྤྲད་དེ། སློབ་ཕྲུག་གྲངས་20་ཙམ་ཞིག་དང་། དེ་ག་ནང་བཞིན་གྱི་ས་རཱ་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ལ་མཐར་ཕྱིན་སློབ་མ་ཁག་ཅིག་ལ་ནི་དབུ་མའི་ལམ་སྐོར་གྱི་ཟབ་སྦྱོང་སྤེལ་ཡིན་ཟེར་ནས་དེ་འདྲའི་མང་པོ་ཞིག་གསུངས་ཤག་དེ་ཅི་དེ་ངའི་དྲི་བ་དེ་གང་ཡིན་ཟེར་ན། ད་གཞོན་སྐྱེས་དེ་ཚོ་ལ་ཅིག་ དེ་འདྲའི་གི་ཟབ་སྦྱོང་སྤྲད་ནས་ད་དེ་ནས་མངོན་གསལ་དོད་པོ་གི་ཅིག་གྲུབ་འབྲས་འདྲ་བོ་ཅིག་ག་རེ་འདུག་ཟེར་ནས་ད་ལྷག་པར་དུ་ད་ཁོང་གཞོན་སྐྱེས་དེ་ཚོ་ཅིག་སློབ་གྲྭ་གཏོང་བ་དུས་ཙམ་པ་དེ་ནས་སེམས་ཤུགས་དང་ནི་དགུང་ལོ་གི་བབ་ཡིན་ན་རེད། གང་ལྟར་ཅིག་བྱེད་དགོས་བསམ་ཡ་གི་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་དུས་སྐབས་དེ་ལ་ཁོང་རྣམ་པ་ཚོ་ད་ཅིག་དབུ་མའི་ལམ་གི་ཟབ་སྦྱོང་དང་། ད་དབུ་མའི་ལམ་གི་ཟབ་སྦྱོང་ཟེར་ན་རེད། གང་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བསྡད་ཡ་ཡིན་ཟེར་ཡ་གི་དེ་འདྲའི་གི་བསྡད་པ་ཡིན་ན་ཁེ་ཕན་ཡོད་རེད་ཟེར་ཡ་གི་དེ་འདྲའི་གི་ཟབ་སྦྱོང་སྤེལ་བསྡད་པ་ཡིན་ན་ནི་ཅིག་མངོན་གསལ་དོད་པོ་གི་ཅིག་ཕན་ཐོགས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ཟེར་ནས་དྲི་བ་གཅིག་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཏུ་ཞུ་རོགས་གནང་། སྤྱི་འཐུས་མཆོག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དེ་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཐོག་ལ་གཏན་ལ་ཕབ་པའི་སྲིད་བྱུས་ལ་དམའ་འབེབས་བྱས་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་གི་མཐོ་རིམ་སློབ་གྲྭ་འགྲོ་མཁན་སློབ་གྲྭ་ཕྲུ་གུ་ཚོ་ལ་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཟབ་སྦྱོང་སྤྲད་གོ་རྟོགས་སྤེལ་བ་དེ་ལ་འདི་འདྲའི་ཟུར་ཟ་དང་མཐོང་ཆུང་གི་བྱས་ན་ཚོགས་གཙོས་སྟངས་འཛིན་ཡག་པོ་གནང་རོགས་བྱེད། དེ་དུས་དུ་འགྲོ་བཅུག་ན་སྤྱི་ཚོགས་ལ་གོ་བ་ལོག་སྒྲུབ་ཨ་ནི་ད་ནོར་འཁྲུལ་བཏང་གི་ཡོད་མེད་པ་མ་རེད་པས། སྤྱི་འཐུས་དོ་བདག་ག་རེ་གསུངས་པ་དེ་འགན་འཁུར་དེ་སྤྱི་འཐུས་དོ་བདག་གནང་ཡས་རེད། མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་མཁྱེན་རབ་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཟུར་ཟ་གང་ཡང་བཤད་མེད། དབུ་མའི་ལམ་གྱི་དམིགས་ཡུལ་དེ་དེ་ག་རང་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་བསྡད་ཀྱི་ཡིན་ཟེར་ཡ་དེ་དེ་ག་རང་ཆགས་བསྡད་ཡོད་རེད། ད་དེ་ཟུར་ཟ་རེད་ཟེར་ན་ག་རེ་ལབ་དགོས་རེད། བྱས་ཙང་ད་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱ་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཡིན་ཟེར་ཡ་གི་དེབ་དེ་བསྐྱར་བཅོས་ཟིན་པར་མཐའ་མའི་བསྐྱར་ཞིབ་བྱས་ཡིན་ལབ་ཤག་བྱས་ཙང་ད་ལྟའི་བསྐྱར་བཅོས་ག་རེ་གཏོང་ཡོད་རེད་ཟེར། སྔོན་མ་ནོར་ཡོད་པ་ག་རེ་སྒང་ལ་ནི། སྔོན་མ་ནོར་ཡོད་པ་རྗེས་ལ་གཞུག་གུ་གསར་དུ་ཁ་སྣོན་ག་རེ་བྱས་ཡོད་རེད་ཟེར་ནས་དྲི་བ་གཉིས་པ་དེ་ཆགས་བསྡད་ཡོད། དེ་ནས་དྲི་བ་མཐའ་མ་དེ། འདི་ལན་འདེབས་ཀྱི་ནང་ལོགས་ལ། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཟེར་ནས་ད་བྲིས་འདུག་ནམ་ཞག་རྒྱུན་ལྡན་ལ་ང་ཚོ་བླ་ཆེན་རྣམ་པ་ཚོ་གི་མཚན་བྲིས་དུས་ཙམ་པ་ནི་མཚན་གྱི་དབུ་ལ་ཨང་གྲངས་བདུན་པ་ཟེར་ན་རེད། གང་ལྟར་ཁ་ཤས་ཀྱིས་ཆེ་རྟགས་ལབ་པ་རེད། ཁ་ཤས་ཀྱིས་འཕགས་ནོར་ཡན་ལག་བདུན་ལབ་པ་རེད། བླ་མ་དེ་ལ་ནི་གུས་ཞབས་མཚོན་ཡ་ད། རིན་ཐང་མཚོན་ཡ་ད་དེ་འདྲའི་གི་ཆེད་དུ་ཨང་གྲངས་བདུན་པ་ཅིག་བྲི་དགོས་རེད། བྱས་ཙང་འདི་ལན་འདེབས་ཀྱི་ནང་ལོགས་ལ་དེ་བྲིས་མི་འདུག་ད་དེ་རྐང་བཙུགས་ནས་བྲིས་ཡིན་པ་ད་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། སྣང་མེད་ཤོར་བ་ཅིག་རེད། ཏན་ཏན་སྣང་མེད་ཤོར་བ་ཅིག་རེད་བསམ་གི། དེ་ཅི་དེ་རྗེས་ལ་དེ་ཚོ་སྒང་ལ་ཅིག་ཐུགས་གཟབ་བྱེད་དགོས་ཡ་གནད་འགག་ཅིག་རེད་འདུག་ཟེར་ནས་ད་ངས་ཞུ་བ་དེ་ག་རང་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་འབྲེལ་ལས་ཁུངས་དང་འབྲེལ་བའི་གི་བསམ་ཚུལ་འདྲ་ཁ་ཤས་ཞུས་ན་བསམ་སོང་། ཐོག་མ་དེ་ད་ལྟ་གོང་དུ་དྲི་བ་ཁ་ཤས་ཤིག་ཕེབས་ཚར་སོང་། ཡིན་ནའི་འདི་དང་འབྲེལ་བ་ཡོད་པའི་གི་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ལན་འདེབས་ཀྱི་ནང་ལོགས་ལ་ག་རེ་ཞུས་སོང་ན། ད་ལྟ་ཤིས་ཙང་དང་འབྲེལ་བ་ཡོད་པའི་གི་ད་ཚིག་དེ་བེད་སྤྱོད་བཏང་མ་དེ་བོད་སྐད་ནང་ལོགས་ཚིག་ག་རེ་བེད་སྤྱོད་བཏང་མ་བཏང་དང་འབྲེལ་བ་ཡོད་པའི་གི་ཐ་སྙད་དེ་ད་ལྟ་གཏན་འབེབས་གནང་མེད་པ་བྱས། ད་གཏན་འབེབས་གནང་ཡས་ཀྱི་འཆར་གཞི་དང་དེ་འདྲ་ཡོད་དུས་ག་ལ་དེ་ལ་བསམ་ཚུལ་ཅིག་ཞུ་ཡས་འདོད་པ་བྱུང་སོང་ར། གང་ཡིན་ཟེར་ན། ད་ད་ལྟ་ང་ཚོ་ཚིག་ག་དུས་བསྒྱུར་ཡས་ཡོད་དུས་ག་ལ་ང་ཚོ་ཚིག་བསྒྱུར་ཡས་ཀྱི་བསམ་བློ་མང་པོ་ཞིག་བཏང་གི་འདུག་ད་འདི་རྒྱ་ཡིག་ནང་ལོགས་ཚིག་ག་འདྲས་བསྒྱུར་མ་བསྒྱུར། ད་འདི་ཡིན་དུས་ག་ད་ལྟའི་གི་དུས་ཚོད་ནང་ལོགས་བསམ་སྟངས་ད་གཅིག་དཔལ་ལྡན་ཚོགས་གཙོ་མཆོག་decolonization ཞུ་གི་རོ། ཡིན་གཅིག་མིན་གཅིག་བསྒྱུར་དགོས་ཡོད་ན། རྒྱ་ཡིག་ནང་ལོགས་ལ་བོད་བྲིས་མ་ཆོག་པ་ག་རེ་ཡོད་ན། ག་ལ་ཚིག་འགྱུར་བ་ཅིག་བཏང་དུས་སྐབས་ལ་ཚིག་འགྱུར་བ་དེ་བཏང་ཡས་ལ་ད་ག་རེ་ཞུ་རེད། བེད་སྤྱོད་བཏང་ཡས་ནི་རེད། དུས་ཚོད་ཅིག་དགོས་རེད། དེ་རིང་དེ་དག་མང་པོ་བྱེད་དུས་སྐབས་ལ་ཡིན་གཅིག་མིན་གཅིག་རྒྱ་ཡིག་གི་ཚིག་ཅིག་བེད་སྤྱོད་བཏང་དགོས་ཡོད་ན། ད་འདི་ང་ཚོ་བོད་པའི་ཚིག་དེ་བོད་ལབ་དེ་རྒྱ་ཡིག་གི་ཚིག་ནང་ལོགས་ལ་བོད་བྲིས་ནས་ཁྱད་པར་གང་ཡོད་ན། དེ་འདྲའི་གི་ཡང་ལམ་ཁ་འགྲོ་ཡ་གི་ག་རེ་ཟེར་ན། འདི་ད་ལྟ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ལུང་པ་མང་པོ་ཅིག་གིས་སོ་སོའི་གི་ཚིག་དེ་ ཨིན་ཇི་ནང་ལོགས་བྲིས་ཀྱི་ཡོད་ནའི་རེད། སྐད་ཡིག་གཞན་པ་ནང་བྲིས་ཀྱི་ཡོད་ནའི་སོ་སོའི་གི་ཡུལ་སྐད་དེ་རང་བེད་སྤྱོད་བཏང་ཡས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་ཡང་སྒྲོམ་གཞི་ནང་ལོགས་འགྲོ་ཡས་ཀྱི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་ཅིག་ཡང་བསམ་ཚུལ་རང་ཡིན། རྣམ་པ་ཚོ་ཡང་ད་ལྟ་འདི་གི་དཔྱད་ཞིབ་དང་དེ་འདྲའི་མང་པོ་བྱེད་དུས་ག་ལ་བསམ་ཚུལ་ཅིག་སྤུངས་ཡས་ཆེད་དུ་འདི་སྤུངས་ཡིན་རེད་བ། དེ་ཅིག་ཞུ་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་ལས་བསྡོམས་ནང་ལོགས་ལ་དཔལ་ཚོགས་མཆོག་ད་ལྟ་International Commission of Jurists གིས་འདི་དང་འབྲེལ་བ་ཅིག་བྱས། ཨ་ནི་ཡང་ཁོ་རང་ཚོ་ལ་འདི་འདྲའི་སྒང་ལ་ད་ལས་གཞི་ཅིག་བརྩམས་ཐུབ་ཡས་ཀྱི་འདི་འདྲའི་ཅིག་ཞུས་དུས་སྐབས་ལ་འདི་ངས་གལ་ཆེན་པོ་ཞིག་མཐོང་འདུག་ག་རེ་ཟེར་ན་ཕྱི་ལོ་1959འི་ལོ་ལ་ཨ་ནི་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་ལ་འཁྱེར་ཡས་ཀྱི་ཡིག་ཆ་གལ་ཆེ་ཤོས་འདི་འདྲ་ཅིག་ཆགས་ཡོད་དུས་སྐབས་ལ་ཨ་ནི་འདི་ལས་གཞི་འདི་ལ་རྒྱུན་སྐྱོང་གནང་བའི་གི་རེ་བ་ཅིག་ཞུ་གི་ཡོད་ར། དེ་ཅིག་ཞུ་ན་བསམ་སོང་། ག་རེ་ཟེར་ན་འདི་ལས་གཞི་འདི་འགོ་བཙུགས་ཡས་ཀྱི་འབད་བརྩོན་ཅིག་བྱས། ཨ་ནི་ད་འདི་ཡང་མ་འོངས་པ་འདི་འདྲ་ཅིག་རྒྱུན་སྐྱོང་གནང་ཐུབ་པ་ཅིག་འབོད་སྐུལ་ཅིག་ཞུ་ཡས་འདོད་པ་བྱུང་སོང་། ཨ་ནི་འདི་དང་མཉམ་དུ་ལས་བསྡོམས་ནང་ལོགས་ལ་གསར་འགོད་འབྲེལ་མཐུད་སྒང་ལ་ནང་གསེས་གཉིས་པ་ནང་ལོགས་ལ་ག་རེ་ཞུ་གི་འདུག་ལབ་ན། ཨ་ནི་གསར་འགོད་པ་ཡིན་ནའི་རེད། གསར་འགོད་པའི་གི་རྩོམ་སྒྲིག་ཁང་དང་དེ་འདྲ་མང་པོ་ཅིག་ལ་ད་དུས་རྟག་ཏུ་བོད་དོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་གྱི་ཕྱོགས་སྒྲིག་གི་ཨ་ནི་དྲ་ཐོག་བརྒྱུད་ནས་ཅིག་བཏང་ཡས་ཀྱི་ལུགས་སྲོལ་ཅིག་དང་ལམ་སྲོལ་ཅིག་འདུག་ར། དྲི་བ་ཅིག་ག་རེ་ཞུ་ཡས་འདོད་པ་བྱུང་ཟེར་ན། ད་གསར་འགོད་པ་མང་པོ་ཅིག་ལ་འདི་འདྲ་བཏང་གི་ཡོད་དུས་ག་ལ་དེ་ལ་དུས་ཚོད་ཅིག་བཏང་དགོས་རེད། དེ་ལ་ཡང་ལས་བྱེད་ཀྱི་དུས་ཚོད་ཅིག་མང་པོ་བཏང་། ཨ་ནི་ལན་ག་ཚོད་འབྱོར་གྱི་ཡོད་ན། ག་རེ་ཟེར་ན་ད་ལྟའི་དུས་ལ་འདི་འདྲའི་གི་གནས་སྟངས་འདི་སྔོན་མ་ཡིན་ན་ད་དཔལ་ཚོགས་མཆོག་ད་ལྟ་འདི་ཞུ་ར། ནིའུ་སི་ལེ་ཊར་ཞུ་ར། འདི་འདྲའི་གི་གནས་སྟངས་སྒང་ལ་སྔོན་མ་དང་པོ་ཡིན་དུས་སྐབས་ལ་གསར་འགོད་པ་མང་པོ་ཅིག་ལ་འདི་འདྲའི་གི་ད་རྒྱལ་སྤྱིའི་གི་གནས་སྟངས་ཡིན་ནའི་རེད། ད་ལྟའི་གི་འཕྲུལ་ཆས་ཀྱི་གནས་སྟངས་ཡིན་ནའི་རེད། དེ་ཚོ་རང་ལ་གཞི་བཞག་གི་འདུག་ད་ད་ལྟའི་དུས་ལ་འདི་འདྲའི་བཏང་དུས་སྐབས་ལ་ཁོ་རང་ཚོས་དོ་སྣང་ག་ཚོད་བྱེད་ཀྱི་ཡོད་ན། དེ་ལ་ལན་འདེབས་དང་འདི་འདྲ་གང་འབྱོར་གྱི་ཡོད་ན། དེ་ལ་གཞི་བཞག་ནས་ཡང་ཁོ་རང་ཚོས་རྩོམ་བཏོན་ཡ་ཡིན་ནའི་རེད། ཡང་གསར་འགྱུར་བཀོད་ཡ་ཡིན་ནའི་རེད། འདི་འདྲའི་ག་ཚོད་བཀོད་ཀྱི་ཡོད་ན། འདི་འདྲ་ཅིག་བཀོད་ཀྱི་ཡོད་ན་ཨ་ནི་ཡང་དེ་ག་ཚོད་ག་ཚོད་བཀོད་ཡོད་མེད་དེ་ཅིག་ཞུ་ཐུབ་ན་ཡག་པོ་འདུག་ར། འདི་འདྲ་ཡང་ཞེ་དྲག་བཀོད་ཀྱི་མེད་ན་འདི་ལ་མིན་པའི་གི་གཞན་པ་ཡང་ལམ་ཁ་འཚོལ་འདི་འདྲའི་གི་འབད་བརྩོན་ད་ལྟ་གནང་གི་ཡོད་ན་ཡང་འདི་འདྲ་ཅིག་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་ཅིག་ཞུ་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་འདི་གསར་འགོད་པ་དང་འབྲེལ་བ་ཅིག་ཆགས་འདུག་ར། ད་འདི་ད་ལྟའི་གི་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཚང་མ་དང་ད་ལྟའི་ལྡི་ལི་ལ་ཡང་ད་ལྟ་འཕགས་པའི་འབྲེལ་མཐུད་ལས་ཁུངས་དང་ཚང་མས་ཀྱི་ལས་བྱེད་ཚང་མ་ལ་ད་ལྟ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན་ཉེ་ཆར་འདྲ་བོ་བྱས་ན་རྒྱ་གར་ས་གནས་མང་པོ་ཅིག་ནས་གསར་འགོད་པ་མང་པོ་ཅིག་དེ་ཕེབས་སོང་ར། རྡ་རམ་ས་ལར། ཨ་ནི་འདི་ཚོ་མང་པོ་ཅིག་ནམ་རྒྱུན་གསར་འགོད་པ་མང་པོ་ཅིག་འདི་ཨིན་ཇི་རང་ལ་བྲིས་མཁན། ད་འདི་སོ་སོ་ཡུལ་མ་འདྲ་མ་འདྲ་རྒྱ་གར་གྱི་ས་གནས་མ་འདྲ་མ་འདྲ་ནས་ཕེབས་ཡོང་དུས་སྐབས་ལ་ང་ཚོ་བོད་པའི་གི་གནད་དོན་འདི་ག་དུས་ནས་ཨིན་ཇི་གཅིག་པུ་ནང་མ་རེད་བ། དེ་ཡིན་དུས་སྐབས་ལ་ས་གནས་རེ་རེ་ལ་ད་དཔེར་ན་ང་ཚོ་སྤྱི་འཐུས་མང་པོ་ཅིག་ཞུ་གཏུག་བྱེད་པའི་སྐབས་ལ་ས་གནས་ལྷོ་ཕྱོགས་དེ་བར་འགྲོ་དུས་སྐབས་ལ་བོད་དོན་སྒང་ལ་མགོ་ཚོས་མཁན་དེ་དཀོན་པོ་ཡོད་དུས་སྐབས་ལ་ས་གནས་དེ་བ་ནས་སྐད་ཡིག་ཤེས་མཁན་དང་དེ་འདྲས་ཀྱི་ཞུ་གཏུག་བྱས་དང་དེ་འདྲས་བྱེད་དུས་སྐབས་ལ་ཁོ་རང་ཚོ་གསར་འགོད་པ་དེ་བོད་པའི་གནད་དོན་མགོ་ཚོས་ཆེད་དུ་རྡ་རམ་ས་ལ་ཅིག་ཕེབས་ཐུབ་ན་དེ་འདྲས་ཀྱི་ལས་གཞི་དེ་བརྩམས་པ་དེ་ལ་ཚང་མར་བསྔགས་བརྗོད་དང་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་དང་མཉམ་དུ་གཅིག་ག་རེ་ཞུ་ཡ་ཡིན་ལབ་ན། ཉེ་ཆར་འདི་ཡང་ཕྱོགས་གཅིག་ནས་ག་རེ་གལ་ཆེན་པོ་མཐོང་ཟེར་ན་གནད་དོན་འདི་གསར་འགོད་པ་དང་འབྲེལ་བ་ཆགས་ཀྱི་འདུག་ར། ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ད་ལྟ་རྒྱ་གར་ནང་ལོགས་ཀྱི་གསར་ཁང་གལ་ད་ཆེ་ཅིག་ད་ཧིན་དུ་འདྲ་བོ་བྱས་ན་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་བོད་དོན་སྒང་ལ་ཡག་པོ་བྲིས་པའི་གི་གནས་ཚུལ་དཔེ་ཉུང་ཉུང་། ད་ཡིན་ནའི་ལོ་གཅིག་གཉིས་བར་ལ་ཁོ་རང་ཚོ་གི་རྩོམ་སྒྲིག་འགན་འཛིན་སུ་ཧ་སི་ནི་ཧེ་དར་རྡ་རམ་ས་ལ་ཐེངས་ཁ་ཤས་ཤིག་ཕེབས་རོགས། ཨ་ནི་ང་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། འདི་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ནས་ཨ་ནི་བོད་དོན་སྒང་ལ་རྩོམ་བྲིས་དེ་འགྱུར་བ་ཅིག་འགྲོ་སོང་རོགས། ཉེ་ཆར་སྤྱི་ཟླ་7་པའི་ནང་ལོགས་ལ་རྒྱ་ནག་གཞུང་གིས་གྲ་སྒྲིག་བྱས་ནས་བོད་ལ་འགྲོ་བའི་གི་ཁོ་རང་ཚོའི་གསར་འགོད་པ་ཁང་ཁ་ཤས་ཅིག་ཁྲིད་འདུག་ད་ཡིན་ནའི་རྩོམ་འདི་ནང་ལོགས་ལ་བརྒྱ་ཆ་100་ནས་100་ཡག་པོ་བྲིས་འདུག་གས་ཞུ་གི་མེད། ཡིན་ནའི་ད་ལྟ་བར་དུ་བྲིས་རྒྱུ་ལས་ཏོག་ཙམ་ཡག་ག་ཞིག་འདུག་བོད་ནང་ལོགས་ཀྱི་གནས་སྟངས་ཏོག་ཙམ་སྟོན་པ་མ་ཟད། བོད་ནང་ལོགས་ཀྱི་ནང་ལོགས་ལ་དེ་དུས་སྐབས་ལ་དགོས་འདུན་དང་འབྲེལ་བ་ཡོད་དུས་སྐབས་བོད་ནང་ལོགས་བོད་མི་གི་གོང་ས་མཆོག་གི་དགོས་འདུན་ལ་བསམ་བློ་བཏང་གི་འདུག་ཨ་ནི་ད་ལྟ་གོང་ས་མཆོག་གིས་འདི་འདྲས་ཀྱི་གནས་སྟངས་འདི་འདྲས་ཅིག་བྲིས་ཡོད་དུས་སྐབས་ལ་རྩོམ་གྱི་བྲིས་སྟངས་ནང་ལོགས་ཏོག་ཙམ་ཡར་རྒྱས་འགྲོ་བའི་རྣམ་པ་ཞིག་མཐོང་གི་འདུག་ད་འདི་འདྲས་ཅིག་ཡོད་དུས་སྐབས་ལ་འདི་ཚོ་ཡང་མཚམས་མཚམས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཅིག་པུ་མིན་པ་བྱས། རྒྱལ་སྤྱིའི་ནང་ལོགས་ལ་ཡང་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ཡོད་རེད། ང་ཚོ་ལ་མཚམས་མཚམས་བོད་པའི་སྒང་ལ་ཡག་པོ་མ་བྲིས་མཁན་ཡོད་སྲིད་རེད། ཡིན་ནའི་འདི་ཚོ་ནང་ལོགས་ཡང་འབྲེལ་བ་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། འདི་འབྲེལ་བ་བྱས་ནས་ད་ལྟའི་གི་གྲུབ་འབྲས་ཅིག་ཐོན་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ར། འོ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ད་དོགས་འདྲི་ཟེར་ན་བསམ་ཚུལ་ཞིག་ཞུ་ཆོག་ཅེས་ཞུ་ཡ་ཡིན། གཅིག་རང་ཕྱི་མ་ཞིག་མེད། ངས་ཞུ་དགོས་ཡ་དེ་ད་ལྟ་དེ་ཡིན། ད་དེ་སྔོན་སྔོན་མ་ཡིན་ན་ད་ང་རང་ཚོ་བོད་ཀྱི་སྐུ་ཚབ་ཚོགས་པ་ད་97་ནས། 79་ནས་བྱས་བྱས་ནས་2085་བར་ད་ལྟ་སྐུ་ཚབ་ཚོགས་པ་ཐེངས་བཞི་ཞིག་བོད་ནང་ལ་ཕེབས་པ་རེད། དེའི་སྐབས་དུས་དེ་ལ་ད་བོད་ནང་ལོགས་ཀྱི་ག་རེ་ཟེར་དགོས་རེད། མི་མང་གིས་ཨ་ནི་སྐུ་ཚབ་ཚོགས་པ་དེ་ཚོ་ལ་ད་ག་ཞིག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་ངོ་བོ་ནས་ཕར་ཕེབས་དུས་ཙམ་པ་ལ་དེ་ལ་ཅིག་དགའ་བསུ་ཞུ་སྟངས་དང་དེ་དངོས་གནས་ང་རང་ཚོ་ སེམས་པ་ག་ཚོད་ཐག་ཉེ་བོ་ཡིན་པ་གི་ད་བསྟན་རྒྱུ་དེ་གཙོ་བོ་དེ་དེ་སྐབས་དེ་གི་པར་དང་ཨ་ནི་བརྙན་དེ་ཚོ་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ན་དེ་85ནས་བྱས་ད་ད་ལྟའི་བར་དུ་ལོ་མང་པོ་ཞེ་པོ་ཅིག་འགྲོ་བ་དེའི་རིང་གང་ལ་ཨ་ནི་ང་རང་ཚོ་ད་དེའི་སྐབས་དེ་ལ་སོ་སོ་དགོས་ཡ་འདྲ་བོ་བྱས་ན་སྐུ་ཚབ་ཚོགས་པ་རེ་རེ་གི་བྱས་ནས་ཨ་ནི་བརྙན་དང་དེ་ཚོ་ཕལ་ཆེར་ཆུ་ཚོད་13ཡོད་རྒྱུ་ཆུ་ཚོད་4-5ཡོད་རྒྱུ་དེ་ཚོ་དེ་འདྲ་མང་པོ་ཞིག་ཡར་བསྟན་བྱས་དེ་སྔོན་འདྲ་བོ་ན་ཨ་ནི་ག་རེ་ཞུ་དགོས་རེད། ང་རང་ཚོ་ཕ་གི་གི་ཅི་ཐུབ་གང་ཐུབ་ལ་ཨ་ནི་མང་ཚོགས་ལ་དུ་བསྟན་ཡ་དང་ལས་བྱེད་ཚོ་བསྟན་ཡ་གི་དེ་འདྲ་ཡོད་ཞུ་གི་འདུག་ད་ཕྱིས་སུ་དེ་འདྲ་ཡོད་མ་རེད། ད་ཡིན་པས་ན་ད་ངས་གལ་ཆེ་ཤོས་དེ་ག་རེ་ཞུ་དགོས་ལབ་ན། ང་རང་ཚོ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ནི་བརྙན་དང་པར་དེ་ཚོ་ད་ཕྱི་རྒྱལ་ལུང་པ་ཁག་གཞན་པ་དེ་ཚོ་ན་ག་རེ་ཞུ་ད་ལྟ་ང་ཚོ་དེ་འདུག་ད་ཡིག་ཚགས་དེ་ཚོ་ཉར་ཚགས་བྱེད་ཡ་མང་པོ་བྱེད་དགོས་རེད། ད་ནང་བཞིན་བཀའ་འཁྲོལ་ཡིག་ཚང་ནང་ལོགས་ལ་ད་ཡིག་ཚགས་ཀྱི་སྡེ་ཚན་ཞིག་བྱེད་དགོས་རེད། ཁོ་རང་ཚོ་གི་ད་ཡིག་ཆ་རྙིང་པ་གལ་ཆེ་བ་དེ་ཚོ་ཉར་ཚགས་བྱེད་དགོས་རེད། ཡིན་པས་ན། ད་ལྟའི་ཆར་ད་ནི་ཅིག་པར་དང་བརྙན་དེ་ཚོ་ཉར་ཚགས་བྱེད་ཡག་གི་ལས་གཞི་ཞིག་འགྲོ་གི་ཡོད་རེད་ཡོད་མ་རེད། གལ་སྲིད་དེ་ཡོད་ཡིན་ན། ད་ལོ་མང་པོ་ཞེ་པོ་འགྲོ་དུས་ཙམ་པ་ལ་དེའི་སྐབས་དུས་ཀྱི་པར་དང་ནི་བརྙན་དེ་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་ར་ཅིག་ག་ལབ་དགོས་རེད། ཅིག་རང་འཇགས་དྲན་གསོ་བྱེད་ད་ཅིག་ཡང་ཕྱི་ལོགས་ལ་ཕར་འདོན་ཅིག་མི་མང་ལ་གཟིགས་འབུལ་བྱེད་ཡ་ཅིག་གལ་ཆེན་པོ་མཐོང་གི་ཡོད་ན་མེད་ན་འོང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་འབྲེལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས། དྲི་བ་ཟེར་ན་རེད། སོ་སོ་སྒེར་གྱི་འཆར་སྣང་འདྲ་བ་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ཕྱི་འབྲེལ་གྱི་ལས་དོན་རྒྱས་པ་དེ་གི་ཡོངས་རྒྱུགས་ཚུར་བསྡུས་པ་ཟེར་ནས་ཤོག་གྲངས་42ཀྱི་ནང་ལོགས་འུ་ཐུག་ཡོངས་ལ་བལྟས་པ་ཡིན། ཨ་ནི་ཕྱི་འབྲེལ་ཁྱབ་ཁོངས་ཀྱི་ལས་ཀྱི་སྣེ་མོ་ཆ་ཚང་གིས་སྤྱི་ཡོངས་ཀྱི་ཐོག་ནས་ལས་དོན་དཔེ་ཡག་པོ་གནང་འདུག་དེ་བྱེད་དུས་སྒང་ལ་བཀའ་བློན་གཙོས་པའི་ཆ་ཚང་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཐོག་མར་ངོས་ལེན་དེ་ཡིན། གཉིས་པ་དེ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་བྱང་ཨ་རིའི་དོན་གཅོད་ལ་ཡིན། ཨ་རིའི་དོན་གཅོད་ཀྱི་ངོས་ནས་ཉེ་ཆར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་གྱི་སྐབས་ལ་ཡ། ང་རང་ཚོ་གི་ད་ལྟ་གནས་སྟངས་བོད་ནང་ལོགས་ལ་གཉེན་འཕྲད་འགྲོ་ཕྱོགས་དང་གནས་སྐོར་ཡིན་ན་རེད། དེ་འགྲོ་ཕྱོགས་དང་འབྲེལ་བའི་ཐོག་ནས་བོད་དོན་འཐབ་རྩོད་ལ་ཡ་ཉེན་ཁ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་དོན་གཅོད་མཆོག་གིས་ཁ་གསལ་གཏིང་གསལ་གྱི་ཐོག་ནས་ཕྱི་ཁ་བཞུགས་མཁན་གྱི་བོད་རིགས་ཚོ་ལ་བོད་ལ་འགྲོ་བའི་སྐོར་ལ་ཡ་ཅིག་གང་གནང་དགོས་ཀྱི་ཡོད་མེད། གང་བྱེད་དགོས་ཀྱི་ཡོད་མེད་ལམ་སྟོན་དཔེ་ཡག་པོ་ཅིག་གནང་བཞག་དེ་མཐོང་སོང་། དེ་ཡིན་སོང་ཙང་ཁོང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས་དོན་གཅོད་ཕྱི་རྒྱལ་ཁག་ལ་ད་དུང་དོན་གཅོད་13ཡོད་རེད། གང་ག་གི་ཁོ་དང་གཅིག་མཚུངས་ཀྱི་ཁྱབ་ཁོངས་མི་མང་ཚོ་ལ་བོད་ལ་འགྲོ་བའི་སྐབས་ལ་ཡ་འགྲོ་ལུགས་འགྲོ་སྟངས་ང་རང་ཚོ་འཐབ་རྩོད་པ་ཡིན་པ་དེ་ཁོང་ནང་བཞིན་གྱི་ལམ་སྟོན་དེ་ཕེབས་ཐུབ་ན་དཔེ་ཡག་པོ་འདུག་ཟེར་ཡ་དེ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་དྲི་བ་ཟེར་ན་རེད། གཅིག་དེ་ག་རེ་ཡོད་ཟེར་ན། ད་ལོ་གོ་སྟོན་དང་འབྲེལ་བའི་ཐོག་ནས་རྡ་རམ་ས་ལ་ཡ་ཟབ་སྦྱོང་དེ་འདྲ་སྤྲད་སོང་། གངས་ཅན་སྐྱིད་གཤོངས་ལ་ཡ། དེ་སྤྲད་པའི་སྐབས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་མཁན་གྱི་གཞོན་སྐྱེས་ཁག་ཅིག་མཉམ་དུ་ཐུག་ཡ་གོ་སྐབས་བྱུང་སོང་། དུས་ཚོད་བཏང་པ་ཡིན། ཁོང་རྣམ་པ་ཚོས་ཀྱི་ཟབ་སྦྱོང་དེ་སྤྲད་པའི་སྐབས་ལ་ཡ་རེ་བ་དེ་བོད་ནང་ལོགས་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་ང་རང་ཚོ་གི་ཅིག་ག་རེ་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས། རྒན་རྒྱལ་ལོ་ལགས་ཁོང་རྣམ་པ་ཚོས་ཡོད་ཡག་གི་རེ་བ་ཆེན་པོ་བྱས་ཡིན་ཏེ། ཨ་ནི་རྡ་རམ་སའི་ཉེ་ཁུལ་ལ་ཡོད་པའི་མི་སྣ་རྙིང་པ་འདྲ་རྐྱང་རྐྱང་ཅིག་གིས་སྤྲད་འདུག་གི་འདུག་བློ་ཁ་ཚིམ་པ་རང་མ་བྱུང་ཟེར་ནས་འོ་དེ་གསུང་གི་འདུག་དེ་བྱེད་དུས་ངའི་དྲི་བ་འདི་སྐབས་དེ་དུས་ཕྱི་འབྲེལ་གྱི་རྣམ་རྒྱལ་ལགས་དང་རྒན་རྒྱལ་ལོ་ལགས་ལྟ་བུ་དེ་ལ་ཡ་དངོས་སུ་ཚེ་སྐད་བཏང་ནས་ཨ་ནི་དེ་འདྲའི་གི་གོ་སྒྲིག་གནང་མ་ཐུབ་པ་དེ་གནས་སྟངས་ག་ལ་ཆགས་པ་རེད། ཡང་ན་སྒེར་གྱི་ངོས་ལེན་མ་བྱས་པ་རེད། ཡང་ན་རྣམ་པ་ཚོས་ཀྱི་དེ་ལ་ཡ་འོས་བབ་འདྲ་ཅིག་མ་གཟིགས་པ་རེད་པས་ཟེར་ཏེ་འོ་དྲི་བ་གནས་སྟངས་ཅིག་དེ་དེ་ཡིན། གཉིས་པ་དེ་ད་ཁ་སང་འདི་ནང་ལོགས་བགྲོ་གླེང་གི་ཁ་ཕྱོགས་འགྲོ་ཕྱོགས་དང་འབྲེལ་བའི་ཐོག་ནས་ངས་ཕྱོགས་བསྡོམས་ཅིག་ཞུ་དགོས་དྲན་སོང་། གང་ཡིན་ཞེ་ན། དཔེར་ན། ལྷག་དཀར་སྒོར་གཞས་འཁྲབ་མཁན་ཡིན་པ་ཡིན་ན་རེད། བྲོ་ར་འཁྲབ་པ་ཡིན། གང་ལྟར་གཞས་ཞབས་བྲོ་རྒྱག་མཁན་དེ་ཚོའི་གྲངས་འདི་ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་ཡག་གི་རྣམ་པ་ཁ་ཤས་ཅིག་འགྲོ་གི་འདུག་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱིས་བལྟས་པ་ཡིན་པ་ཡིན་ན། གཞས་ཞབས་བྲོ་རྒྱག་ཤུགས་དང་དེ་ཚོ་ཡང་ཁ་ཕྱོགས་གཞན་དག་ལ་ཁྲིད་དེ་ངས་དེ་མང་ཆེ་བ་དེ་མི་རབས་རྒན་པ་ཚོ་རེད་འདུག་རྒན་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་གཞས་ཞབས་བྲོ་རྒྱག་ཡ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་མི་རབས་གཞོན་པ་ཚོ་གིས་གཅིག་སྒྲིལ་དང་ཁོང་རྣམ་པ་ཚོའི་སེམས་ཁམས་མཐུན་ས། ཨ་ནི་མི་རིགས་དེ་གི་གཞས་ཀྱི་རིག་གཞུང་ལྟ་བུ་རྒྱག་ཡ་ཅིག་ལ་ངོས་འཛིན་བྱེད་དུས། ཨ་ནི་རྒན་པ་ཚོས་ཀྱི་ང་རང་ཚོ་གི་སྐབས་སྐབས་རྐང་པ་རིང་ཤག་སྐབས་སྐབས་ལག་པ་རིང་ཤག་ཟེར་ཏེ་དེ་འདྲའི་གི་སྣང་ཚུལ་དེ་བསྟན་འདུག་པ་ཡིན་ན། ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་ཀྱི་འདུག་ཨ། ཡིན་པ་ཡིན་ནའི་སྟབས་ཡག་པ་ཅིག་ལ་བདེ་སྲུང་བཀའ་བློན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཡ་སྒོར་གཞས་རེད། བྲོ་ར་ཁྲ་མོ་དེ་འདྲའི་འཁྲབ་སྡོད་མཁན་ཚོ་ལ་ཡ་གཞུང་འབྲེལ་གྱི་གོ་སྐབས་སྤྲད་ཡོད། མ་འོངས་པ་ལ་སྤྲད་འཆར་ཡོད་ཟེར་ནས་གསུང་གི་འདུག་དེ་དཔེ་ཡག་པོ་མཐོང་སོང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་དེ་དཔེར་ན་གཞས་ཞབས་བྲོ་རྒྱག་མཁན་དེ་ཚོའི་གྲངས་དེ་འཐབ་རྩོད་པ་མིན་པའི་རྣམ་པ་འདྲ་པོ་ཅིག་ང་ཚོའི་སྤྱི་ཚོགས་ལ་གོ་བ་ལོག་སྒྲུབ་བཏང་གི་འདུག་བ། འཐབ་རྩོད་བྱེད་དགོས་མི་འདུག་གཞོན་སྐྱེས་ཚོ་གིས་གཞས་ཞབས་བྲོ་ལ་མགོ་འཁོར་གི་འདུག་ཟེར། ངས་རྣམ་པ་ཚོ་ལ་དཔེ་མཚོན་གཅིག་ཞུ་བ་ཡིན་ན། ཨ་རིའི་ནང་ལོགས་ཨ་རིའི་ནིའུ་ཡོག་ལ་ཡ། དཔེར་ན་ལྷག་དཀར་འདྲ་པོ་ཅིག་ནས་བཙུགས་ནས་ལོ་11ཙམ་འགྲོ་གི་ཡོད་རེད། དེ་ནང་ལོགས་ལ་སྣེ་ཁྲིད་མཁན་དེ་བསྟན་འཛིན་དབང་འདུས་དང་ མགོན་པོ་ས་སྐྱ། བློ་བཟང་དོན་ལྡན། མཉམ་རུབ་བྱེད་མཁན་བུ་རམ་ཤིང་ཀ་དང་ཚེ་བརྟན་ལགས་ཀྱིས་ཁོ་ཚོ་གང་ག་རང་བཙན་ཐོབ་ཆེད་པ་རེད། འཐབ་རྩོད་བྱེད་དགོས་ཡོད་རེད། ཕ་གི་སྐད་རྒྱག་ཤེས་ནས་ཡོད་པ་རེད། ནུབ་ཡུལ་གྲུ་ར་ཁྲ་མོ་ནང་ལོགས་ཡིན་པ་ཡིན་ན་ཡང་རྒན་ངག་དབང་བཀྲ་ཤིས་དང་རང་བཙན་བློ་དགའ་ལ་སོགས་པའི་གི། ཁེ་ན་ཌ་ལ་དཔེ་མཚོན་ཅིག་ཞུས་པ་ཡིན་ན་ཡང་ཁེ་ན་ཌ་ལ་སྒོར་གཞས་དེ་མི་རབས་གཞོན་པ་ཚོ་ལ་དར་སྤེལ་བཏང་མཁན་དེ་གཅིག་སངས་རྒྱས་སྐྱབས་རེད། ང་རང་ཚོ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། འཐབ་རྩོད་པ་རེད། གཅིག་དཔའ་བོ་ལགས་རེད། བཙན་འཛུལ་རེད། ཁོང་རྣམ་པ་ཚོས་ཀྱིས་དེ་འདྲའི་གི་ལས་འཆར་སྒྲིག་ཡ་དེ་ང་རང་ཚོ་གི་མི་རབས་གཞོན་པ་ཚོ་ལ་དེ་གཞས་རང་ལ་མགོ་འཁོར་བསྡད་ན་ཆབ་སྲིད་བྱེད་དགོས་མི་འདུག་ཟེར་ཏེ་ཁ་ཤོ་ག་འདྲ་ཅིག་བྲིས་འགྲོ་བས། དེ་ཚོ་གང་ག་ལ་ཡ་དགོངས་པ་བཞེས་པའི་ཐོག་ནས་ཕྱི་དྲིལ་བཀའ་བློན་མཆོག་གིས་ཡིན་པ་ཡིན་ན་ཡང་ཧྥ་རན་སི་ལ་དེ་དེ་བཞིན་རེད་འདུག་བ། གཞན་ཚོ་གི་འདུ་འཛོམས་བྱེད་ས་དེ་ཚོ་ལ་ཡ་ལམ་སྟོན་དང་ཁོང་རྣམ་པ་ཚོ་ཐོག་མར་དབྱིངས་ཡོད་ས་དེ་ལ་ལམ་སྟོན། ཨ་ནི་རྗེས་སུ་ཡ་དོ་དབྱིངས་ཡོད་ས་ལ་ཡ་ཨ་ནི་འཐབ་རྩོད་ལ་ཚེ་འགྲོ་དགོས་ཡ་གི་ལམ་སྟོན་ཞལ་གཞུང་ལ་གནང་པ་ཡིན་པ་ཡིན་ན་དེ་ཚོ་སྐོར་ལ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། ད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་བལ་ཡུལ་དོན་གཅོད་དང་འབྲེལ་བའི་ཐོག་ནས་ས་གནས་ལ་ད་བོད་མི་ད་དམིགས་བསལ་གྱི་ད་ལྟ་བལ་ཡུལ་ནང་ལ་བཞུགས་མཁན་ནང་མི་ཟླ་སྒྲིལ་འདི་ཚོ་གི་ཐོག་ལ་ཨ་ནི་ཅིག་ད་ལྟ་སྐུ་ངལ་ཡོད་པ་དང་ཨ་ནི་དེ་ནང་བཞིན་ད་མ་གཞི་སྤྱི་བཏང་ནས་ད་ལྟ་ས་གནས་ཀྱི་ཐོག་ལ་སྐུ་ངལ་དང་འབྲེལ་བ་དང་མར་ས་གནས་ཀྱི་མི་མང་གི་སྐུ་ངལ་དང་མི་འབྲེལ་བའི་ཐོག་ལ་ཕྱག་ལས་གནང་ཕྱོགས་འདི་ནང་བཞིན་ཕྱི་འབྲེལ་གཞུང་ཚབ་ཁག་དེ་ཚོ་ལ་འབྲེལ་ལམ་གནང་སྟངས་དེ་ཚོ་ལ་བསྔགས་བརྗོད་ཕེབས་པ་དེ་ལ་ཨ་ནི་བལ་ཡུལ་དོན་གཅོད་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བལ་ཡུལ་བཞུགས་མཁན་གྱི་ད་དེ་འདྲའི་ཁ་ཤས་ཅིག་མང་པོ་ཅིག་ཡོད་ས་རེད། དེ་ནང་མི་ཟླ་སྒྲིལ་གྱི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ། ཨ་ནི་དེ་འདྲས་ད་ལྟ་བོད་མི་ད་ལྟ་ཕལ་ཆེར་65་ཙམ་ཅིག་གི་དཔལ་ལྡན་ཚོགས་གཙོ་མཆོག་travel document དེ་འདྲས་ད་ལྟ་ཡི་ཕ་གི་ལྷག་བསྡད་ཡོད་པ། ཨ་ནི་དེ་ཚོ་སྒང་ལ་དོན་གཅོད་ངོས་ནས་མཇུག་སྐྱོང་བྱེད་ཀྱི་ཡོད་རེད་དང་ཡོད་མ་རེད། ཨ་ནི་ད་ལྟ་དེ་འདྲས་ཅིག་གསུངས་གནང་སོང་། ད་འདི་སྒང་ལ་ད་ལྟ་གལ་གནད་ཅིག་འདི་སྒང་ལ་གལ་ཆེན་པོ་དང་གནད་འགག་ཆེན་པོ་བརྩི་གི་ཡོད་དང་མེད་ཅེས་གསུངས་གནང་སོང་། ད་སྤྱིར་བཏང་བོད་མི་དཀའ་ངལ་ག་བ་ལ་འཕྲད་པ་ཡིན་ན་ད་དེ་ལ་བདེ་སྡུག་དཀའ་ངལ་སེལ་ཐབས་བྱེད་ཡས་ཀྱི་འབད་བརྩོན་བྱེད་ཡས་དེ་ཨ་ནི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ངོས་ནས་འགན་བཅས་ཆགས་ཀྱི་ཡོད་རེད། འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ཡིན་ན་འབད་བརྩོན་ཞུས་པ་ཆ་ཚང་ཅིག་འགྲུབ་ཐུབ་པ་དང་འགྲུབ་ཀྱི་རེད་ཟེར་ནས་ང་ཚོ་གིས་འདི་ཞུ་ཚོད་ཐིག་གི་མ་རེད། དེ་འདྲ་ཡིན་དུས་ང་ཚོ་འདི་ལ་གལ་གནད་ཆེན་པོ་སྡུག་བསྔལ་ཅིག་བདེ་སྡུག་དང་དེ་ཚོ་ཅིག་སེལ་ཐབས་ལ་འབད་བརྩོན་ཞུ་ཡས་དེ་གལ་ཆེན་པོ་ཡིན་པ་ང་ཚོ་གིས་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ཡིན་ནའི་འདི་ལ་མཇུག་སྐྱོང་བྱེད་ཀྱི་ཡོད་རེད་ཡོད་མ་རེད་ཟེར་ནས་ད་ལྟ་བཀའ་ཕེབས་དུས་ད་ལྟ་ལས་བསྡོམས་ཀྱི་ནང་ལ་དེ་འདྲའི་ཁ་གསལ་བ་ཅིག་དེ་འདྲའི་ཅིག་བྲིས་པ་ཅིག་ཆགས་མི་འདུག་དེ་ཡིན་དུས་སྒང་ལ་དེ་ལ་ཡ་ཨ་ནི་ང་ཚོ་མི་དོན་གཅོད་མཆོག་ལ་ཡ་ཨ་ནི་ཅིག་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་ལན་ཕུལ་ཆོག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སྤྱི་ཡོངས་ནས་ཨ་ནི་ཅིག་ལས་ཀ་ཡག་པོ་བྱུང་ཡོད་པ་ཨ་ནི་དེ་ལ་རྗེས་སུ་ཡི་རང་ཞུས་པ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། ད་དེ་ནས་ཝར་ན་སློབ་མ་48་ཡིན་ས་རེད། ཕལ་ཆེར་བྷ་རོ་ཌ་20། ཨ་ནི་དེ་ནང་བཞིན་ས་རཱ་ལ་ཨ་ནི་མཐར་ཕྱིན་གྱི་སློབ་མ་དེ་ཚོ་ཁག་ཅིག་ལ་ཨ་ནི་དབུ་མའི་ལམ་གྱི་ཟབ་སྦྱོང་དེ་འདྲས་ཅིག་སྤྲད་ཤག་ཨ་ནི་དེ་ཁོ་ཚོ་ལ་ཟབ་སྦྱོང་ཁོ་ཚོ་ལ་དེ་ཚོ་ལ་ད་ག་ལབ་རེད། དེ་ཟབ་སྦྱོང་སྐོར་ལ་བཀའ་འདྲི་ཅིག་ཕེབས་སོང་། ད་ད་ལྟ་འདི་རེད་ཤག་ད་ལྟ་འདི་གི་གྲངས་ཚད་འདི་ཨེ་འདྲ་བལྟས་པ་ཡིན་ན་ཉུང་ཉུང་འདྲ་བོ་ཅིག་ཡོད་རེད། 48་20་དང་དེ་འདྲ་ཞུ་དུས། ད་ཡིན་ན་འདི་སློབ་ཕྲུག་ད་ཁོ་རང་ཚོ་འདི་ཞུ་འདུག་ང་ཚོ་ད་ལྟ་དབུ་མའི་ལམ་གྱི་ཟབ་སྦྱོང་སྤྲད་མཁན་གྱི་ད་ནང་ལ་ཡིན་པ། ཁོ་རང་ཚོ་མ་འོངས་པ་ཟབ་སྦྱོང་སྤྲད་མཁན་དང་སློབ་ཁྲིད་པ་ཅིག་ཡིན་པ་ལ་དེ་ལ་ཡང་ཟབ་སྦྱོང་ཕུལ་བ་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་སྤུ་གུ་རྣམས་ཀྱི་འཚོ་བ་དང་ད་སྤུ་གུ་ཞུ་དགོས་རེད་པས། ད་ཁོ་རང་ཚོ་རྣམས་ཀྱི་འཚོ་བ་དང་དེ་ཚོ་ག་འདྲས་ཡོད་ན་ཟེར་ནས་འདི་གསུངས་གནང་སོང་། ད་འདི་ཟབ་སྦྱོང་ག་འདྲས་ཅིག་ཕུལ་བ་ཡིན་ན་འདི་ག་ནས་དམིགས་བསལ་གྱི་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས། ཨ་ནི་ཡང་ད་ལྟ་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་ཚོ་གི་ཅིག་དོ་ཁུར་བྱེད་ ཆེན་པོ་ཅིག་གནང་པའི་ཐོག་ནས་ཨ་ནི་ཅིག་མཉམ་བཞེས་དང་དེ་ཚོ་ཡག་པོ་གནང་ཤག་ཟེར་ནས་འདི་ཞུ་ཡ་ཡིན། ནི་དེ་ནས་ད་ལྟ་ཨ་ལས་ཕྱི་དྲིལ་གྱི་ད་ང་ཚོ་གི་ད་ལྟ་དེབ་ཅིག་སྔ་མ་2019་ལ་ཡ་ནི་འགྲེམས་སྤེལ་ཞུས་པ་ཅིག་ཆགས་བསྡད་ཡོད་རེད། བོད་དེ་ནི་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན། ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ཅིག་ཡག་ཤོས་རེད་ཟེར་འདྲ་བོ་ཅིག་ཡིན་པ་ཡོད། ད་ངས་ད་འདི་སྒང་ལ་བསྐྱར་བཅོས་བཏང་དགོས་ཡ་གི་ཨ་ནི་ག་རེ་ཆགས་ཡོད་རེད། འདི་ཁ་སྣོན་ག་རེ་བྱས་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ང་ཚོ་གི་འདི་རེད། 2019་གི་སྐབས་ལ་དེབ་འགྲེམས་སྤེལ་བྱས་པ་འདི་ནང་ལ་གནས་ཚུལ་མང་པོ་ཅིག་ད་ཡང་རྙིང་པ་ཆགས་བསྡད་ཡོད་རེད་བ། ད་ལྟ་དམིགས་བསལ་གྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་རེད། དེ་ནང་བཞིན་གྱི་ད་ཡང་གནས་སྟངས་འདྲ་བོ་བྱས་ན་དཔེར་ན་ཆ་བཞག་ན་ད་ལྟ་2019་གི་འདི་ནང་ལ་2018་སྐབས་ལ་ཨ་ནི་ཕལ་ཆེར་ད་ལྟ་དུས་འཁོར་དབང་ཆེན་སྐབས་ལ་ཨ་ནི་བོད་ནང་ནས་ཚུར་ཕེབས་མཁན་དེ་ཚོ་ལ་དཀའ་ངལ་འཕྲད་པ་དང་དེ་མི་དེ་འདྲས་ཀྱི་གནས་ཚུལ་ཡང་འདི་སྐབས་ཀྱི་ཛ་དྲག་གི་གནས་ཚུལ་དེ་ཚོ་ད་ལྟ་གི་གནས་བབ་ལ་ཡང་ཅིག་གནས་སྟངས་གཞན་པ་ཅིག་ཆགས་ཡོད་དུས་དེ་འདྲས་འདྲ་པོ་དང་། འདི་ནང་བཞིན་གྱི་ད་སྔོན་མ་སྐབས་ལ་2019་སྐབས་ལ་བཅའ་སྡོད་སློབ་གྲྭ་དང་དེ་ཚོ་སྒང་ལ་གནས་ཚུལ་དེ་དར་སྤེལ་ཤུགས་ཆེན་པོ་འདི་སྐབས་ལ་མེད་པ་དང་། ད་དེ་མི་དེ་ཚོ་ཡང་ང་ཚོ་ཁ་སྣོན་བྱས་པ་དང་། ད་གང་ཅི་གྲངས་ཀ་གི་ཆ་ནས་དཔེར་ན་བོད་ནང་ལ་སྐུ་ལུས་མེར་སྲེག་སྤེལ་མཁན་རྣམས་ཀྱི་གྲངས་ཐོ་ཡིན་ན་ཡང་ང་ཚོ་དེ་ལ་འགྱུར་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ནས་ད་དེ་ཚོ་ང་ཚོ་བསྐྱར་བཅོས་དང་ཁ་སྣོན་བྱས་པ་ཅིག་ཆགས་བསྡད་ཡོད། འདི་ཞུ་ཡ་ཡིན། དེ་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་ཡང་ཨ་ནི་བྲིས་སྟངས་ཀྱི་ཆ་ནས་ཆེ་རྟགས་དེ་འདྲ་དགོས་ཀྱི་ཡོད་རེད། འདི་གུས་ཞབས་མཚོན་གྱི་ཡོད་རེད། འདི་ཏིས་སྣང་མེད་ཤོར་བ་འདྲ་བོ་ཅིག་ཡིན་ས་རེད་ཟེར་ནས་དེ་ང་ཚོའི་ངོས་ནས་ཅིག་ཡིད་གཟབ་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ཨ་ནི་གལ་སྲིད་དེ་འདྲའི་བྱུང་ཡོད་པ་ཡིན་ན་དེ་དགོངས་སེལ་ཞུ་ཡ་ཡིན། ང་ཚོ་མ་འོངས་པ་དེ་ཚོ་རིགས་དེ་བཅོས་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཤིས་ཙང་ལབ་ཡ་དེ། ད་ཚིག་དེ་ཡིན་གཅིག་མིན་གཅིག་ད་ག་ལབ་རེད། ད་ཤིས་ཙང་ལབ་ཡ་དེ་ཚབ་ལ་ད་འདི་ཞུ་བ་རེད་བ། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་ཡིག་གི་ནང་ལ་ཤིས་ཙང་ཐ་སྙད་འདི་ལ་བོད་ལ་བྲིས་ན་ཨ་ནི་ཅིག་དེ་འདྲའི་དགོངས་ཚུལ་ཕེབས་སོང་། ད་འདི་ཐོག་ལ་ད་ལྟ་མཁས་པ་ད་ང་མཁས་པ་དེ་འདྲ་མཁས་མ་རེད། ཡིན་ནའང་མཁས་པ་བགྲོ་གླེང་དང་གྲོས་བསྡུར་དང་དེ་ཚོ་ནང་ལ་ཡང་ཁོ་རང་ཚོ་མང་པོ་ཅིག་བཤད་འདུག་ད་འདི་ནང་ལ་གསུང་ཡ་འདུག་མང་པོ་ཅིག་རོ། ཅིག་འགྲོ་སྟངས་དང་འཕེལ་རིམ་དང་དེ་ཚོ་མང་པོ་ཅིག་གི་ཐོག་ནས་ཅིག་འདུག་ད་འདི་ཡོང་དུས་སྒང་ལ་དེ་འདྲའི་ཅིག་གི་ཐོག་ནས་ལམ་སང་ང་ཚོ་གི་ཕྱི་དྲིལ་ལས་ཁུངས་འདྲ་བོ་ཅིག་ཡིན་ན་ལམ་སང་ང་རང་ཚོ་གི་ད་ག་ལབ་གནས་བབ་ཀྱི་ཐོག་ནས་ཨ་ནི་ཅིག་བསྒྱུར་བཅོས་བཏང་མ་ཐུབ་ཡས་ཀྱི་གནས་སྟངས་ཅིག་ཨ་ནི་ང་ཚོ་བཀའ་ཤག་ལ་ཡ་ད་ང་ཚོ་མ་རེད། ད་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། གཞན་པ་ཚང་མ་གི་ཐོག་ནས་ཡང་ཕུལ་དགོས་པའི་གནས་སྟངས་ཅིག་དེ་འདྲ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དཔལ་ལྡན་ཚོགས་གཙོ་མཆོག་International Commission of Jurists གི་ལས་གཞི་དེ་མཇུག་སྐྱོང་བྱས་དེ་དཔེ་ག་ལབ་གལ་ཆེན་པོ་འདུག་དགོས་ཡ་ཅིག་རེད་ཟེར་ནས་གསུངས་གནང་སོང་། ད་འདི་ང་ཚོ་གི་ཕྱི་དྲིལ་གྱི་ལས་བསྡོམས་ནང་ལ་ཕེབས་ཡ་དེ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་ལྟ་འདི་གི་ལས་གཞི་འདི་སྒང་ལ་ད་ཁུར་ཆེན་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་ཕྱག་ལས་ད་ག་ལབ་མཇུག་སྐྱོང་གནང་བསྡད་དང་ཕྱག་ལས་གནང་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ལས་བསྡོམས་ནང་ལ་ཕེབས་དགོས་རྒྱུ་མཚན་འདི་ད་ལྟ་ཕེབས་ས་འདི་ཇི་ནི་ཝ་དོན་གཅོད་ཕ་གི་ཁྱབ་ཁོངས་ལ་ད་ལྟ་འདི་ICJ་གི་ལས་ཁུངས་འདི་ཕ་གི་ཡོད་ས་རེད། དེ་ལ་ཕེབས་པའི་གི་ལས་བསྡོམས་ཀྱི་ཚུལ་དུ་ཕྱི་དྲིལ་ནང་སླེབས་པ་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་ཕྱི་དྲིལ་གྱི་ལས་གཞི་གང་མ་རེད། ཡིན་ན་ལས་གཞི་དེ་སྤྱི་ཡོངས་ནས་གལ་ཆེན་པོ་དང་དགོས་པ་ཡོད་པ་ཅིག་ང་ཚོ་མཐོང་གི་ཡོད། ཡིན་ན་འདི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འདི་སྒང་ལ་མཇུག་སྐྱོང་གནང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་གསར་འགོད་པ་དང་རྩོམ་སྒྲིག་ཁང་དང་དེ་ཚོ་ལ་ཡང་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་འདྲ་བཏང་གི་ཡོད་རེད། དེ་ལ་དུས་ཚོད་ད་ཅིག་ག་ལབ་རེད། ལན་ག་ཚོད་འབྱོར་གྱི་ཡོད་པ་དང་དོ་སྣང་དང་ལན་འདེབས་ག་ཚོད་ཡོད་པ་དེ་འདྲ་ཅིག་གསུངས་གནང་སོང་། ད་འདི་རེད། ད་ལྟ་འདི་དེ་འདི་རེད། ཕྱོགས་སྒྲིག་བྱས་ནས་ད་ང་རང་ཚོ་གི་ཐོན་ཟིན་པའི་གི་གནས་ཚུལ་དེ་ཚོ་ཁོ་རང་ཚོ་ཅིག་ག་ལབ་རེད། ད་དེ་ལ་ད་ཅིག་ལས་སླ་པོ་བཟོ་ཡ་ཆེད་དུ་ཨ་ནི་དེ་འདྲའི་གི་ཕྱོགས་སྒྲིག་བྱས་པའི་གི་གནས་ཚུལ་ཅིག་ཕུལ་གི་ཡོད་རེད། འདི་མ་གཏོགས་དེ་ལ་ཡང་ལན་དང་ཨ་ནི་ཡང་དོ་སྣང་ག་ཚོད་བྱེད་ཀྱི་ཡོད་རེད་ལབ་འདི་ལན་དེ་འདྲ་འབྱོར་ཡ་གི་གནས་སྟངས་དེ་འདྲ་གང་ཡོད་མ་རེད། ད་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་གཞན་པ་ཐབས་ལམ་དེ་འདྲ་འཚོལ་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་ཡོད་དམ་མེད་ཟེར་ནས་དེ་གསུངས་གནང་སོང་། ད་དེ་ལ་ད་ད་ལན་ཞུ་ཡ་གཅིག་ལ་ད་ང་ཚོ་ཕལ་ཆེར་ད་ལྟ་སྤྱི་འཐུས་ ལྷན་ཁང་གི་ངོས་ནས་མ་མཁྱེན་པ་ཡོད་མ་རེད། ང་ཚོ་ཟླ་ཉིན་འདྲ་བོ་བྱས་ན་NDI་རོགས་ཚོགས་ཀྱི་ད་ག་ལབ་དགོས་རེད། མཐུན་འགྱུར་ཡོད་པའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་རང་གི་དཔལ་ལྡན་ཚོགས་གཙོ་མཆོག་དྲིལ་བསྒྲགས་ཀྱི་ད་ཐབས་དྲིལ་བསྒྲགས་ཀྱི་ཐོག་ལ་ཐབས་ཇུས་ང་ཚོ་communication strategy་དེ་འདྲས་ཁྱོན་ཡོངས་ནས་ང་ཚོ་གི་ད་འགྱུར་བ་བཏང་ཡ་ཅིག་ད་འགྱུར་བ་བཏང་ཡ་ཞུ་རེད། ཚང་མ་ཁྱོན་ཡོངས་ནས་དཔྱད་ཞིབ་ཅིག་ཁོ་རང་ཚོ་གི་མཐུན་འགྱུར་སྦྱར་བའི་ཐོག་ནས་ཁོ་རང་ཚོ་གི་མཁས་དབང་གདན་ཞུ་བྱས། དེ་འདྲས་བྱས་པའི་ཐོག་ནས་ད་དཔེར་ན་ང་ཚོ་འདྲ་བོ་བྱས་ན་ཕྱི་དྲིལ་འདྲ་བོ་བྱས་ན་དྲ་རྒྱ་ཡོད་རེད། ད་ག་རེ་སྒྲ་བརྙན་ཚན་པ་ཡོད་རེད། དེ་ནང་བཞིན་ད་ཅིག་ད་ལྟ་ད་ང་ཚོ་དེབ་འགྲེམས་སྤེལ་བྱེད་བསྡད་ཡ་དེ་འདྲ་མང་པོ་ཡོད་རེད་བ། འདི་ཚང་མ་ལ་ཁོང་ཚོ་གིས་དཔྱད་ཞིབ་བྱས། དཔལ་ལྡན་ཚོགས་གཙོ་མཆོག་audit་བྱས་པའི་ཐོག་ནས་ད་འདི་ལ་ང་ཚོ་གིས་འགྱུར་བ་བཏང་ཡ་དང་ད་ལས་ཀ་མང་པོ་ཞེ་པོ་ཅིག་70%་ང་ཚོ་ཚར་ཚར་བ་རེད། དངོས་གནས་བྱས་ན་ད་མི་ཁོ་རང་ཚོ་གིས་ཨིང་ལན་ལ་རྟེན་གཞི་བྱས་པའི་གི་མཁས་པ་ད་ལྟ་Zinc Communication Network་ཁོང་ཚོ་གི་མཁས་དབང་དེ་ཚོ་མི་གདན་ཞུ་བྱས། ང་ཚོ་གི་དཔེར་ན་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ཡིན་ན་བས་ང་ཚོ་གི་ཅིག་ལྟ་སྟངས་ཀྱི་ཆ་ནས་རེད། ནང་དོན་གྱི་ཆ་ནས་རེད། སྒྲུང་བཤད་སྟངས་ཀྱི་ཆ་ནས་རེད། ཅིག་གསར་འགྱུར་བཀོད་སྟངས་ཀྱི་ཆ་ནས་ང་ཚོ་འདི་ཚང་མ་ལ་ཅིག་ག་ལབ་རེད། ད་འགྱུར་བ་བཏང་ཡ་ད་ཅིག་ནང་དོན་འདི་ཚོ་ད་ག་ལབ་རེད། ཅིག་རང་འཇགས་གནས་སྲིད་རེད་བ། ཡིན་པ་ཡིན་ན་ཅིག་ད་ཅིག་དེང་དུས་དང་མཐུན་པའི་གི་ང་ཚོ་འགྲོ་ཡ། དེ་ནང་བཞིན་སྤྱི་ཚོགས་དྲ་རྒྱ་སྒང་ལ་ཨ་ནི་དཔེར་ན་ད་ང་ཚོ་གི་Zinc་ཁོ་རང་ཚོ་ངོས་ནས་social media consultant་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཅིག་ང་ཚོ་མཉམ་དུ་ལ་བཞག་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་དེང་དུས་དང་མཐུན་པའི་ཐོག་ནས་ང་ཚོ་གནས་ཚུལ་དྲིལ་བསྒྲགས་བྱེད་ཡ་དང་འགྲེམས་སྤེལ་བྱེད་ཡ་དེ་འདྲའི་སྒང་ལ་ང་ཚོ་མང་པོ་ཅིག་འཆར་གཞི་བསྒྲིགས་པ་རེད། དེ་ནང་བཞིན་སྨོན་ལམ་ད་ལྟ་བརྡ་འཕྲིན་ཚན་པ་ཁོང་ཚོ་མཉམ་དུ་ལ་ང་ཚོ་གི་དཔེར་ན་རིལ་ཆུང་ཆུང་ཆུང་དེ་འདྲ་བཟོ་ཡ་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་འཆར་གཞི་མང་པོ་ཅིག་བསྒྲིགས་པ་རེད། དེ་ཡིན་ན་རོགས་ཚོགས་དེ་བཀག་སྡོམ་བྱས་པ། ད་ང་ཚོ་རོགས་དངུལ་དེ་བཀག་སྡོམ་བྱས་པ་དང་རོགས་ཚོགས་དེ་སྒོ་བརྒྱབ་པ་གནས་སྟངས་ཀྱི་ཐོག་ནས་ད་ལྟ་ད་ཅིག་ཁ་སང་སྔོན་མ་ང་ཚོ་ལས་གཞི་འགྲོ་བསྡད་པ་དེ་མཇུག་སྐྱོང་ཐུབ་པ་བྱུང་ཡོད་མ་རེད། ཡིན་ན་འཆར་གཞི་དང་ལས་ཀ་ང་ད་70%་འདྲ་བོ་ཅིག་ཚར་ཟིན་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་དེ་ནས་ང་ཚོ་གི་གལ་ཆེ་དེ་ཚོ་ད་ང་ཚོ་ཡང་རོགས་ཚོགས་གཞན་པ་དེ་ཚོ་ལ་འབོད་སྐུལ་ཞུས་པའི་ཐོག་ནས་ཡང་སྒྲུབ་ཐབས་འདུག་པས། ད་ང་ཚོ་ལས་ཡུན་དེ་ད་ཅིག་ཟླ་བ་བདུན་བརྒྱད་ཅིག་ཡིན་གྱི་རེད། དེ་ནང་ལ་ད་ག་རེ་ང་ཚོ་མེད་པ་ཡིན་ན་གཞན་པ་གིས་ཡང་གལ་ཆེན་པོ་གཟིགས་ཀྱི་ཡོད་ན་དེ་ཚོ་མཇུག་སྐྱོང་གནང་པ་ཡིན་ན་ཨ་ནི་ཅིག་ད་ང་ཚོ་ཐབས་ལམ་གཞན་པ་འཚོལ་ཡ་འདུག་དང་མི་འདུག་ལབ་དེ་གནས་སྟངས་དེ་འདྲ་ཅིག་ཆགས་འགྲོ་རེད་བསམ་དྲན་གྱི་འདུག་ར། ད་དེ་ནས་འཕགས་པའི་འབྲེལ་མཐུད་ལས་ཁང་གིས་རྒྱ་གར་གྱི་ཡུལ་སྐད་འདྲ་མིན་གྱི་ཨ་ནི་གསར་འགོད་པ་དེ་འདྲས་ཅིག་གདན་ཞུ་གནང་པ་འདི་ལ་བསྔགས་བརྗོད་ཕེབས་པ་དང་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་དངོས་གནས་ད་ལྟ་གསར་འགོད་པ་ཡུལ་སྐད་འདྲ་མིན་གྱི་ཡིན་པ་མ་ཚད་ཁོ་རང་ཚོ་ལ་ལྟ་ཀློག་བྱེད་མཁན་ད་མི་གྲངས་ཚད་དེ་ཧང་སང་ཡ་མང་པོ་འདུག་འབུམ་ཕྲག་མང་པོ་སྐད་ཤེས་ཀྱི་འདུག་རོ། དེ་འདྲ་ཡོང་དུས་འདི་ཡང་དངོས་གནས་ད་ལན་ཏིས་ཅིག་ང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་དགོངས་འཆར་དང་ཚུལ་དུ་ཧིན་དུ་གི་ད་སྔོན་མ་ནས་བོད་པའི་གི་གནད་དོན་ཐོག་ལ་ཅིག་ལྟ་ཕྱོགས་དང་དྲི་ཕྱོགས་དེ་ཚོ་ཏིས་ཅིག་བཟང་པོ་མེད་པ་ད་ད་ལྟ་རྗེས་ནས་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་འདྲ་མཇལ་འཕྲད་གནང་པ་དང་བཅར་འདྲི་ཞུས་པ་དེ་འདྲའི་གི་རྐྱེན་པའི་ཐོག་ནས་ཁ་ཚིག་བོད་ནང་ལ་ཕེབས་ནས་ཚུར་ཡོང་དུས་ཏིས་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཡོད་པ་དེ་འདྲའི་མཐོང་མི་དེ་འདྲའི་གི་དགོངས་ཚུལ་ཕེབས་སོང་། དེ་ནང་བཞིན་ད་ང་ཚོ་གི་རྒྱབ་སྐྱོར་ཡོད་པ་ཙམ་མིན་པ་གི་གཞན་དེ་ཚོ་ལ་འབྲེལ་བ་བྱེད་དགོས་རེད། ད་དེ་ངས་གནད་འགག་ཞེ་པོ་བརྩི་གི་ཡོད། མཚམས་མཚམས་ང་རང་ཚོ་གི་རྒྱུན་དུ་ནས་རྒྱབ་སྐྱོར་ཡོད་པ་དང་གོ་རྟོགས་ཡོད་པ་དེ་ཚོ་རང་ལ་ང་ཚོ་འབྲེལ་བ་བྱེད་བསྡད་དེ། རྒྱུན་གཏན་ནས་ཡོད་པ་དེ་ཚོ་ལ་འབྲེལ་བ་དམ་ཟབ་བྱེད་ཡ་དང་། ཨ་ནི་གསར་བ་དེ་ཚོ་ལ་ང་ཚོ་གིས་ད་ཅིག་འབྲེལ་བ་ག་ལབ་རེད། གསར་འཛུགས་བྱེད་ཡ་དང་གསར་བཟོ་བྱེད་ཡ་དེ་ཚོ་གལ་གནད་ཆེན་པོ་ཞེ་པོ་རེད། ག་ལབ་ན་ང་རང་ཚོ་མི་ཆ་ཉུང་ཉུང་རེད། མང་པོ་ཅིག་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཁྱབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་དེ་འདྲའི་གི་ཐོག་ནས་འདི་གལ་ཆེན་པོ་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས། ད་ལྟ་བོད་ཀྱི་སྐུ་ཚབ་ཚོགས་པ་ད་ཐེངས་ཤིག་བོད་ལ་ཕེབས་པ་དང་། འདི་གི་ནང་འདི་གི་སྐབས་ལ་མི་མང་གི་ངོས་ནས་སྐུ་ཚབ་ཚོགས་པ་ཚོ་ལ་ད་ཅིག་དགའ་བསུ་དང་ལེན་ཞུ་སྟངས་དེ་ཚོ་དངོས་གནས་སེམས་ཚོར་ཆེན་པོ་ཡོད་པ། ད་དེ་འདྲའི་གི་བརྙན་འཕྲིན་དེ་ཚོ་མཇལ་བརྙན་མང་པོ་ཅིག་ཡོད་རེད་གསུང་གི་འདུག་འདི་ནང་ནས་ད་ལྟ་ཆུ་ཚོད་13་ལྷག་གི་དེ་འདྲའི་བརྙན་ཡོད་རེད། དེ་ཚོ་དངོས་གནས་ལོ་རྒྱུས་རང་བཞིན་ལྡན་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཉར་ཚགས་བྱས་ཡོད་རེད་དང་ཡོད་མ་རེད་ཟེར་ནས་འདི་གསུངས་གནང་སོང་། ད་ང་ཚོ་ལོ་རྒྱུས་ཐོག་ཨ་ནི་གནད་འགག་ཆེ་བའི་བརྙན་དེ་དག་བོད་ཀྱི་བརྙན་འཕྲིན་ཚན་པའི་ཨར་ཁའིབ་དཔལ་ལྡན་ཚོགས་གཙོ་མཆོག་ཡང་ཨར་ཁའིབ་ཡང་ན་ཉར་ཚགས་གནང་དང་གནང་མུས་ཡིན་པ་མ་ཟད། དེ་སྔོན་DVD། VHS། DV cam ལ་སོགས་ཀྱི་ནང་གསོག་འཇོག་བྱས་ཡོད་པ་ཁག་ཌི་ཇི་ཊའི་ཛི་ཟིན་པ་མ་ཟད། དེ་སྔོན་སྐུ་ཚབ་ཚོགས་ཆུང་བོད་ལ་ཕེབས་པའི་བརྙན་སོང་སི་པུལ་རིལ་དཔལ་ལྡན་ཚོགས་གཙོ་མཆོག་ནང་ཡོད་པ་ཁག་ཀྱང་ཌི་ཇི་ཊའི་ཛི་བྱ་རྒྱུ་ཐད་འཕྲུལ་ཆས་དགོས་ངེས་དེ་དག་ཐབས་འཚོལ་དང་དེ་བཞིན་ཌི་ཇི་ཊའི་ཛི་ཞུས་ཡོད་ཅེས་ནས་འདི་ཞུ་བ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སྤྱི་ཡོངས་ཀྱི་ཕྱི་འབྲེལ་གྱི་ད་ལས་ཀ་ཡག་པོ་གནང་ཤག་དེ་ལ་ཐུགས་རྗེ་ཆེ་ཟེར་ནས་གསུངས་པ་དེ་ལ་ཕར་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ད་བོད་ལ་ཕེབས་མཁན་ཚོ་ལ་ཡ་ཁ་སང་ཨ་རི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ལམ་སྟོན་ཡག་པོ་ཅིག་གནང་ཤག་དེ་གཅིག་མཚུངས་ཀྱི་དོན་གཅོད་གཞན་པ་ཚོ་གིས་དེ་འདྲ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་གལ་སྲིད། དཔལ་ལྡན་བཀའ་བློན་མཆོག་མ་ཁྱུག་ཞུ་རོགས་གནང་། ལགས་སོ། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་ཟིན།